ལན་དེ་མ་སོང་ན་རེད་བ། བརྡ་དེ་མ་སོང་ནས་ཨ་ནི་གཙོ་བོ་གཙོ་བོ་དེ་ང་ཚོ་རྒྱལ་སྤྱི་མང་ཚོགས་ལ་རེད། དངོས་གནས་དྲང་གནས་ཀྱི་ང་ཚོ་བོད་མི་རིགས་འདི་གི་ནང་ལོགས་ལ་ལུང་པ་ལུང་ཚན་གཅིག་ཡིན་ནའི་འཐེན་ལང་། རེད་བ། བོད་ཕྱི་ནང་གཉིས་ཡིན་ནའི་འཐེན་ལང་། ང་རང་ཚོ་ཆོས་ལུགས་པ་ཚོ་སུ་འདྲ་ཅིག་ཡིན་ནའི་འཐེན་ལང་རྡོག་རྩ་གཅིག་སྒྲིལ་ཡག་པོ་ཅིག་དགོས་ཀྱི་ཡོད་ན་དེ་སུ་ལ་ཐུག་གི་ཡོད་རེད་ཟེར་ན། ད་དེ་རིང་ཁ་སང་ཨ་ནི་བོད་མི་མང་གི་སྐུ་ཚབ་ཡིན་ཟེར་མཁན་བཟོ་འདྲ་དང་འདི་འདྲའི་གི་ཨ་ནི་བོད་ཅིག་ཅིག་གི་ལས་ཀ་བྱེད་མཁན་ཡིན་ཟེར་འདི་གས་ལ་ཐུག་གི་མ་རེད། ཐུག་མ་རེད། རྩ་བ་ཉིད་ལ་ཐུག་མ་རེད། སུ་ལ་ཐུག་པ་རེད་ཟེར་ན་རྒྱ་ཆེའི་མང་ཚོགས་ལ་ཐུག་པ་རེད། ད་རྒྱ་ཆེའི་མང་ཚོགས་དེ་རྨོངས་གཉིད་ལས་སད་དེ་ཧ་ཅང་གལ་ཆེན་པོ་རེད། ང་ཚོ་འདི་སྤྱི་ཡོངས་ཀྱི་བོད་རྒྱ་ཆེའི་མང་ཚོགས་དེ་རྨོངས་གཉིད་ལས་སད་པ་ཡིན་ན། དངོས་གནས་ཨ་ནི་གཞི་ནས་ང་ཚོ་གི་མི་རིགས་ཀྱི་ཐོག་ལ་བྱ་བ་སྒྲུབ་ན་འདྲ། ཆོས་ལུགས་ཀྱི་ཐོག་ལ་བྱ་བ་སྒྲུབ་ན་འདྲ་འདུག་དཔལ་འབྱོར་ཤེས་ཡོན་ག་འདྲ་ཅིག་གི་ཐོག་ལ་བྱ་བ་སྒྲུབ་ན་ང་རང་ཚོ་ལ་ཁོར་ཡུག་དེ་ཡོད་བསྡད་པ་རེད། བྱས་ཙང་། འདིའི་སྒང་ལ་བསྡད་མཁན་ཡིན་ཟེར་མཁན་གྱི་འདི་ཚོ་གི་གདོང་པ་ལ་བལྟས་ནས་ང་ཚོ་ལས་ཀ་ཞུས་ནས་ནམ་ཡང་ང་ཚོ་ལམ་ལྷོང་འགྲོ་ཡ་ཅིག་ཡོད་མ་རེད། དུས་ནམ་ཡང་ཨ་ནི་ང་ཚོ་ག་སོ་བཀྲ་ཤིས་པ་ཅིག་དང་དོན་འགྲུབ་པ་ཅིག་ཡོང་ཡ་ཡོད་མ་རེད། མེད་པ་དེ་ག་རེ་ཟེར་ན་ངས་ད་གིན་གོང་དུ་ཨ་ནི་མི་ཚང་གཅིག་གི་ངོས་ནས་དབང་ཆ་བཤད་པ་འདི་གས་འདི་བརྒྱུད་རིམ་འདི་ཆ་ཚང་ཞུས་པ་ཡིན། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་རེས་འདི་ཡང་ཨ་ནི་ང་ཚོ་སྐད་ཆ་བཤད་ཚུལ་རྒྱ་ཆེའི་མང་ཚོགས་ལ་ཡིན་རེད་བ། རྒྱ་ཆེའི་མང་ཚོགས་ལ་ཡིན། དེ་ནས་རྡ་རམ་ས་གི་ངོས་ནས་ཁོ་ཚོ་གིས་ཨ་ནི་བས་ཅིག་སྤེལ་གི་ཡིན་ཟེར་གི་ཡིན་ན་འདྲ་འདུག་ག་རེ་བྱེད་གི་ཡིན་ན་འདྲ་འདུག་ཁོ་ཚོ་བོད་མི་མང་གི་སྐུ་ཚབ་མཚོན་ཐུབ་མེད་པ་དེ་གསལ་པོ་རེད། ཁོ་ཚོ་གིས་སྤེལ་གི་ཡིན་ཟེར་ན་སྤེལ་ཡས་ཅིག་ཡོད་མ་རེད། ཁོ་ཚོ་ནང་པ་མ་རེད་ཟེར་ན་ནང་པ་མ་ཡིན་པའི་ཆགས་ཡ་ཡོད་མ་རེད། ཁོ་ཚོ་ག་རེ་ཅིག་གིས་ཤེས། ཁོ་ཚོ་ག་རེ་ལས་ལྷག་པ་ཤེས་གི་ཡོད་རེད། སོ་སོ་སོ་གི་གནས་སྐབས་དགོས་མཁོ་སྒྲུབ་ནས། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ང་ཚོ་ཁོ་ཚོ་ལ་ལན་མ་རེད། ཕྱིན་ཆད་ནས་འདིའི་གི་སྒྲིག་འཛུགས་དེ་གི་མགོ་ལ་བསྡད་མཁན་ཡིན་ཟེར་མཁན་གྱི་འདི་ཚོ་དྲངས་ཏེ་གི་མུ་མཐུད་ནས་ང་ཚོ་སྤྱིར་བོད་མི་རིགས་ཁོ་རང་ལ་གཏོར་བཤིག་གཏོང་ཡ་གི་ལས་ཀ། ཆོས་ལུགས་ནང་ལོགས་འགལ་ཟླ་བཟོ་ཡ་གི་ལས་ཀ། ང་ཚོ་དམིགས་བསལ་གྱི་ང་ཚོ་རྡོ་རྗེ་གཞོན་ནུ་ཁོ་གི་ག་འདྲ་ཅིག་ལ་གནོད་པའི་ལས་ཀ་ག་རེ་ཅིག་བྱས་ན་དེ་ལ་ང་ཚོ་གི་100%་ང་ཚོ་གདོང་ལེན་བྱེད་དགོས་ཡིན། མ་བྱས་པ་མ་བྱེད་ཐབས་ཤེས་ཡོད་མ་རེད། འདི་བྱེད་ཡ་དེ་ཡང་ང་ཚོ་རང་གཅེས་གཞན་ཕངས་ཀྱི་བསམ་བློ་བཏང་ནས་བྱེད་དགོས་མེད། བོད་མི་མང་སྤྱི་དང་ང་ཚོ་མཐུན་སྒྲིལ་ཁོ་རང་བསམ་བློ་བཏང་ནས། བཀྲ་ཤིས་བདེ་ལེགས། དེ་རིང་བརྙན་ཐུང་གཟིགས་མཁན་བོད་ཕྱི་ནང་ཡོངས་རྫོགས་ཀྱི་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ཡུ་རོབ་ཕྱོགས་མཐུན་ཚོགས་པའི་སྐབས་གཉིས་པའི་གི་རྒྱུན་ལས་ཀྱི་ད་ཐུན་མོང་ནས་གོ་སྒྲིག་བྱས་པའི་དེ་རིང་ང་ཚོ་འདི་ལ་ད་རུབ་རུབ་བྱས་ཀྱི་ད་དམངས་ཁྲོད་ཁ་བརྡ་ཚོགས་ཡ་གི་གོ་སྒྲིག་གནང་བ་དེ་ལ་ཚང་མ་ཐུགས་རྗེ་ཆེ་ཟེར་ནས་ཞུ་རྒྱུ་ཡིན། དེ་རིང་ང་ཚོ་འདི་ལ་འཛོམས་དགོས་ཡ་དེ་གཙོ་བོ་ཁ་སང་ནས་ཕྱི་ལ་རྡ་རམ་ས་ལ་དེ་ནས་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་སྐད་ཆ་མང་པོ་ཅིག་བཤད། ད་མ་ནས་ཁ་ཡོད་མང་པོ་ཅིག་བཤད། ད་དེ་འདྲ་ཅིག་ཐོག་ནས་ང་ཚོ་དེ་རིང་འདུག་སེ་སྐད་ཆ་བཤད་ད་བརྗོད་གཞི་གཙོ་བོ་དེ་རེད། དེ་བྱས་དུས་དེ་རིང་ངས་དང་པོ་དེ་ལ་ད་དྲི་བ་ག་རེ་ཡིན་ཟེར་ན། ང་ཚོ་ད་2008་ནས་བྱས་ནས་ད་ཁོ་རང་ཚོ་གི་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ནས། ང་ཚོ་ཕ་གི་རྡ་ས་གི་སྤྱི་ཚོགས་སྒྲིག་འཛུགས་དེ་ནང་ལ་མེད། ཨ་ནི་ཁོ་རང་ཚོ་ད་དུར་དུར་ཟེར་དུར་གནས་ཚུལ་ཚང་མ་བཤད་ཚར་ནས་ད་ལྟ་ཡིན་ནའི་བ་ཚང་མ་བཤད་ནས་ང་ཚོ་ག་ལ་མང་ཉུང་ཁ་ཡོད་བཤད་དང་དེ་བ་ཅིག་བྱེད་མེད་ཇུས་གཏོགས་བྱས་འདྲ་བོ་དེ་ཚོ་མང་པོ་ཅིག་བྱས་པ་དང་བྱས་ན་དེ་བྱས་དུས་ཁ་ཚ་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་ད་ཚོགས་གཙོ་ཟེར་དེ་ཚོ་ཚང་མ་གི་ཅིག་ལམ་ལུགས་རྡོག་ཤིག་རྒྱག་ནི་ཁོ་ཚོ་ཚང་མ་ཡོད་ཟེར་འདྲ་བོ་ད་མང་ཉུང་ཁ་ཡོད་མང་པོ་ཅིག་བྱས་པ་དང་བྱས་ན་དེའི་ཐོག་ལ་ངས་དེ་རིང་ཁོ་ཚོ་གི་དེ་འདྲ་གི་བཤད་ཡས་ཀྱི་ཐོབ་ཐང་ཡོད་རེད་ཟེར། ད་ང་ཚོ་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་ནས་ཚང་མ་གཙང་ཆ་བཟོས་ནས་ད་ལྟ་ཡིན་ནའི་ཁོ་ཚོ་གི་ཅིག་བློ་མ་བདེ་ནས་མང་ཉུང་ཁ་ཡོད་བཤད་དེ་མཚམས་འཇོག་མ་བཞག་ཡས་ད་དེ་རིང་འདུག་ཚོགས་ཀྱི་ཁེལ་བ་རེད། དེ་བྱས་དུས་དེའི་ཐོག་ནས་ད་ཁྱེད་ལ་བསམ་ཚུལ་འདྲ་བོ་ག་རེ་ཡོད་ཟེར་ར། ཁ་ཚིག་ཁོ་རང་ཚོ་གིས་ད་དེ་འདྲས་ཀྱི་ཅིག་མང་ཉུང་ཁ་ཡོད་བཤད་དང་ད་དོན་མེད་ཇུས་གཏོགས་བཤད་དེ་ལས་བསམ་ཚུལ་ག་རེ་ཡོད་ཟེར་དྲི་བ་དང་པོ་དེ་ཡིན། ད་དེ་ད་རེས་དམངས་ཁྲོད་ཁ་བརྡ་གསན་གཟིགས་གནང་མཁན་གྱི་ཨ་ནི་ཚང་མ་ལ་འཚམས་འདྲི་ཞུ་ཡ་དང་མཉམ་དུ་དེ་ནས་སྐབས་གཉིས་པའི་གི་རྒྱུན་ལས་ཚོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དེ་ཡིན། དེ་རིང་ད་རིང་མ་ཟད་ང་ཚོ་ད་རིང་འདི་ཡང་ས་ཐག་མང་པོ་ཅིག་ལས་ཚུར་ཚུར་ཕར་དྲངས་ནས་བསྡད་ཡོད་རེད། དེ་གས་དེ་ད་རིང་ཡང་བསྐྱར་དུ་འདི་ཅིག་འཛོམས་ཐུབ་པ་བྱས་ཨ་ནི་ངས་ང་རང་ཚོ་གི་འདི་ཕེབས་པའི་གི་རྣམ་པ་ཚང་མ་ལ་ཡ་ཨ་ནི་ད་ད་རིང་འཛོམས་པ་དེ་ལ་ཨ་ནི་དགའ་པོ་བྱུང་ཐུགས་རྗེ་ཆེ་ཟེར་ཞུ་ཡ་དེ་ཡིན། ད་ད་ལྟ་གོང་དུ་ཨ་ནི་ཁྱོད་རང་གིས་དྲི་བ་བཏང་ཡ་དེ་རེད། ད་ཕྱི་ལོ་2008་ནས་ཨ་ནི་ཆོས་ཟང་ཟིང་གི་འབྲེལ་བ་བཅད་ནས་ད་ད་དུང་ཡིན་ནའི་ཡང་ད་ག་རེ་ཟེར་དགོས་ང་ཚོ་ལ་ཡ་དེ་འདྲའི་གི་བྱེད་ཡག་གི་ད་དེ་འདྲའི་གི་ག་རེ་ཟེར་དགོས་རེད། ཚིག་ངན་པ་རྡོ་རིང་འདི་ཚོ་བེད་སྤྱོད་གཏོང་ཡ་བསྐྱར་དུ་དེ་འདྲ་བྱེད་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་བ། བསྐྱར་དུ་དེ་འདྲ་བྱེད་དགོས་པ་རེད་ཟེར་དེ་དག་འདུག་འདུག་ད་དེ་འདྲ་ཞིག་རེད་འདུག་བ། ད་དེ་ང་རང་ཚོ་གི་འདུག་སེ་སྤྱི་བཏང་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་ཏོག་ཙམ་ཧ་གོ་མཁན། མ་ཟད་ཅིག་གི་ང་ཚོ་སྤྱི་ཚོགས་འདི་གི་ཐོག་ལ་ད་ལྟ་བར་དུ་ཁོ་རང་ཚོ་གི་ལས་འགུལ་སྤེལ་སྟངས་བརྒྱུད་རིམ་འདི་ཚོ་ལ་བལྟ་བ་ཡིན་ན་ཨ་ནི་ ངས་ཞེ་ན་འདི་ལ་ཡ་ཧང་ཐོག་དགོས་ཡ་ལྟ་བུ་དང་ང་རང་ཚོ་གི་ལྷག་པར་དུ་ང་རང་ཚོ་རྡོ་རྗེ་སྤུན་གྲོགས་འདི་ཚོ་འདི་ལ་ཡ་ཅིག་ཁོང་ཁྲོ་འདྲ་བ་ཟ་དགོས་ཡ་དེ་འདྲས་རྩ་བ་ཉིད་ནས་མི་འདུག་བསམ་དེ་དྲན་གྱི་ཡོད་རེད་བ། འདི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། ད་ཁོ་རང་ཚོ་གི་ད་ཅི་ད་ལྟ་ཁྱོད་རང་གོང་དུ་སོ་སོ་བ་རེད། ཨ་ནི་བའི་སྤྱི་འཐུས་ཡིན་ཟེར་ཡས་ཀྱི་དགེ་ལུགས་པའི་གི་སྤྱི་འཐུས་ཡིན་ཟེར་མཁན་དེ་ཚོ་གི་ཨ་ནི་གྲོས་ཚོགས་ཀྱི་ར་བ་དེའི་ནང་ལ་ཨ་ནི་གྲྭ་ཚང་དགེ་བསྐོས་ཀྱི་ཨ་ནི་ཚོགས་གཏམ་བཏང་བ་ནང་བཞིན་གྱི་གཏོང་དགོས་ཡས་ཀྱི་གནད་འགག་རྒྱ་གཞུང་འདི་ཚོ་ལས་ཅི་བཏང་དགོས་དེ་ཨ་ནི་ཁོ་རང་ཚོ་གི་གདོང་རིས་དེ་མ་སོང་ནས་ད་སྨྲ་བརྗོད་དུ་ཐོན་པ་རེད་བསམ་པ་ངས་དེ་དྲན་གྱི་ཡོད་རེད་བ། འདིའི་ཐོག་ལ་ཨ་ནི་མི་བློ་གཟུ་བོར་གནས་པ་སུ་འདྲ་ཅིག་བལྟ་བ་ཡིན་ན་ཨ་ནི་ཤ་ཚ་སྙིང་རྗེ་གི་ཡུལ་འདྲ་པོ་ཅིག་མཐོང་གི་ཡོད་རེད། ཁོ་རང་ཚོ་གཏམ་བཤད་གནང་མཁན་གྱི་བརྗོད་པ་ཁོ་ཚོ་སྐད་ཆ་བཤད་ཡག་གི་བརྗོད་གཞི་ག་འདྲ་ཞིག་གི་ཐོག་ལ་བལྟ་བ་ཡིན་ན་ངས་འདི་འདྲ་ཅིག་མཐོང་གི་འདུག་འདི་ག་རེ་རེད་ཟེར་ལབ་པ་ཡིན་ན་ད་ཁོ་ཚོ་གིས་ཡང་ནས་བསྐྱར་དུ་འདི་འདྲས་ཀྱི་བཤད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། འདི་འདྲས་མ་བཤད་ནས་རྩ་ནས་འགྲིག་ཡ་ཡོད་མ་རེད། མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། ད་ཅིག་དགེ་ལུགས་པའི་གི་སྐུ་ཚབ་ཡིན་ཟེར་གི་ཡོད་ན་དེ་ཚོ་གིས་ཨ་ནི་བའི་རྒྱལ་བ་རིན་པོ་ཆེ་ལ་ང་ཚོ་གིས་ཞེ་པོ་ཅིག་གི་མཚན་སྨད་ཞུས་ཤག་ཟེར་དེ་འདྲས་ཀྱི་ཁོ་ཚོ་ངུ་ངག་རྫིག་རྫིག་བྱེད་པ་དེ་འདྲས་གལ་མ་རེད། ཡང་ན་ཁོ་ཚོས་དེ་འདྲས་ཀྱི་ཐོག་ལ་ཨ་ནི་དགེ་ལུགས་པའི་གི་གཅིག་གི་ཞེན་ཁོག་འདྲ་པོ་དང་དེ་འདྲས་ཀྱི་ཐོག་ལ་སྐད་ཆ་བཤད་ཡོང་བ་གལ་མ་རེད། ག་རེ་རེད་ཟེར་ན། ང་རང་ཚོ་གི་ནང་པ་སངས་རྒྱས་པའི་གི་ཨ་ནི་བའི་ཆོས་ལུགས་པའི་གི་རྗེས་འབྲང་ཅིག་ཡིན་པའི་ཆ་ནས་ཨ་ནི་མགོ་བསྟན་པ་ཤཱཀྱ་ཐུབ་པ་ལས་རྩ་ཆེ་བ་ཅི་ཡང་ཡོད་མ་རེད། དེ་རིང་ཁ་སང་ཨ་ནི་བའི་རྩོམ་རིག་གི་ཐོག་ལ་ཡིན་ན་འདྲ་འདུག་སྐད་ཆ་བཤད་ཡས་ཀྱི་དྲ་ཕྱོགས་ཀྱི་ཐོག་ལ་ཡིན་ན་འདྲ་འདུག་བདག་ཅག་གི་བསྟན་པ་ཤཱཀྱ་ཐུབ་པ་དེ་བའི་དེའི་ཆོས་དེ་བོད་གངས་ཅན་ནས་སྤེལ་ནས་བཟུང་སྟེ་ཨ་ནི་བོད་མི་རིགས་རྩ་བརླག་ཏུ་བཏང་རེད་ཟེར་བ། ད་འདི་གི་ཐོག་ལ་ཞེ་པོ་ཅིག་འདི་གི་སྡུག་པོ་བཏང་རེད་ཟེར་ཏེ་ཨ་ནི་རྩོམ་རིག་དང་ཡིག་ངག་གཉིས་ཀྱི་ཐོག་ལ་དགག་པ་རྒྱག་མཁན་ག་ཚོད་དགོས་པ་ཡོད་རེད། འདི་གས་འདི་གི་ཨ་ནི་བའི་ཆོས་ལུགས་ལ་ཞེན་ཁོག་ཞེ་པོ་ཡོད་ཟེར་མཁན་དེ་གི་སྐད་ཆ་སྣ་གཅིག་དང་ཡི་གེ་ཚིག་གཅིག་བྲིས་ཡོད་པ་མཐོང་མྱོང་ཡོད་མ་རེད། རྒྱུ་མཚན་ཅི་དེ་རེད། གཉིས་པ་དེ་ལ་ང་རང་ཚོ་གི་ད་ལྟ་ཁྱོད་རང་གིས་དྲི་བ་བཏང་ཡ་དེ་རེད། ཨ་ནི་དགེ་ལུགས་པའི་གི་ཅི་ཡིན་ཟེར་སྐུ་ཚབ་ཡིན་ཟེར་མཁན་དེ་ཚོའི་གྲངས་དེ་གི་རི་བོ་དགེ་ལྡན་པའི་གི་ཨ་ནི་བའི་ཁོ་ཚོ་ཅི་ཡིན་ཟེར་ནས་དེ་དགེ་ལུགས་པའི་གི་ཅི་ཞེན་ཁོག་ཡོད་རྩ་བ་ནས་མ་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ལབ་ན། ཁམས་གསུམ་འགྲོ་བའི་བླ་མ་ཤར་རྒྱལ་བ་ཙོང་ཁ་པ་ཆེན་པོ་ཁོ་རང་ལ་དངོས་སུ་དེ་རིང་ཁ་སང་གི་སྤྱི་ཚོགས་དྲ་རྒྱ་དང་ཅི་ཡོད་རེད་པ། དེ་ཚོ་གི་ཐོག་ལ་དཔེ་ཚད་ལས་བརྒལ་གྱི་མཚན་སྨད་ཞུ་ཡས་དང་ཡིག་ངག་གཉིས་ཐོག་ལ་སྐད་ཆ་བཤད་མཁན་དེ་འདྲ་ཡོད་རེད། དེ་ཚོ་ལ་ཁོ་རང་ཚོ་ལ་ཚ་བོ་དེ་འདྲ་ཙང་ཙང་ཡོད་མ་རེད། ཅི་དེ་ག་རེ་རེད་ཟེར་ན། བདག་ཅག་གི་བསྟན་པ་ཤཱཀྱ་ཐུབ་པ། རྗེ་བདག་ཉིད་ཆེན་པོ་འདི་ཚོ་ལ་ཡང་ཨ་ནི་ཅིག་དམའ་འབེབས་སོ་སོ་ག་རེ་བྱས་ན་ཅི་ཡང་ཟེར་ཡ་ཡོད་མ་རེད། གནོད་པ་འདི་ཚོ་ཅི་ཡང་འཇོག་ཡ་ཡོད་མ་རེད། དེ་ཡི་ཐོག་ལ་མི་མང་གི་ཐོག་ལ་ཨའོ་ད་དེ་ཅི་ནག་ཉེས་འདྲ་པོ་ཅིག་བྱས་ཡོད་ས་རེད་བསམ་པའི་དེ་ཡོང་ཡ་ཡོད་མ་རེད་དེ། གཉིས་ཀྱི་ཐོག་ལ་ཨ་ནི་དེ་འདྲའི་གི་ཐོག་ལ་ཅི་ད་ཅི་རི་བོ་དགེ་ལུགས་པའི་གི་ཨ་ནི་པའི་ཆོས་ལུགས་ཀྱི་དབུ་ཁྲིད་པའི་འཇམ་མགོན་བླ་མ་ཙོང་ཁ་པ་ལ་ཡ་ཅི་བཤད་བཞག་ཟེར་ནས་དེར་པའི་ཞེ་པོ་ཅིག་དགག་པ་འདྲ་པོ་དེ་འདྲ་རྒྱག་པ་ཡིན་ན་སོ་སོ་ལ་ཁེ་ཕན་གང་ཡང་ཐོབ་ཀྱི་ཡོད་མ་རེད། རེད་པ། དེ་ག་ནང་བཞིན་གྱི་བདག་ཅག་གི་བསྟན་པ་ཤཱཀྱ་ཐུབ་པ་ལ་དེ་དང་དེ་འདྲ་བ་རེད། ད་དེ་ཚོ་ལ་གང་ཡང་ལབ་ཡ་མེད་པ་བྱས་དམིགས་བསལ་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཅི་ཅི་ཅིག་ལབ་ཤག་ཟེར་ལབ་ཡོང་དུས་སྒང་ལ་དེ་ནི་པའི་ག་རེ་ཟེར་དགོས་རེད། ང་རང་ཚོ་དེ་ཚོ་ལ་ཡ་ཁོ་ཚོ་ལ་བཤད་ཡག་གི་རྒྱབ་ལྗོངས་དེ་ཚོ་གང་ཡང་མེད་པ་ཡིན་ན་ཡང་པའི་ཚིག་དེ་ཚོ་རྡོ་རིང་ནས་ཚོ་བེད་སྤྱོད་བཏང་ནས་བཤད་དགོས་ཡ་དེ་ག་རེ་ཟེར་ན། གཅིག་དེ་དགོས་མཁོ་རེད། གཉིས་དེ་བརྒྱུད་སྐུར་རེད། གསུམ་པ་དེ་ཁེ་ཕན་རེད། འདི་ང་ཚོ་ད་ལྟ་བར་དུ་ཧ་གོ་གི་རེད། དེ་ད་ལྟའི་དེ་གསུངས་འདུག་གི་འགྲོ་བ་རེད། བརྒྱུད་སྐུར་དེ་ག་འདྲ་རེད་ཟེར་ལབ་པ་ཡིན་ན་བརྒྱུད་སྐུར་དེ་ད་སྐུ་སྒེར་ཡིག་ཚང་ཟེར་དགོས་རེད་པ། སྐུ་སྒེར་ཡིག་ཚང་ཟེར་ཡ་དེ་གི་ད་དུས་དང་རྣམ་པ་ཀུན་ཏུ་ད་བརྒྱུད་སྐུར་བྱེད་ཀྱི་ཡོད་རེད། དཔེར་ན་ག་རེ་ཟེར་དགོས་རེད། དེ་ཁོ་ཏ་རིག་སྤྱི་ཟླ་3་པའི་གི་ཏ་རིག་19་ནས་ཨ་ནི་རྡ་རམ་ས་ལའི་གྲོས་ཚོགས་དེ་ཚོགས་པ་རེད། ཚོགས་ནས་དེ་ནས་ཚུར་ནས་ཉི་མ་ཁ་ཤས་ཅིག་འགྲོ་ནས་ཨ་ནི་ཏ་རིག་24་ཉིན་མོ་དེ་ཨ་ནི་དགེ་ལུགས་པའི་གི་སྤྱི་འཐུས་ཡིན་ཟེར་ནས་དེ་ཚོ་ཨ་ནི་པའི་རྡ་རམ་ས་ལའི་འཛིན་སྐྱོང་ལ་ཡར་སྐད་བཏང་། ཨ་ནི་དེ་འདྲས་ཟེར་ནས་བྱས། ཨ་ནི་དེ་ནས་ཏ་རིག་25་དེ་པ་ལ་ཨ་ནི་པའི་ལྷ་ཕེབས་པ་ཀླུ་ཕེབས་པ་ནང་བཞིན་དེ་འདྲས་བཤད་ངེས་ཡ་ཅིག་འདུག་འདི་ཚོ་ཤེས་མཁན་ཚོ་ཨ་ནི་ད་གད་མོ་ཤོར་ཡ་ར་ཅིག་རེད། དོན་དག་གཅིག་དེ་རེད། དོན་དག་གཉིས་པ་ལ་ཆ་བཞག་ན་འོ་ན་ད་དེ་འདྲས་ཀྱི་ཁོ་ཚོའི་གི་རེད་པ། དེ་འདྲས་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། བྱེད་དགོས་ཡག་གི་ཡང་ནས་བསྐྱར་དུ་བྱེད་དགོས་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཁོ་རང་ཞལ་བཞུགས་པའི་སྐབས་དེ་ལ། ཨ་ནི་ཁོང་གི་ནག་ཉེས་དེ་གས་དེ་ཨ་ནི་གཅིག་ཤེས་གཉིས་ཤེས་གསུམ་ཤེས་དེ་རྒྱ་ཆེ་མང་ཚོགས་ཀྱི་ཚང་མ་ཐམས་ཅད་ཀྱི་གོ་རྟོགས་སླེབས་ནས་དེ་གང་གང་གི་གསལ་གསལ་ཏིང་ཏིང་འདྲ་པོ་ཅིག་ཁོ་རང་གི་སྤྱན་ཆ་འདྲ་པོ་ཚང་མ་མཐོང་བ་ཅིག་ཡོང་སོང་ན། ཨ་ནི་དེ་རྒྱལ་བ་རིན་པོ་ཆེ་གིས་ནམ་ཡང་བཟོད་གི་མ་རེད། དེ་ཁྱོན་ནས་བཟོད་གི་མ་རེད། རེད་པ། ཁོ་རང་གིས་དེ་འདྲ་ཅིག་བཟོད་ཐབས་ཁྱོན་ནས་ཡོད་མ་རེད། ཨོ་དེ་དཀའ་སྡུག་དེ་ཁོས་བཟོད་གི་མ་རེད། རེད་པ། གཅིག་རེད། གཉིས་པ་དེ་ལ་ཨ་ནི་ཁོ་རང་ཚོ་གི་རྗེས་འཇུག་སྐུ་སྒེར་ཡིག་ཚང་ཟེར་ཡས་དེ་གི་ཨ་ནི་ཏཱ་ལའི་བླ་མ་དེ་བེད་སྤྱོད་བཏང་ནས་ཨ་ནི་དེ་གི་མི་ཐོག་ནས་ཁོ་ཚིག་འདི་དང་ཨ་ནི་པའི་ལྟོ་གོས་བཏང་སོང་ག་རེ་ཡིན་ན། དེ་འགྲོ་གི་ཡོད་རེད། དཔེ་ཆ་བཞག་ན་ནི། རྒྱ་ནག་གི་རྒྱ་དེ་ཚོ་གིས་ཨ་ནི་པའི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་ཡོང་ཡག་ལ་ཡ་ཨ་ནི་སྒོར་མོ་དུང་ཕྱུར་མང་པོ་གཏོང་དགོས་ཁེལ་འདུག་དེ་ཏཱ་ལའི་བླ་མ་ལག་པ་ནང་ནས་སྤྲད་མེད། ཨ་ནི་ཉེ་འཁོར་ལ་དེ་འདྲས་ཅིག་ཡོང་བ་ལ་དེ་འདྲས་གཏོང་དགོས་འདུག་ཟེར་དེ་འདྲས་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཚིག་ཁ་ཤས་ཅིག་ལ་བལྟས་པ་ཡིན་ན་ཡང་ཨ་ནི་དེ། ད་རྒྱལ་བ་རིན་པོ་ཆེ་གིས་ད་དངོས་གནས་དྲང་གནས་ནག་ཉེས་བྱས་ཤག་འདི་ང་ཚོ་བོད་མི་རིགས་ལ་དགོས་ཡ་དེ་རེད་མི་འདུག་འདི་ནང་པ་སངས་རྒྱས་པའི་ཆོས་ལ་དགོས་ཡ་དེ་རེད་མི་འདུག་རི་བོ་དགེ་ལུགས་པ་དེ་ལ་ཀྱང་དགོས་ཡ་རེད་མི་འདུག་ཟེར་ཡ་གི་མང་ཚོགས་གོ་རྟོགས་ཅིག་སླེབས་སོང་ན་ཚར་ཚར་རེད་དེ། བྱས་ཙང་དེའི་གི་དངངས་སྐྲག་དབང་གིས་ཡང་ནས་བསྐྱར་དུ་བཤད་དེ་དགོས་ཡ། བཤད་ཡ་གི་སྐད་ཆ་དེ་ལོ་ངོ་30་གོང་ལ་བཤད་རྒྱུ་དེ་ཚོ་མུ་མཐུད་ནས་འདུག་སེ་བཤད་དགོས་ཡ་གི་གནད་འགག་ཅིག་དེ་ཐུག་གི་ཡོད་རེད། གཉིས་ཐད་ནས། དཔེར་ན་འཇར་མ་ནི་གི་ག་ཟེར་དགོས་རེད། ད་མཐོ་རིམ་སློབ་གྲྭ་གི་དགེ་རྒན་སྐད་གྲགས་ཆེན་པོ་གཅིག་གིས་དེབ་ཅིག་བྲིས་འདུག་བ། དེབ་དེ་གི་ཐོག་ལ་ག་རེ་བཤད་ཡོད་རེད་ཟེར་ན། ཏཱ་ལའི་བླ་མས་གི་བོད་མི་སྤྱི་ཚོགས་ཅིག་ཡོད་ར། ད་རྡ་རམ་ས་གི་སྤྱི་ཚོགས་འདི་སྐྱོང་སྟངས་དེ་བོད་མི་གི་བདག་པོ་རྒྱག་སྟངས་དེ་རྒྱལ་ཁ་ཡོད་མཁན་ཅིག་ལ་ཡ། ལྷག་པ་ཅིག་བྱས་བཞག་ཟེར་ཡ། མི་ཡོད་ཚོ་སྐོང་ཡ་དེ། ཁོ་ལས་དམག་མི་ཡོད་མ་རེད་ཟེར། ཁྲིམས་ཡོད་མ་རེད་ཟེར། ཡིན་ན་མི་མང་དེ་ཚོ་ཁྲིམས་ཁང་ཡོད་མཁན་གྱི་དམག་མི་ཡོད་མཁན་གྱི་རྒྱལ་ཁབ་ཀྱི་ཁྲིམས་ཡོད་མཁན་རྒྱལ་ཁབ་ཅིག་ལས་མི་མང་ལ་ཆ་བཞག་མི་མང་ལས་ལྷག་པ། ཏཱ་ལའི་བླ་མས་ཀྱི་ཁོ་རང་གི་ད་ལྟ་རྗེས་འཇུག་དེ་ཚོ་གི་དེ་ལས་ཀྱང་ཞེད་སྣང་དངངས་འཚབ་བྱེད་དགོས་ཀྱི་འདུག་འདི་ག་རེ་རེད་ལབ་ན་ཁོ་ཚོ་གི་སྐྱོང་སྟངས་དེ་ཨ་ནི་ཁ་ཤས་ཅིག་ལ་ཡ་ཨ་ནི་པའི་ཕྱོགས་དང་རིས་སུ་མ་བཀལ་ནས་ཨ་ནི་ཁ་ཤས་ཅིག་ལ་མི་ཁ་ཤས་ཅིག་སྡུག་ཅག་བཟོ། རྒྱལ་བ་རིན་པོ་ཆེ་གི་སྤྱན་ཆབ་ལེན་མཁན་འདྲ་པོ་དང་སྤྱི་ཚོགས་ཀྱི་ཐོག་ལ་རྒྱན་པ་འདྲ་པོ་བཤད་མཁན་ཅིག་ཡོད་རེད་པ། འོ་དེ་ཚོ་གི་ཐོག་ལ་དེ་གས་མི་དེ་སྡུག་ཅག་ཕར་བཟོས། འོ་ད་དེ་རིགས་འདྲ་བ་བཤད་ང་དེ་སྐོར་ལ་ཨ་ནི་པའི་ཚང་མ་ཐམས་ཅད་ལངས་ནས་ཨ་ནི་ཁ་མ་རྐྱང་རྐྱང་བཏང་ནས་མཐའ་མ་དེ་ལ་མི་དེ་གི་རང་དབང་ཡོངས་སུ་རྫོགས་པ་ཕོག་ནས་གང་ལྟར། ཁོས་ཀྱིས་རྒྱལ་བ་རིན་པོ་ཆེ་གིས་བྱས་པ་དེ་ཡག་པོ་རེད། ག་རེ་བྱས་ན་ཡག་པོ་རེད་མ་ལབ་པ་ཡིན་ན། ད་ཁོ་སྤྱི་ཚོགས་འདི་ནང་ལ་འཚོ་བ་སྐྱེལ་ཐབས་མེད་པ། བོད་པའི་སྤྱི་ཚོགས་འདི་ལ་གཏིང་ཟབ་མེད་ཀྱང་། མཐའ་མ་སྲོག་ཤོར། མཐའ་མ་མ་ཐར་པ་མ་ཐར་ཚད་གཞི་དེ་ལ་སོ་སོ་གི་སྲོག་དེ་ཤོར་དགོས་ཡག་གི་ཨ་ནི་ཁོ་ཚོས་སྲིད་ཇུས་བྱེད་ཡག་འདུག་བྱས་ཙང་དེ་འདྲའི་གི་ཆ་ནས་ཨ་ནི་ཞེད་སྣང་བྱེད་དགོས་ཡག་གི་དཀའ་ངལ་དེ་རེད་ཤག་ཟེར་གྱི་དེ་རེད། ད་ད་ལྟ་འདི་ཁ་སང་དེའི་གྲོས་ཚོགས་ནང་སྐད་ཆ་བཤད་མཁན་གྱི་རིགས་དེ་ཚོ་གི་དྲང་པོ་བཤད་ན་དེ་ཅི་དགེ་བཤེས་ཡིན་ཟེར་མཁན་སོགས་ལ་དེ་ཚོ་གི་དངོས་གནས་དྲང་གནས་བཤད་ན་ཤུགས་གཅིག་ནས་བལྟས་ནས་ག་ཡེ་ཁུལ་གྱི་ཤེས་ཀྱི་ཡོད་མ་རེད། མ་ཤེས་པའི་རྒྱུ་མཚན་གཅིག་ག་རེ་རེད་ཟེར་ལབ་ན། ཁོ་ཚོས་ག་རེ་ལབ་ཀྱི་ཡོད་རེད། ད་ལྟ་བར་དུ་ཟེར་བ་ད་རྒྱལ་བ་རིན་པོ་ཆེའི་ངོས་ནས་ཡིན་ན་དགེ་ལུགས་པའི་ངོས་ནས་ཨ་ནི་ལྷ་ཡང་བརྩི་མ་མྱོང་། སྔ་མོ་ནས་འདྲེ་ཡིན་པ་བརྩི་བ་ཡིན་ཟེར་གྱི་ཡོད་རེད་ད། སྤྱིར་བཏང་དེ་ཚོ་ལས་དགག་པ་དེ་ཚོ་པོ་ཏི་མང་པོ་བྲིས་ཚར་རེད། དེ་ཡིན་ཡང་སྐད་ཆ་འདི་ཚོ་དྲངས་ཏེ་མང་ཚོགས་ངོས་ནས་ཡིན་པ་འདྲ་དྲན་གྱི་རེད་པ། ད་མ་ཤེས་ཡོང་གི། བྱས་ཙང་ལྷ་ཁྱོན་ནས་བརྩི་མྱོང་ཡོད་མ་རེད་ཟེར་གྱི་ཡོད། ད་དངོས་གནས་དྲང་གནས་བྱས་ནས་ལྷ་བརྩི་མཁན་ཡང་། རྒྱལ་བ་རིན་པོ་ཆེ་སྐུ་ཚབ་རང་རེད། རྒྱལ་བ་རིན་པོ་ཆེའི་སྐུ་ཐོག་དེ་སྐྱེས་རེད་པ། འདྲེ་བརྩི་མཁན་ཡང་རྒྱལ་བ་རིན་པོ་ཆེའི་སྐུ་ཐོག་དེ། དེ་ལས་གཉིས་རེད། གཉིས་དེ་སུ་རེད་ཟེར་ན་ཏཱ་ལའི་15་པ་དེ་རེད། 14་པ། 14་པ་དེ། གཅིག་དེ་ལྔ་པ་དེ་རེད། ད་ཁོ་གཉིས་ཀྱི་བརྩི་སྟངས་ག་རེ་ཁྱད་པར་ཡོད་རེད་ཟེར། མི་འདྲ་བ་ག་རེ་ཡོད་ཟེར་ན་ཏཱ་ལའི་ལྔ་པ་གི་དང་པོ་འདྲེ་བརྩི་བ་རེད། འདྲེ་བརྩི་ཡས་དེ་ཞང་བཙུན་བསོད་ནམས་རབ་བརྟན་དང་ནང་སོ་ནོར་བུ་ཁོང་རྣམ་པ་ཚོས་གྲོས་བསྡུར་བྱས་ཨ་ནི་དགེ་ལུགས་པའི་གི་བླ་ཆེན་སྤྲུལ་སྐུ་གྲགས་པ་རྒྱལ་མཚན་བསད་པ་ཡིན་ཙང་དེ་གི་ནག་ཉེས་སྦས་ཐབས་ལ་ད་ཁོ་དམ་སྲི་ལོག་པ་རེད་ཅི་རེད་གཉིས་རེད་ཟེར་ཐ་ན་པའི་འབྲས་སྤུངས་ཀྱི་གདུང་རྟེན་ཡན་ཆད་ནས་མར་བཏོན་ནས་ཆུ་ལ་བསྐུར་རྒྱུ་དེ་རེད། བྱས་ཙང་དེའི་ནག་ཉེས་དེ་ག་རེ་ཟེར། ཕར་སྦས་ཡས་ཀྱི་ཆེད་དུ་ཨ་ནི་ཁོ་པ་ཅི་རེད་གཉིས་རེད་ཟེར་ཡས་ཀྱི་ད་ལྟ་ཁོ་ཚོ་གི་བགྲང་བསྡད་ཡས་ཀྱི་ད་དེ་གས་རེད། བདག་མེད་བདག་འཛིན་གྲགས་པ་རྒྱལ་མཚན་ཟེར་ལ་སོགས་དེ་གས་རེད། རེད་བ། ཐ་མ་ཐ་ཤུལ་དེ་ལ་ཁོ་འུ་ཐུག་ཐབས་ཟད་གཞན་སྲིད་དགྲ་གང་དང་བརླག་མ་མཁན་འདྲ་པོ་ཅིག་ཆགས་ང་དེ་དགོས་ན་ཨ་ནི་ལྷུན་གྲུབ་རྒྱ་མིའི་ཡུལ་ལ་ཟེར་ཡས་དེ་རེད། རེད་བ། ཨོ་དེ་རེད། དེ་ནས་ད་ཏཱ་ལའི་སྐུ་ཕྲེང་14་པ་ཁོང་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་གིས་གྲོ་མོ་དུང་དཀར་དགོན་པ་ནང་བཙོངས་རེད། ད་དང་པོ་བསྟོད་པ་རེད་ད། ག་རེ་ཟེར་ན། ཨ་ནི་བས་ཁོང་རབ་འབྱམས་རྒྱལ་བའི་མཁྱེན་བརྩེ་ནུས་པའི་དཔལ། སྟོང་ཕྲག་དྲེགས་པའི་ཡོན་གྱི་རྒྱལ་པོ་རུ། སྔོན་ཆད་འདན་རྒན་བསྟན་སྲུང་མཐུ་རྩལ་གྱིས། རེད་བ། དགའ་ལྡན་ཁ་ཤས་ལོགས་སུ་གནས་ནས་ཀྱི། ལུས་ངག་ཡིད་གསུམ་གུས་པས་ཕྱག་འཚལ་ཞིང་ཟེར་ནས་བྲིས་ཡོད་རེད་ད་དེ། དགའ་མལ་རྡོ་རྗེ་སྒྲ་དབྱངས་ལ་དེ་རོ། འོ་དགའ་མལ་རྡོ་རྗེ་སྒྲ་དབྱངས་ཟེར་ཡ་དེ་ལ། བྱས་ཙང་། དཔེ་ག་ཟེར་བ་དགའ་ལྡན་ཡུལ་སྐོར་ཆེད་འཛུགས་ནས་འཇིག་རྟེན་འདི་ལ་སྤྱན་དྲངས་ནས་ཨ་ནི་སོ་སོ་གི་ལུས་ངག་ཡིད་གསུམ་གྱི་ཐོག་ལ། རི་བོ་དགེ་ལྡན་པའི་གི་བསྟན་པ་སྲུང་གི་སྲུང་མ་མཐུ་རྩལ་གྱིས་ལུས་ངག་ཡིད་གསུམ་ནས་ཕྱག་འཚལ་དགོས་ཟེར་ཁོ་བྲིས་ཡོད་རེད་བ། འདི་ཚིག་འགྲེལ་བྲིས་རོགས། འོ་འདི་ཚིག་འགྲེལ་བྲིས། ཁོ་རང་གི་གལ་སྲིད་བི་གི་དེ་བྲིས་པ་དེ་ཡིད་མ་ཆེས་ན་ད་ག་ཞལ་བཞེས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་ལ་ཕར་དྲན་འགྲོ་འདྲི་རོགས་ཡ། དེ་ལྟར་ཨ་ཅང་ཅང་ཡིན་པར་ད་དེ་ཡོངས་གྲགས་ཁོ་རང་ཁ་ཤས་ཀྱིས་བཤད་ཚར། ཁ་ཤས་བཤད་སོང་ཟེར་དེ་ས་ཅི་སོང་དེ་འདྲ་བ། ད་དེ་ལ་རྒྱལ་བ་རིན་པོ་ཆེ་ཁོ་རང་ཞལ་བཞེས་པའི་སྐབས་ལ་དེ་ཚིག་དེ་ཁྱེད་རང་གི་བཙོང་བས་བཙོང་མེད་ཟེར་རོགས། དེ་འདྲ་ཅིག་བཤད་འོས་འདུག་ཟེར་རོགས་ཡ། དེ་ད་ང་གསལ་པོ་བཟོས་ཡོད་རེད། ཡང་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ཚར་བའི་ཤུལ་ལ་དེ་མ་རེད་ཟེར་དེ་བྱས་ཙང་ཡོད་རེད། དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་ཙང་ད། ཁོ་རང་ཚོ་ད་ལྟ་དེ་ཅི་ཡིན་དགེ་ལུགས་པའི་གི་ཅི་ཡིན་ཟེར་དུས་ཚོ་ཁ་ཤས་ཤེས་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་ད་ཁོ་ཚོ་སྤྱི་བཏང་ནས་ངས་འདི་རྒྱབ་ལྗོངས་དེ་ག་རེ་ཟེར་ན་ད་སྐུ་སྒེར་ཡིག་ཚང་ཟེར་དགོས་ཡིན་ན་ལ་དགའ་ལྡན་ཕོ་བྲང་ཟེར་དགོས་ནི་ཁོ་ཚོས་གི་ག་ཟེར་བ་ད་མི་བདག་པོ་རྒྱག་ཡ་དེ་དེ་སུ་སྡོམ་པ་མཐོ་པོ། ཨ་ནི་ཚེ་འདི་ཕྱིའི་ལས་རྒྱུ་འབྲས་དེ་འདྲ་བ་ཞེ་དྲག་ཞེ་དྲག་ཁས་མ་ལེན་མཁན་རེད་བ། ཨ་ནི་མཐུ་དང་གོ་ས་ལ་དངངས་སྐྲག་དཔལ་འབྱོར་དེ་ཚོ་ལ་དངངས་སྐྲག་བྱེད་མཁན་མི་མ་གཏོགས་ཁོ་ཚོ་བེད་སྤྱོད་གཏོང་གི་ཡོད་མ་རེད། དེ་ཚོ་གིས་ཁོ་ད་དངོས་པོའི་གནས་ཚུལ་ལ་བརྒལ་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་འདྲས་ཀྱི་མི་ཚོ་བེད་སྤྱོད་གཏོང་བ་མ་རེད། དེ་འདྲས་ཁོ་ཚོ་དེ་ཚོ་མི་རིགས་ནང་ཆགས་བསྡད་ཡོད་རེད། ད་དོན་དག་གཅིག་དེ་རེད། གཉིས་པ་དེ་ལ་ད་ང་ཚོ་འདི་ཡིན་རེད་བ། ད་ང་ཚོ་གི་འདི་ཤེས་ར་ད། ཨ་ནི་པས་ཚང་མ་གི་འདི་བགྲང་གི་ཡོད་ད། དམ་འཛིན་དམ་འཛིན་གྲགས་པའི་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ་ཟེར་བ། འདི་བགྲང་གི་ཡོད་ད། ད་འདི་པས་ཞེ་པོ་ཅིག་ཚུལ་མང་འཛིན་གི་ཡིན་ཟེར་གི་ཡོད་ད། འདི་ཨ་ནི་རྒྱལ་བ་ལྔ་པ་གི་འདི་ཚུལ་མང་ཞེ་པོ་ཅིག་ཡིན་ཟེར་ད། ད་འོ་ན། འཇིག་རྟེན་ཁོ་ན་ད་ག་རང་རེད། དེ་བདེན་པ་རེད། བདེན་པ་ག་རེ་ཞིག་བདེན་པ་ཡིན་པའི་རྗེས་སུ་དེ་མི་བློ་བཟང་གིས་ལབ་སོང་ཟེར་ལབ་པ་ཡིན་ན། འོ་ན། ཁོ་བདེན་པ་ཡིན་པའི་རྗེས་སུ་བློ་བཟང་གིས་ལབ་སོང་ལབ་རོགས། ད་བློ་བཟང་ཟེར་མཁན་དེ་རྫུན་མ་ཅི་བས་ཤེས་མ་ཤེས་ཀྱི་མི་ཅིག་ཡིན་མིན་དེ་བརྟག་དཔྱད་བྱེད་དགོས་དེ་རེད་ད། ད་རྒྱལ་བ་ལྔ་པ་དེ་གིས་ཨ་ནི་པའི་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་ཨ་ནི་པའི་རྣམ་ཤེས་ཀྱི་སྐྱེ་བ་དེ་བ་ད་འགྲིག་རེད་ཤག་རྒྱུ་སྨོན་ལམ་ལོག་པ་ངོ་བོ་དམ་སེལ་འཇུག་པ་ཞལ་ལས་བསྟན་དང་འགྲོ་བ་ཀུན་ལ་འཚེ་བ་བྱེད་ཉིད་རེད་ཟེར་ལབ་ཡོང་དུས་ད་དེ་ཚད་དེ་རྒྱལ་བ་ལྔ་པ་ལ་ཟེར་གི་ཡོད་རེད་པ། རེད། ད་བྱས་ཙང་ད་འོ་ན་རྒྱལ་བ་ལྔ་པ་ཟེར་དེ་འཇིག་རྟེན་མི་གི་སྤྱོད་པ་ལས་བརྒལ་བའི་གི་ལྷ་དང་འདྲེ་གི་དབྱེ་བ་ཤེས་ཀྱི་ཡོད་ངེས་ཀྱི་རྟོགས་པ་བརྗོད་པ་ཅིག་དགོས་རེད། ད་ཁོ་གི་རྒྱབ་ལྗོངས་དེ་གཙང་དུ་བཏང་བ་ད་ང་ཚོ། རེད་བ། བྱས་ཙང་དེ་འདྲ་ཡིན་ཙང་ད་ཁོ་གི་རྒྱབ་ལྗོངས་དེ་ག་རེ་རེད་ལབ་པ་ཡིན་ན། ཐུན་མོང་མ་ཡིན་པའི་སྣང་ངོ་ལ་ང་རང་ཚོ་སུ་གང་ཞིག་བཤད་ཐུབ་ཡ་ཡོད་མ་རེད། རེད་བ། གང་ཟག་གིས་གང་ཟག་ཚོད་བཟུང་ཡ་ཡོད་མ་རེད། རེད་དེ་ང་རང་ཚོའི་ཐུན་མོང་སྣང་ངོ་ལ་དེ་ག་རེ་རེད་ཟེར་ལབ་ན། རེད་བ། ད་ཧ་ལས་ཡས་ཀྱི་ད་དམག་དཔོན་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཆོག་གི་ཡོད་རེད། དངོས་གནས་དྲང་གནས་རེད་དེ། ལོ་རྒྱུས་ག་རེ་ཅིག་ལ་བལྟས་པ་ཡིན། དེ་ཚོའི་གི་ད་ཧ་ཙི་ང་ཚོ་གི་ཧ་མོ་གི་ལྷ་སྒྲུང་རེ་ཅིག་རེད། ཀླུ་སྒྲུང་རེ་ཅིག་རེད། ད་ལྟ་ཁོ་ཚོ་གི་ཅིག་གནོད་བྱས་ཟེར་སྐད་ཆ་དེ་འདྲ་མ་རེད། གནོད་ཡས་ཀྱི་མི་དེ་སུ་རེད་ཟེར་ལབ་པ་ཡིན་ན། རོ། གནོད་ཡས་ཀྱི་མི་དེ་སུ་རེད་ཟེར་ན་ཤ་ཁྲག་གཅིག་པའི་བོད་མི་རིགས་དེ་རེད། རེད་བ། རྒྱལ་བ་ལྔ་པ་གི་ཕྱག་མཛོད་དང་རྒྱལ་བ་ལྔ་པ་གི་རིང་ལུགས་འདི་གིས་ཟེར་བ། རིང་ལུགས་འདི་གིས་ཨ་ནི་བོད་མི་མང་འདི་དབང་སྒྱུར་བྱེད་ཡས་ཀྱི་འགོ་དང་པོ་བརྩི་དགོས་དུས་སྒང་ལ་ག་རེ་རེད་ཟེར་ན། ཐོག་མར་དེ་ལ་ང་ཚོ་ད་ང་ཚོ་བོད་མི་མང་ལ་གནོད་པ་སྐྱེལ་བ་དེ་བཤད་དགོས་ར་རེད་མ་རེད། ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས། དེ་མདོ་དབུས་ཁམས་གསུམ་ལ་ཁྱབ་པ་དེ་རེད། དང་པོ་དེ་ལ་ག་རེ་རེད་ཟེར་ལབ་ན། ད་སྟབས་མ་ལེགས་པོ་དེ་ལ་ག་རེ་རེད་ཟེར་ན། ང་ཚོ་གི་ལོ་རྒྱུས་ཀྱི་ཁྲོད་དུ་བལྟ་བ་ཡིན་ན། ཨ་ནི་རྒྱལ་བ་བསོད་ནམས་རྒྱ་མཚོ་ཟེར་དུས་དེ་ཨ་ནི་བའི་ཆོས་རྣམ་པར་དག་པ་བྱེད་མཁན་གྱི་སྐྱེས་བུ་དམ་པ་ཅིག་རེད། དེ་ཨ་ནི་ཐ་མ་ཐ་ཤོས་དེ་སྐུ་སོག་པོ་ལ་དགོངས་པ་རྫོགས་པ་དེ་རེད། སོག་པོ་ལ་དགོངས་པ་རྫོགས་ནས་ཨ་ནི་དེ་གི་ཡང་སྲིད་དེ་ལ་རྒྱལ་བ་བཞི་པ་ཡོན་ཏན་རྒྱ་མཚོ་སོག་པོ་རྒྱལ་པོའི་སྤུ་གུ་དེ་ཁྲིད་ནས་ང་གཉིས་བོད་ལ་ཁྲིད་ནས་ཡོང་བ་རེད་པ། ཅེས་དང་དུས་དུས་ནས་བཟུང་སྟེ་ང་ཚོ་བོད་ལ་ཆག་སྒོ་འཕང་ཡག་གི་འགོ་བཙུགས་ཡོད། རི་བོ་དགེ་ལྡན་པའི་གི་བསྟན་པ་གི་ཐོག་ལ་ཡིན་ན་ཨ་ནི་ཆབ་སྲིད་ནག་པོ་གི་སྲིད་ལྷད་ཞུགས་ཡག་གི་འགོ་དེ་ནས་བཙུགས་ཡོད། དེ་ང་ཚོ་དགེ་ལུགས་པའི་གི་བསྟན་པ་འདི་ལ་ཤ་ཞེན་ཡོད་མཁན་ཅིག་ཡིན་ན། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་པོ་ཏི་18ཀྱི་བདག་པོ་རྒྱག་མཁན་གྱི་མི་ཅིག་ཡིན་ན་དེ་ཤེས་དགོས་པ་རེད། ག་རེ་རེད་ཟེར་ན་ནོ། ད་དེ་འགོ་བཙུགས་མི་དུས་སྒང་ལ་ཐོག་མར་དེ་ལ་ཨ་ནི་པའི་ཤིང་སྡོང་ཅིག་མ་སོང་ཤིང་སྡོང་ཆེན་པོ་ཅིག་བཀོག་དགོས་ད། དེ་གི་རྩ་བ་རེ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 ་ཁ་ད་བཀོག་དགོས་པ། རྩ་བ་རེ་རེ་ཁ་ད་མ་བཀོག་ནས་ཤིང་སྡོང་ཆེན་པོ་དེ་བཀོག་ཐུབ་ཀྱི་མ་རེད། ཅེས་དང་དེ་འདྲ་ཡིན་པ་སོང་ཙང་དང་པོ་དེ་ལ་བོད་ཀྱི་དབང་སྒྱུར་བྱས་པ་ལ་དང་པོ་དེ་ལ་ཁམས་ཀྱི་སློབ་མ་ལ་མི་ནག་རྒྱལ་པོ་དམར་གསོད་བཏང་། མི་ནག་རྒྱལ་པོ་གི་ཁོ་ག་ཚོད་ལ་ག་ཚོད་བོད་མི་སྟོང་ཕྲག་དང་སྟོང་ཕྲག་མང་པོ་དམར་གསོད་བཏང་བའི་འགོ་དེ་ནས་བཙུགས་པ་རེད། བསད་མཁན་དེ་སོག་པོ་ཁ་ཡ་ནས་བསད་པ་རེད། འོ་ན་སོག་པོ་གིས་བསད་པ་རེད་ཟེར་གི་ཡོད་རེད་ད། དགེ་ལུགས་པ་ཚོས་ཞེ་དགུ་ཞིག་ནས་བཤད་གི་ཡོད་རེད། སོག་པོ་གིས་བྱས་པ་རེད། སོག་པོ་གིས་དེ་འདྲ་བྱེད་དགོས་ཡག་གི་གནད་དོན་གང་ཐུབ། གནད་དོན་ཅི་ཡང་ཡོད་མ་རེད། ཡང་ན་ཁོ་ཁམས་ལུང་པ་དེ་ཚོ་དབང་སྒྱུར་བྱེད་ཡག་གི་དོན་དག་ལ་ཁོས་བྱས་པ་ཁོས་བྱས་ཡོད་མ་རེད་ཅེས། བྱས་ཙང་དེ་འདྲ་ཡིན་ཙང་རྒྱལ་བ་ལྔ་པ་དང་ཁོ་དང་བཅས་པའི་གི་འཇུག་སྒོ་མི་གི་ལག་པ་གཡར་ནས་བསད་དེར། མི་ནག་རྒྱལ་པོས་བསད་རེད། མི་བསད་ཁྲག་ར་གོ་ལོ་བཀུག་རེད་ཁམས། དེ་ད་དེའི་གོང་ལ་རེད་ད། བསོད་ནམས་རབ་བརྟན་དང་ཁོ་ཚོ་རྒྱལ་བ་ལྔ་པ་གི་སྲིད་དབང་དེ་འགོ་བཙུགས་ཡག་གི་འཆར་གཞི་དེ་སྒྲིག་ཡོང་དུས། དེ་ནས་ཨ་ནི་པའི་ཁམས་ཀྱི་ད་ལྟ་བེ་རི་རྒྱལ་པོ་རེད། བེ་རི་རྒྱལ་པོ་བསད། དེ་ནས་པའི་དམག་མི་དང་ད་རྒྱུ་ཅིག་བོད་མི་མང་དེ་སྟོང་ཕྲག་མང་པོ་དམར་གསོད་བཏང་ནས་དེ་རེད། དེ་ནས་ཁམས་ལུང་པ་དང་དེ་རྩ་མེད་ག་ལ་གང་དུ་བཟོས་པ་རེད། དེ་ནས་ང་ཚོ་ཡར་ཡོང་དང་གཙང་པ་རྒྱལ་པོ་རེད། སྤྱིར་བཏང་གི་རྒྱལ་སྲིད་འཕྲོག་རེས་ཟེར་ཡ་ཡོད་རེད་བ། གཅིག་གཅིག་གི་དབང་ཆ་འཕྲོག་ཡ་དེ་ད་ལྟ་ང་བསྡད་པ་ཡིན་ན་ཨ་ནི་ཆོས་འཕྲོག་ཡ་དེ་ཚོ་ཁོ་འགྲིག་གི་ཡོད་རེད། ཁོ་བོད་པ་གཅིག་གཅིག་འཕྲོག་གི་ཡོད་རེད་ཁོ་ཚོ། རོགས་མི་མང་གི་ཡང་གྱེན་ལངས་བྱས་ནས་དཔོན་པོ་གི་ཡག་པོ་མ་བྱས་དེ་སོ་སོ་མི་ཡི་གྱེན་ལངས་བྱས་ནས་འཕྲོག་གི་ཡོད་རེད། རེད་དེ། བོད་ཀྱི་རྒྱལ་ས་ཟིན་དེ་བོད་ཀྱི་རྒྱལ་པོ་དེ། དེ་གི་གོ་ས་ལ་སོ་སོ་ལངས་ཡག་གི་དེ་ལྟར་མི་རིགས་གཞན་གྱི་ལག་པ་གཡར་ཏེ་མི་རིགས་གཞན་དམག་དེ་ལུང་པ་ནང་ཁྲིད་ནས་བསད་མཁན་དེ་འདྲ་བསད་མཁན་གྱི་དམར་གསོད་བཏང་ནས་དེ་འདྲ་བྱེད་མཁན་དེ། རྒྱལ་བ་ལྔ་པ་དང་པོ་རོ། རི་བོ་དགེ་ལྡན་པའི་ཙམ་ཙམ་མ་ཟད་གང་ལྟར་ཆོས་ལུགས་མི་ནོར་བ་ནང་ལ་བྱུང་ནས་ཡོད་པ་རེད། རེད་པ། སྤྱིར་བཏང་ཆོས་ལུགས་མི་ནོར་གྱི་ཨ་ནི་ཆབ་སྲིད་ཟེར་བ་དེ་བྱུང་ནས་ཡོད་རེད། སུ་རེད། ས་སྐྱ་པས་བྱུང་བ་རེད། ས་སྐྱ་པ་གིས་ག་རེ་ཟེར་ན། སོ་སོ་གི་རྒྱལ་ཁབ་དང་སོ་སོ་དེ་མི་དེ་མི་རིགས་གཞན་གྱི་ལག་པ་ནང་ཚུད་པ་དེ་ཐབས་དང་ཇུས། དེ་འདྲས་དེ་ལ་ཨ་ནི་བའི་ཆོས་བཤད་ནས་བསམ་པ་དང་བསྟུན་ནས་ཨ་ནི་དེ་བཙུགས་ཡོང་རེད་པ། ག་ཟེར་དགོས་རེད། སྲིད་གཞུང་། ཨོ། མདའ་དང་མདུང་དང་གྲི་དང་ཅི་ཡང་སྤྱོད་མི་དགོས་ཐོག་ནས་སོ་སོ་གི་རྒྱལ་ཁབ་དེ་ཡར་བཙུགས་ཡོང་རེད་པ། ཨོ་དེ་ཆོས་ལུགས་པ་གི་བྱས་དེ་རེད། ད། སོ་སོ་གི་སྐུ་ཕྱྭ་ཟིན་ནས་དེ་དག་ལ་ཆོས་ལུགས་པ་གི་དེ་འདྲས་མི་བསད་དང་ཁྲག་རུ་གུ་ལུ་བསྐུར་ནས་ཟེར་ཡས་དེ་རྒྱལ་བ་ལྔ་པ་མ་གཏོགས་བྱུང་བ་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ད་དེ་ནས་གཙང་པ་རྒྱལ་པོ་བསད་པ་ཙམ་མ་ཚད་གཙང་པ་རྒྱལ་པོ་འཁོར་དང་བཅས་པ་ཚང་མ་བསད་ཚར་བའི་རྗེས་ལ་གཙང་པ་རྒྱལ་པོ་ལ་ཞེན་ཁོག་ཞུ་མཁན། གཙང་པ་རྒྱལ་པོ་ལ་ཡ་ཨ་ནི་ཧར་གཙང་པ་རྒྱལ་པོ་གི་མཆོད་ཡོན་གཞན་དག་བྱེད་སོགས་དགོན་སྡེ་གྲྭ་ཚང་ག་འདྲ་བྱས་ནས་རྩ་མེད་ཤུལ་མེད་ལ་བཏང་བ་རེད། དེ་ང་ཚོ་ཤེས་དགོས་ཡ་གལ་ཡོད་མ་རེད། ཇོ་ནང་སྟོད་ཀྱི་ལུང་པ་ལ་ཐོག་མར་ཇོ་ནང་པ་དེ་ནས་འགོ་བཙུགས་རེད། ཇོ་ནང་པ་དེ་ཐལ་བ་རྡུལ་ཕྲན་བཞིན་དུ་བརླགས་ནས་ཨ་མདོ་ལུང་པ་ལ་མ་གཏོགས་ཇོ་ནང་པ་མེད་པ་བཟོ་མཁན་དེ་སུ་རེད། རྒྱལ་བ་ལྔ་པ་ཆགས་བསྡད་ཡོད་རེད། རེད་པ། དེ་ག་ནང་བཞིན་གྱི། དེ། ད་དབུས་ཀྱི་ཕྱོགས་ལ་མཚུར་ཕུ་དགོན་པ་ཙམ་ཙམ་མ་གཏོགས་ཟེར་བྱས་པའི་བཀའ་བརྒྱུད་པ་ཕལ་ཆེར་མེད་པ་བཟོས་པ། དེ་ང་རང་ཚོ་གི་ཡོད་རེད། ད་ཁམས་ཀྱི་ལུང་པ་ན་ཨ་ནི་པའི་ལུང་པ་གཅིག་ནང་ལ་དགོན་པ་བརྒྱ་ཕྲག་མང་པོ་སྐོར་དེ་རེད། ད་ནི་ང་ཚོ་འདི་ཤེས་ཀྱི་ཉེ་འཁོར་རེད་འདི་དང་ད་སྨི་ལི་དང་རྒྱལ་ཐང་དང་ཤ་འབྲི་དང་ཤ་འབྲི་གཅིག་པུ་ལ་ཆ་བཞག་ན་རྒན་མ་ལགས་113ཡོད་ཟེར་གི་རེད། བཀའ་བརྒྱུད་པའི་དགོན་པ། འདི་ཚོ་ཚང་མ་ཐམས་ཅད་དབང་དུ་བསྡུས་ནས་ཟེར་ཚུལ་རེད་པ། ད་འདི་ཡས་དེ་ང་རང་ཚོ་གི་དཔེ་ཆ་བཞག་ན་རེད་པ། དཔེ་ཆ་བཞག་ན་རེད་པ། ད་ངེད་ཀྱི། ང་ལས་ཕ་རྒན་དེ་གིས་ཨ་ནི་ངའི་ནང་མི་དེ་བསུ་དགོས་ལ་ང་ཚོ་བསུ་ཡས་ཀྱི་ཆེད་དུ་ད་ཁོ་གི་མི་གཞན་གྱིས་རྐུ་མ་བརྒྱབ་པ་ཇག་པ་བརྒྱབ་པ་དེ་འདྲས་བྱས་ནས་ཟེར་བྱས་ཡོད་པ་ཡིན་ན་ད་ང་ནང་མི་ལ་ད་བཀའ་དྲིན་ཆེན་པོ་ཨོ་ཙི་བརྩི་དགོས་ཀྱི་རེད། རེད་མ་རེད། རེད་དེ། ང་ནང་མི་ལ་བཀའ་དྲིན་ཆེན་པོ་ཡིན་ཟེར་ནས་ངེད་ཀྱིས་དེ་ཨ་ནི་མི་བསད་སོགས་དང་འཕྲོག་བཅོམ་བྱས་སོགས་ཀྱི་མི་དེ་ལ་ང་ཚོ་འདི་བཀའ་དྲིན་ཆེན་པོ་ཡིན་ཞེ་པོ་ཅིག་བརྩི་དགོས་ཡིན། ཕ་རྒན་དེ་ཞེ་པོ་ཅིག་ཡིན་ཟེར་ལབ་ན་དེ་ནོར་ལ་སུ་འགྲོ་གི་རེད། དེ་འདྲ་ཡིན་ཙང་། ད་ལྟ་གི་འདི་རྒྱལ་བ་རིན་པོ་ཆེ་གི་ཕྱོགས་སུ་གཏོགས་པའི་དགེ་ལུགས་པ་དེ་ཚོ་ག་རེ་བྱེད་དགོས་ཡོད་རེད་ཟེར། དམར་དམར་རྗེན་རྗེན་གྱི་ཁོ་ཚོས་བཤད་དེ་ཨ་ནི་ཆོས་ལུགས་འཆམ་མཐུན་བྱེད་དགོས་རེད། གཅིག་གཅིག་ལ་བརྩི་བཀུར་བྱེད་དགོས་རེད། ཁོས་བཤད་ཀྱི་འདུག་བ། ཨ་ནི་པའི་ག་རེ་ཟ། ཤུགས་ལྡན་བསྟེན་པ་ཡིན་ན་ཨ་ནི་སྙེ་མོ་པ་ལ་སོགས་པ་དེ་འདྲས་ཀྱི་བརྩི་བཀུར་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲས་ལ་བརྟེན་ནས་ཨ་ནི་བྱས་པ་རེད་ཟེར་དེ་འདྲས་བཤད་ཀྱི་འདུག་བ། དེ་འདྲས་ཡིན་ན་ད་དངོས་གནས་དྲང་གནས་བཤད་ན་ཆོས་ལུགས་ལ་འཆམ་མཐུན་བྱེད་དགོས་པ་ཡིན་ན། ལྷག་པར་དུ་བོད་མི་མང་དེའི་ནང་ནས་ཀྱང་ཆོས་ལུགས་པའི་ངོས་ནས་ཆ་བཞག་བཀའ་བརྒྱུད་པ་དང་ཇོ་ནང་པ་དེ་འདྲ་རྒྱལ་བ་ལྔ་པ་ཟེར་ཡས་དེ་མི་ཁོ་རང་འབྲེལ་བ་མེད་རྒྱུ་དེ་འདྲ་མི་གཅིག་ད། ཁོ་ཆོས་དད་དང་ཞེན་ཡ་དང་ཕར་བཞག་རེད་པ། དངོས་གནས་དྲང་ཁོ་ཚོ་གི་ཆོས་ལུགས་འཆམ་མཐུན་དང་བརྩི་བཀུར་བྱེད་པ་ཡིན་ན། དེ་ཚོ་ཁོ་ཚོ་གི་བཙུན་མའི་སྡུག་རུས་དང་བཏང་རོགས། འདི་ག་རེ་ཟེར་ན་ལྷ་འདྲེ་ཀླུ་འདྲེ་མ་རེད། ད་ལྟ་བཤད་ཡས་དེ་རེད། གྲྭ་པ་སྟོང་ཕྲག་མང་པོ་དང་དགོན་སྡེ་བརྒྱ་ཕྲག་མང་པོ་རེད། ཐ་མ་དེ་ཅི་དེ་རེད། ད་ལྟ་ང་ཚོ་གི་སྐུ་ཚེ་ཐ་མ་དེ་ལ་ནི་རྒྱལ་བ་ལྔ་པའི་གི་ཤུགས་ལྡན་བསྟེན་དགོས་རེད་ཟེར་དུས་སྐབས་ལ་ད་དགོངས་པ་ཅིག་ཡོད་མ་རེད་ཟེར་གི་རོ། ཁོ་བསྟེན་བསྟེན་མ་ནི་ང་ཚོ་ཁྱད་པར་གང་ཡང་ཡོད་མ་རེད། རེད་དེ་ད་ལྟ་ང་རང་ཚོ་ཤུགས་ལྡན་བསྟེན་མཁན་གྱི་ཁུངས་ལ་ཡོད་རེད། ག་རེ་ཟེར་ན་རྒྱལ་བ་ལྔ་པ་རང་གི་ཨ་ནི་པའི་ཕྱག་བཟོ་གི་ཡིན་ཟེར་ཡ་གི་ཤུགས་ལྡན་གྱི་ཨ་ནི་རྟ་བཞོན་མཁན་གྱི་སྐུ་དེ་ཚོ་དང་ཨ་ནི་དེ་གས་དེ་ཁོ་རང་ཚོ་གི་བཀའ་བརྒྱུད་དགོན་པ་རེད་འདུག་ཧ་མོ། བཀའ་བརྒྱུད་དགོན་པ་དེ་ཕར་མེད་པ་བཟོས་ནས་ཨ་ནི་དགེ་ལུགས་ལ་ཚུར་རྒྱག་དགོས་དུས་འདི་གས་དེ་ག་རེ་ཟེར་དགོས་རེད་ད། ཁྱོད་ཚོ་གི་ལྷ་འདི་བསྟེན་ཞུས་ད་ཧ་མོ་བཀའ་བརྒྱུད་པ་ཡིན་ཙང་དེ་ཤུགས་ལྡན་བསྟེན་གྱི་མ་རེད་པ། བྱས་ཙང་ལྷ་འདི་བསྟེན་ཞུས་ཤུགས་ལྡན་བསྟེན་བཅུག་ཡ། ཁོ་རང་རང་གི་བཟོས་དུས་ཡ་དེ་འདྲ་ཡོད་རེད། བྱས་ཙང་ང་ཚོ་གི་ང་རང་ཚོ་ནང་ཁུལ་ལ་ཡིན་ན་རེད་ད། རྒྱལ་བ་ལྔ་པ་གི་དངོས་ཡོད་ཀྱི་ལོ་རྒྱུས་དེ་ཤེས་མི་འདུག་ལ་ནི་ཁོང་དེ་དགོན་པ་དེ་གི་ཁོང་རྣམ་པ་དགེ་བཤེས་རྣམ་པ་དེ་ཚོ་ལ་ཏོག་ཙམ་ཕོག་གི་རེད། ཨོ། ཨོ་ཏོག་ཙམ་ཕོག་གི་རེད་རེད་པ། ཨོ་ག་རེ་ཟེར་ན་ད། ད་རྒྱལ་བ་ལྔ་པ་ལོ་རྒྱུས་དེ་ཡག་པོ་ཤེས་རེད་ད། ཁོའི་དངོས་ཡོད་གནས་ཚུལ་དེ་མ་ཤེས་ནས་ཡག་པོ་འདུག་ད་ང་རང་ཚོ་ད་ང་ཚོ་དགོན་པ་ལ་ཆ་བཞག་ན་བཀའ་དྲིན་ཆེན་པོ་ཡིན་ཟེར་ཡ་ཅིག་ཡོད་རེད་པ། བྱས་ཙང་དེ་རེད། ད་དེ་དང་དེ་བཞིན་གྱི་ཨ་ནི་པའི་ལྷ་ཚོགས་སྤུ་ཏི་ཁང་གསར་བཙུགས་ཡ་དང་ཨ་ནི་དེ་ཚོ། དེ་ཚོ་ལོ་སྤུ་ཏི་ཁང་གསར་བཞེངས་ཡ་དེ་ཚོ་ད་ད་ལྟ་ཏཱ་ལའི་སྐུ་14པ་དང་དགེ་ལུགས་སྤྱི་འཐུས་དེ་ཚོ་ཁས་ལེན་གྱི་ཡོད་རེད་ཡོད་མ་རེད། དེ་ཚོ་ཁོ་ཚོ་ད། ཁས་ལེན་དང་མ་ལེན་སྐད་ཆ་ཡོད་ལོ་རྒྱུས་ནང་ཡོད་རེད་ད། ད་དེ་ཚོ་ང་ཚོ་ལས་ཁོ་ཚོ་གི་ཁས་ལེན་ན་ཁྱད་པར་ཟེར་མཁན་ཡོད་མ་རེད། མ་ལེན་ན་ཁྱད་པར་ཟེར་མཁན་ཁོ་ཚོ་ཁས་ལེན་མ་ལེན་གྱི་གནད་འགག་གང་ཡང་ཐུག་གི་མ་རེད། ཁོ་ཚོ་ད་བའི་མངོན་སུམ་དུ་སྟོན་ཡོང་ཁས་ལེན་མ་དེ་ང་ཚོ་ལ་ཁྱད་པར་གང་ཡང་ཡོད་མ་རེད། མངོན་སུམ་སྟོན་ཡོང་ཅང་ཅང་རེད། ང་ཚོ་ལ་ཁྱད་པར་དེ་ག་རེ་ཡོད་རེད་ཟེར་ལབ་ན། རེད་བ། ང་ཚོ་འདི་འདྲ་བཤད་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ཁོ་ཚོ་ལ་ཁོང་ཁྲོ་ཟ་བའི་ལན་བསྡད་པ་མ་རེད། རེད་མ་རེད། གོང་ན་ཁོ་ཚོ་བཤད་པ་ནི་ང་ཚོ་ལ་གནོད་པ་མ་རེད། དེ་ནི་ང་ཚོ་གི་རྒྱ་ཆེ་མང་ཚོགས་ལ་གསལ་བཤད་བྱེད་ཡ་དེ་རེད། ཁོ་ཚོ་གི་དམིགས་ཡུལ་ངོ་མ་དེ་སྐད་ཆ་ཚོང་ལ་ཚོང་ཚོ་ག་ཅི་དེ་གཏོང་སྟངས་འདི་འདྲ་བཤད་ནས་ནི་མང་ཚོགས་དཀྲུག་ཡ་དེ་རེད། མང་ཚོགས་ག་དུས་ཡིན་ནའི་མ་དེ་མང་ཚོགས་ལ་དཀའ་ངལ་སྤྲད་ཡ་དེ་རེད། དེ་ལྟར་དེ་འདྲའི་གི་ཆ་ནས་ང་ཚོ་དངོས་ཡོད་གནས་ཚུལ་དེ་བཤད་གི་ཡོད་རེད། དེ་རེད། དེ་མ་གཏོགས་ང་ཚོ་ཁོ་ག་རེ་ཡིན་མིན་ཁྱད་པར་གང་ཡང་ཡོད་མ་རེད། དེ་ཅི་རེད། གཉིས་པ་དེ་ལ་ག་རེ་ཟེར་ན་ང་རང་ཚོ་ད་ལྟ་དེ་རེད། ད་ད་ལྟ་དེ་ཁ་ཚན་དེ་ཡང་གཅིག་བཤད་སོང་སྟེ། ཨ་ནི་པས། ཕྱི་ལོ་1970་གྲངས་ནས་བཟུང་སྟེ་རྒྱལ་བ་རིན་པོ་ཆེ་ཤོག་དེ་བཀའ་བའི་འགོ་བཙུགས་མི་དེ་དགོས་ལ་ཨ་ནི་པས་དམ་མེད་དམ་ཚིག་གྲགས་པ་རྒྱལ་མཚན་ཟེར་དེ་དེ་བགྲངས་ནས་ དེ་འདྲ་བཤད། རྗེ་སྨོན་ལམ་ལོག་པ་ངོ་བོ་དྭངས་གསལ་འཇོག་པ་སོགས་སྐོར་འགྲེལ་བཤད་དེ་ཚོ་ག་ཡང་གོ་ཅིག་མ་ཤེས་པའི་རྟགས་རེད། རེད་པ། ཡིན་པའི་གི་དེ་གི་ཐོག་ལ་ག་རེ་དྲངས་སོང་ལབ་ན། རེད་པ། དེ་གི་ཐོག་ལ་རྒྱུ་མཚན་ག་རེ་དྲངས་པ་རེད་ཟེར་ལབ་ན། ཨ་ནི་པའི་དགེ་ལུགས་པ་དང་རྙིང་མ་པ་ནི་ཞེ་པོ་ཅིག་མ་འཆམ་པའི་དཀའ་ངལ། ཨ་ནི་པའི་དགེ་ལུགས་པའི་གི་ཕྱོགས་འཐེན་བསྟན་པ་ཡིན་ཙང་ཨ་ནི་དེ་ག་རེ་ཟེར་དེ་འདུག་ལ། དེ་ཚོ་ཁུངས་ལུང་མེད་པ་རེད། ངས་འདི་ལ་དཔེ་མཚོན་གསུམ་གཅིག་ཞུ་གི་ཡིན་རེད་བ། ད་ང་ཚོ་དུས་རབས་21དང་20 19ནང་ལོགས་ལ་ཕྱོགས་འཐེན་བསྟན་མཁན་ཟེར་དེ་སྤྱིར་བཏང་བརྒྱ་ཕྲག་མང་པོ་ཅིག་ཡོད་པ་ནང་ནས་ད་ས་སྐྱ་པ་དང་གོང་མ་གནམ་གོང་ཁ་ས་གོང་མའི་རིམ་བྱོན་མང་པོ་ཅིག་དང་དེ་ཚོ་ང་ཚོ་མ་གོ་བ་བྱེད་ལི་མ་གོ་བ་བྱེད་དགེ་ལུགས་པའི་སྔ་ཕྱི་ལི་མ་གོ་བ་བྱེད། སྐབས་སུ་བབས་པའི་རྒྱལ་བ་རིན་པོ་ཆེ་གི་མཛད་ཚུལ་གཙོ་བོ་དེ་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་དང་ཨ་ནི་སྐྱབས་རྗེ་ཁྲོ་ཉག་རྡོ་རྗེ་འཆང་དང་འདི་ཚོ་རེད། ད་འོ་ན། འདི་གས་འདི་ག་རེ་ཟེར་ལབ་ན་ད་འདི་ཚོ་ཕྱོགས་འཐེན་བསྟན་མཁན་ཤུགས་ཆེན་པོ་ཞེ་པོ་ཡིན་ཙང་ཕྱོགས་འཐེན་བསྟན་མཁན་ཚང་མ་དང་དེ་གི་རྗེས་འཇུག་རེད་བ། དེ་གི་རྗེས་སུ་འགྲོ་གི་ཡོད། ད་འདི་གས་འདི་གས་ཨ་ནི། ད་ཕྱོགས་འཐེན་བསྟན་མཁན་གྱི་མགར་རི་རིན་པོ་ཆེའི་སྐུ་ལ་ཨ་ནི་སྐུ་དེ་ཚོ་ཡིན་ནའི་བཞག་མ་ཕོད་ཀྱི་དཀའ་ངལ་ཡོད་རེད་ཟེར་སྐུ་སྤྲུལ་གྱི་དེ་འདྲ་རྒྱག་གི་འདུག་བ། འདི་ཚོ་ཡག་པོ་མ་རེད། རེད་ལས་དྲ་ཤན་ཁང་དེ་འདྲའི་གི་མ་དཔེ་དེ་འདྲ་བཤད་པ་ཡིན་ན་རེད་བ། དེ་ག་རེ་རེད་ཟེར་ལབ་ན། འདི་རེད། རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་གི་ཨ་ནི་པའི་འདི་ངས་ད་ལྟ་འདི། རེད་བ། སྤྱིར་བཏང་ངས་འདི་ལྷ་འདྲེ་ཀླུ་འདྲེ་དང་ཆོས་ལུགས་ཀྱི་གནས་པའི་སྐད་ཆ་བཤད་གི་མེད། འདི་མ་ཚོགས་གོ་སྐབས་ག་རེ་ཟེར་ན། མཁན་སློབ་ཆོས་གསུམ་ལ་ཨ་ནི་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་གི་ཨ་ནི་གསུང་འབུམ་ལྟ་བུ་གི་ནང་ལོགས་ལ་མཁན་སློབ་ཆོས་གསུམ་ལ། རེད་པ། བསྟོད་པ་ཞིག་ཕེབས་ཡོད་རེད། སངས་རྒྱས་གནས་པ་དཔལ་ལྡན་དཔལ་མོ་གཅིག་ཡིན་ཟེར་རེད། སློབ་དཔོན་རིན་པོ་ཆེ་ཟེར་དེ་སངས་རྒྱས་གནས་པ་ལ་བཞག་ཡོད་རེད་པ། ཨོ། ད་མང་པོ་བགྲང་མ་དགོས་པའི་ཐོག་ལ་རེད་པ། འདི་མ་གཏོགས་དགོས་མ་རེད་ཚེ། བྱས་ཙང་། རྗེ་བདེ་ཆེན་སྙིང་པོ་གི་རྗེས་འཇུག་ཡོངས་སུ་རྫོགས་པའི་གི་སློབ་དཔོན་རིན་པོ་ཆེ་ལ་དེ་འདྲ་ཞེས་པ་རེད་ཟེར་ན་སུ་གང་ཅིག་གིས་གནང་རོགས་གོ་མ་རེད། ཡེ། རྗེ་རིན་པོ་ཆེ་གི་ག་ས། རྗེ་ཕ་བོང་ཁ། རྗེ་ཕ་བོང་ཁ་གི་ཨ་ནི་གསུང་འབུམ་ལྟ་བུ་ན་ཡོད་རེད་དེ། མཁན་སློབ་ཆོས་གསུམ་ལ་བསྟོད་པ་དེ། དེ་གཅིག་རེད། གཉིས་པ་དེ་ལ་ག་རེ་ཟེར་ན་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཟེར་ནས་ཨ་ནི་པའི་ག་ས། རྒྱལ་བ་རིན་པོ་ཆེ་གི་མཛད་ཚུལ་སོགས་ཡོད་ནི་མེད་ནི་རེད་བ། བྱས་ཙང་ད་ད་ལྟ་དེ་ཨུ་རུ་སུ་ཞེས་བྱ་ཁ་སང་ལ་བཤད་ཡོད། ཁོང་ལ། རྟེན་གྱི་གཙོ་བོ་འདྲ་པ་དེ་སློབ་དཔོན་རིན་པོ་ཆེ་སྐུ་ནི་ག་ཚོད་ཅིག་ཡོད་རེད། ཁོང་ག་པར་ཅིག་ཕེབས་ན་ནི་སློབ་དཔོན་རིན་པོ་ཆེ་སྐུ་དེ་གནང་ཕེབས་དགོས། དེ་ག་ནང་བཞིན་ཁོང་ལ་བོད་ལ་གནང་ཕེབས་རྒྱུ་གི་གྲངས་འཛིན་གྱི་ཞལ་ཐང་ཞིག་ཡོད་རེད། དེ་གཉིས་ནི་དེ་རྩ་ཆེ་ཤོས་བརྩི་དགོས་རེད། ད་སློབ་དཔོན་རིན་པོ་ཆེ་སྐུ་དེ་ད་ལྟ་ཡིན་ནའི་དེ་ཟམ་གདོང་རང་ལ་ཡོད་རེད། རེད་བ། ཁོ་ཚོས་ད་ལྟ་ཟིན་བསྡད་ཡོད་རེད་བ། སྐྱབས་རྗེ་རིན་པོ་ཆེ་སྐུ་གི་ཞལ་ཐང་ཚང་མ། སྐྱབས་རྗེ་རིན་པོ་ཆེ་ལ་ད་ཁོ་ཚོ་ག་རེ་བྱས་ཡིན་ན་ད་བྱེད་དགོས་ཡ་བྱས་ཚར། སྐུ་གི་ཞལ་ཐང་བས་ཟིན་བསྡད་ཡོད་རེད་བ། ད་གྲངས་འཛིན་ཞལ་ཐང་རྩ་ཆེ་ཤོས་དེ་རྡ་རམ་ས་ལ་སྤྲད་ཡོད་རེད། དེ་རྡ་རམ་ས་ལ་དེ་ད་ཁོ་ཚོ་མི་དྲག་བརྒྱད་ཡོད་ན་ཡང་ན་སྐུ་གཉིས་པོ་ཚོང་རྒྱག་མཁན་དེ་ལ་བཙོང་ཡོད་ན་དེ་ཧ་གོ་མ་རེད་བ། ཚོ་རེད་མ་རེད། ཅི་རེད་བ། གསུམ་པ་དེ་ལ་ག་རེ་ཟེར་ན་ཅི་དྲང་པོ་རེད། ད་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་ཕ་ག་བླ་མའི་ཞལ་ལམ་དེ་བཙོང་ནས་ཅི་ཅི་བྱས་མ་སོང་ཟེར་དེ་རེད་ད། འོ་དེ་གི་བཟོ་སོང་ཁོ་དེ་ནི་བཙོང་སོང་ལབ་ད། ད་དེ་ཆོས་ལུགས་བར་ལ་མང་ཅི་སྙིང་མོ་ནི་ཆོས་ལུགས་མ་ཁྱེར་བ་བཟོ་དེ་ཚོ་སོང་ཟེར་བ་ཅང་ཙེ་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྐྱབས་རྗེ་བཙུན་པ་རྡོ་རྗེ་འཆང་གི་ཨ་ནི་གསུང་འབུམ་ནང་ལ་ག་རེ་ཡོད་རེད། སློབ་དཔོན་རིན་པོ་ཆེ་གི་མཆོད་རྟེན་ཞེས་པ་དེ་ཅི་བཤད་དགོས་རེད་བ། གངས་དཀར་བླ་མ་རིན་པོ་ཆེ་གི་རྣམ་ཐར་ཅིག་བྲིས་ཡོད་རེད། རྗེ་བཙུན་པ་རིན་པོ་ཆེ་གི་རྣམ་ཐར་དེ་ན་ག་རེ་ཡོད། གངས་དཀར་བླ་མ་རིན་པོ་ཆེ་གིས་གངས་དཀར་མཚོ་མགུ་ལ་ལོ་12ཐམ་པ་སྒྲུབ་པ་ཉམས་ལེན་ཞིག་དགོངས་ཏེ་ཐ་མ་དེ་མ་སྒྲུབ་པ་ནི་མ་ཐོན་འོང་དུས། སློབ་དཔོན་རིན་པོ་ཆེ་ཞལ་མངོན་སུམ་དུ་གཟིགས་པ་རེད་ཟེར་ནས་བྲིས་ཡོད་ད། དེ་ག་ཚོད་ཀྱི་གྲུབ་པ་རྟོགས་པ་རྙེད་ཡོད་རེད། ག་རེ་ཟེར་ན་སློབ་དཔོན་རིན་པོ་ཆེ་ཞལ་མངོན་སུམ་དུ་གཟིགས་པ་རེད། དེ་ཡོད་རེད། དེ་ནང་བཞིན་གྱི་སྐྱབས་རྗེ་ཁྲོ་ཉག་རྡོ་རྗེ་འཆང་སྨར་ཁམས་ཀྱི་བི་ཀའི། བ་ག་རིན་པོ་ཆེ་གི་དགོན་པ་ལ་ཕེབས་པའི་སྐབས་ལ་ཨ་ནི་སྐྱབས་རྗེ་ཁྲོ་ཉག་རྡོ་རྗེ་འཆང་ཕེབས་པའི་དེ་སྐོར་ལ་བ་ག་བླ་མ་རིན་པོ་ཆེ་གིས་སྐྱབས་རྗེ་རྡོ་རྗེ་འཆང་དེ་སློབ་དཔོན་རིན་པོ་ཆེ་ཞལ་མངོན་སུམ་དུ་གཟིགས་པ་རེད་ཟེར་ནས་མཆོད་རྟེན་གནང་ཡོད་རེད། བྱས་ཙང་དེ་འདྲའི་གི་ཨ་ནི་རྗེས་འཇུག་དང་དེ་འདྲའི་གི་བླ་ཆེན་དེ་ཚོ་གིས་དེ་ལ་ཡང་ཨ་ནི་པའི་སློབ་དཔོན་རིན་པོ་ཆེ་ལས་མ་མཇལ་དང་ཅི་བྱས་ཟེར་དེ་མ་ནི་ཁ་ཡོད་རེད་དེ། རེད་བ། ཁོ་རི་བོང་ཅལ་འདྲོགས་ཀྱི་སྐད་ཆ་རྐྱང་རྐྱང་བཤད་བསྡད་རེད། བྱས་ཙང་ངས་ཀྱི་ད་རེས་དེ་སྡེ་ཚན་དེ་གི་ཐོག་ལ་ཁོ་ཚོ་ལ་སྐད་ཆ་བཤད་དགོས་ཡ་གི་ད་ལྟ་ངས་རྒྱ་གཞུང་འབྱོར་བ། རྒྱ་གཞུང་དེ་ག་རེ་ཟེར་ན་ད་ངས་ད་དེ་གི་མང་པོ་ཆགས་འགྲོ་འདུག་རྒྱ་གཞུང་རྡོག་རྡོག་དེ་ག་རེ་ཟེར་ལབ་ན། ཁོ་ཚོ་ལ་དེ་འདྲའི་དགོས་ཀྱི་རེད། ད་དེ་འདྲའི་མ་བྱས་ན། ད་ཡོང་གི་མ་རེད་ཟེར་དེ་རེད་ད། དེ་ད་ལྟ་དེ་ཅི་ཡིན་ཁྱེད་རང་གྲོགས་དེ་ལ། ད་དེ་ང་བསམ་ཚུལ་ཅིག་ཡོད། བསམ་ཚུལ་གསུངས་དང་། ད་ལྟ་དགེ་ལུགས་སྤྱི་འཐུས་མི་ཆེར་ཟེར་ན་དགེ་བཤེས་སྔགས་རམས་མི་ཆེར་གྱི་ཁ་ཤས་ཅིག་གིས་ཅིག་ང་ཙི་ཙི་ཞིག་ནས་བཤད་བསྡད་རེད་དོ། དེ་དྲ་ལམ་སྤྱི་ཚོགས་ནང་བལྟས་པ་ཡིན་ན་རེད། སོ་སོའི་བསམ་ཚུལ་བྱས་པ་ཡིན་ན་ཁོང་ཚོ་གི་ལུས་ལ་དྲ་ཆ་ཅིག་དགེ་བཤེས་མི་གཅིག་གིས་སྔགས་རམས་ཀྱི་མི་གཅིག་ཕྱིན་ནས་བཤད་དེ། དེང་སང་གི་སྤྱི་ཚོགས་ནང་ལོགས་ལ་ད་དགེ་བཤེས་དེ་ཚོ་བླ་མ་དེ་ཚོ་གི་བྱེད་གི་མི་འདུག་སྲིད་དོན་འཁྲབ། མར་མེ་འཁྲབ་ཅིག་བྱེད་གི་འདུག་ཟེར་ནས་ད་དགེ་བཤེས་བླ་མ་ཚོ་སྨད་ར་གཏོང་ཡག་གི་དུས་ཚོད་ཅིག་སླེབས་བསྡད་ཀྱི་འདུག་དེ་ཚོ་གྲས་དེ་ལག་ཆ་ཆེ་ཤོས་དེ་ཁོ་ཚོ་བཟོ་བཟོ་བཟང་པོ་ཡོད་རེད། ཁོ་དང་ཁོ་འདྲ་བ་དེ་ཚོ་གི་བཟོ་གི་འདུག་ར། ད་ལྟ་དེའི་ནང་ལོགས་ལ་གཅིག་གིས། པགས་དང་དཔོན་པོ་ཅིག་ཞེ་པོ་དགའ་ཡོད་ཟེར་བ། དེ་འདྲ་ཞིག་པགས་དང་དཔོན་པོ་དེ་འདྲ་ངོ་གི་འདུག་ཡ། དེ་ཚོ་སྐད་ཆ་དེ་ཚོ་ལ་ཁོ་ཅུས་ཅིག་མི་འདུག་ཡིན་དུས་ཡང་ད་ཁོ་རང་ཚོ་གིས་དེ་འདྲ་བྱེད་ཡ་དེ། ཨ་ནི་ང་ཚོ་ལ་གནས་ཆུང་མཐོང་ཚོད་ག་རེ་ཡིན་མིན་ལ་མ་ལྟོས་པའི་གི་ཁོ་ཚོ་གིས་དེ་འདྲ་བཤད་དགོས་ཡ་དེ། སོ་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 གི་ནག་ཉེས་དག་ཡ་དང་སོ་ནུས་སོ་སོ་གི་ད་ལྐོག་ཚུགས་པོ་བྱས་ནས་ད་ཅིག་ཏིས་ཅིག་སྤྱི་ཚོགས་ནང་མུ་སུ་ཐོན་པའི་གི་ད་མནར་གཅོད་འདྲ་བོ་ཅིག་དང་གོ་གནས་དང་དཔལ་འབྱོར་དང་ག་རེ་གི་ཐོག་ལ་ཡིན་ན་ད་མང་ཙམ་རག་ཡ་འདྲ་བོ་ཅིག་དེ་འདྲ་གི་དོན་དག་རེད་བསམ་གོ། ཅི་དེ་ཨ་ནི་རྗེས་ལ་བཤད་མཁན་ཅིག་འདུག་ག་རེ་ཟེར་དེ་སྐམ་མོ་འདྲ་བོ་ཅིག་འདུག་དེ་གི་ག་རེ་ལབ་དགོས་ན་ནི་དེ་པ་དགའ་ལྡན་ཕོ་བྲང་ལ་སྐྱོན་ཅིག་བཙུགས་པ་འདྲ་བོ་ཅིག་དེ་ནག་ཉེས་ཞེ་དྲག་ཆགས་བྱས་རེད་བ། ད་དེ་དག་ཐབས་ཡོད་མ་རེད། དག་ཐབས་མེད་པ་ཡིན་དུས་ད་ཁོ་གི་མཆོད་རྟེན་དེ་བེད་སྤྱོད་བཏང་བྱས་ནས་དག་ཡག་གི་དེ་ཐབས་ཤེས་བཏང་གི་ཡོད་རེད། དེ་ག་རེ་ཟེར་ན། མཆོད་རྟེན་སྐོར་གཅིག་མཚན་སྙན་གྱི་བཙོང་རོགས་བྱས་ན་རྒྱལ་བ་རིན་པོ་ཆེ་ཐུགས་ཇི་ལྟར་བྱེད་དགོས་རེད། དེ་རེད། ཁོ་ལ་དགོས་ཡ་དེ་རེད། ག་དུས་ཡང་དེ་རེད་བ། དེ་ལྟར་དེ་བྱས་དུས། ཨ་ནི་ད་ལྟ་གཞན་པ་ཇག་པ་དེ་གིས། ད་དཔལ་ལས་འཕྲོད་དང་མ་འཕྲོད་ན་ནི་ག་རེ་ལབ་རེད། ཁོ་གིས་རྒྱལ་བ་རིན་པོ་ཆེ་ཕ་བུ་གི་བརྩེ་བ་ཡོད་ལབ་རེད། ད་ཁོ་ནི་ཕ་བུ་གི་འབྲེལ་བ་ཡོད་ཟེར་ལབ་རེད་ད། ད་དེ་གི་དཔལ་ལས་དེ་དེ་ཚོ་ཆ་མེད་མི་འགྲོ། ད་ལོ་ཡང་དེ་ལ་རྫི་རྫི་ཅིག་ད་ཅིག་ག་རེ་ཟེར། ཁོ་ཚོ་ལ་སྡང་ཡག་གི་ག་རེ་ཟེར་དེ་གས་ཅིག་སྤོབས་པ་ཡོད་ན་ཁོ་ལ་དེ་བཟོ་ཡག་གི་སྙིང་སྟོབས་ཡོད། ཁོ་བློས་གཏོང་བྱེད་ཡིན་ཟེར་ད་དེ་ཚིག་རྫིག་པོ་དེ་འདྲ་བཤད་ཀྱི་འདུག་ཡ། དེ་ཚོ་དེ་མདོ་དོན་ཡག་ཉེས་གཉིས་པོ་ཁོ་ཚོ་གི་མཆོད་རྟེན་དེ། ལྷ་རྡོ་རྗེ་མཆོད་རྟེན་དེ་ཁོ་རང་ཚོ་ལ་ཨ་ནི་ཕན་ཐོགས་ཡིན་པ་བཀའ་དྲིན་ཡིན་པ། ཇོ་རིན་པོ་རེད་བ། དྲང་པོ་བཤད་ན་ཁོ་ཚོ་ལ་རེད་བ་ཡ། རེད་དེ་ཁོ་ཚོ་ག་རེ་ལབ་པ་རེད། ད་ལྟ་ཁོ་ཚོ་གི་དགྲ་གཉེན་གཉིས་ཀྱི་ནང་ལོགས་ལ་ང་ཚོ་དགྲ་རེད། ང་ཚོ་གཉིས་འཆང་ཐབས་ཡོད་མ་རེད་ལབ་འདུག་ར། དགྲ་ཡིན་ན་དགྲ་གི་འདུ་ཤེས་བཞག་གི་ཡོད་རེད། མི་དགྲ་འདུ་ཤེས་ལྷ་དགྲ་འདུ་ཤེས་གཙོ་བོ་དེ་དང་། ལག་པ་མ་འཆང་དང་འགྲིག་འདུག་དེར་མ་བྱས་བྱས་ཏེ། ད་དེ་བེད་སྤྱོད་བཏང་ནས་ལྐོག་ཚུགས་པོ་བྱས་བྱས་དེ་འདྲ་བྱས་བསྡད་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་ཚོ་གྲས་དེ་ལས། མང་པོ་བཤད་དེ་དེ་ཚོ་སྤྱི་བཏང་ནས་ཁ་ཚན་ཡོ་རོ། ཁ་ཚན་ལེའུ་དང་པོ་རེད་བ། དེའི་ནང་དུ་ལེ་ཚན་དང་པོ་ནང་ཨ་ནི་གསུངས་ཚར་བཞག་པ། ངས་དུས་རྒྱུན་དུ་ག་རེ་དྲན་ཡོད་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་ལས་ད། སྐྱབས་རྗེ་རིན་པོ་ཆེ་དེ་ཞེ་པོ་བཀའ་དྲིན་ཆེན་པོ་ཡིན། ད་ཞེ་པོ་མཁས་པ་རེད་ཟེར་ད་བོད་ཕྱི་ནང་ཚང་མ་ལ་ཡོངས་གྲགས་པ་རེད་ཡ། ད་སྐྱབས་རྗེ་རིན་པོ་ཆེ་གིས་བཀའ་དྲིན་བསྐྱངས་བཞག་པ་དེ་ཟམ་གདོང་བླ་མ་དང་རྒྱལ་བ་རིན་པོ་ཆེ་ལས་ལྷག་པ་ད་མི་སུ་གཅིག་བསྐྱངས་ཡོད་མ་རེད་ཡ། ཐ་ན་སྐད་ཆ་བཤད་སྟངས་དང་དུག་ལོག་གོན་སྟངས་དང་། ད་བོད་ཆོས་འཇིག་རྟེན་ཡོངས་རྫོགས་ལ་ད་བཀའ་དྲིན་ཆེ་ཤོས་དེ་ད་སྐྱབས་རྗེ་རིན་པོ་ཆེ་ཁོ་ནས་གནང་ཡོད་རེད་ཡ། ད་ཁོ་ནས་ལས་དེ་ནས་གནང་ཡོད། ད་ཐ་མ་ཐ་མ་དེ་ལ་སྐྱབས་རྗེ་རིན་པོ་ཆེ་གི་རྣམ་ཐར་ཡོངས་སུ་རྫོགས་པ་དེ་ནག་ཉེས་བཟོ་མཁན་ཞིག་དང་། ད་དེ་བོད་བདེ་སྲུང་བཏང་མཁན་ཞིག་དང་། བོད་པའི་སྤྱི་ཚོགས་ནང་ལ་སྐྱབས་རྗེ་རིན་པོ་ཆེ་གི་སྐུ་པར་ཞིག་བཞག་པ་ཡིན་ན་ཞེད་སྣང་བྱེད་དགོས་བཟོ་མཁན་དེ་ད་ཁོ་རྣམ་པ་ནས་བཟོས་སོང་ཡ། ད་རྒྱལ་བ་རིན་པོ་ཆེ་དང་ཟམ་གདོང་བླ་མ་གཉིས་ཀྱིས་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་བཏང་དགོས་ཡིན་ན། ད་མི་ལ་ཅི་ག་ས་འཇིགས་སྐུལ་བྱེད་དགོས་ཡིན་ན་ཅི་ག་ད་ཚང་མ་པར་སྤུངས་ནས་ད། ད་དེ་འདྲ་འདུག་འདུག་དེ་ད་ལོ་ངོ་400་གི་གོང་ལ་ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་རྣམ་ཤེས་དེ་ད་ཡོད་ནི་མེད་ནི་ད་ཐག་ཆོད་ཐག་ཆོད་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཁོ་རང་ཡིན་ན་ཅང་ཧ་གོ་མ་རེད་ད། ད་ཁོ་རང་གིས་ག་དུས་ཡིན་ན་ག་རེ་བཤད་ན་མ་བཤད་ན་མཐའ་མ་དེ་ལ་ཁ་གཡོག་ས་འདྲ་བོ་ཅིག་མོ་དང་ཨ་ནི་ཅིག་ཟན་རུ་དང་སྨན་ལང་རྐྱང་རྐྱང་གཡུག་ནས་ད་གང་ལྟར་ཅིག་བཤད་བསྡད་དོ་ཡ། དེ་བཤད་དེ་ལྷ་དེ་སྡུག་ཅག་བཟོ་བ་དང་བཟོ་ཐུབ་ཡ་ངེས་པ་ཡོད་མ་ལ། དེ་བཟོ་ཡ་གི་ཁོ་རའི་ཀུན་སློང་རེད་བསམ་མི་འདུག་ངས། ཁོ་རང་ག་དུས་རྒྱུན་ལ་དེ་བཤད་ཡ་དེ་ད་སྐྱབས་རྗེ་རྣམ་པ་དེ་ཚོ་གི་རྣམ་ཐར་ནག་སོ་གཏོང་ཡ་དང་དེ་ནུས་མེད་གཏོང་ཡ་གི་ཁ་འཆར་གཞི་གཙོ་བོ་དེ་རེད་བསམ་པ་ངས། བྱས་ཙང་ངས་དེ་འདྲའི་གི་ཁོ་གི་བློས་གཏོང་དེ་འདྲ་ཆུད་མི་ཤེས་ནས། ད་ཁོ་དགེ་སློང་ཅིག་གྲྭ་པ་ཆོས་བྱེད་མཁན་ཅིག་ཡིན་ཟེར་ཟ་བའི་ཞོར་ལས། སོ་སོ་གི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དེ་གི་ད་རྣམ་ཐར་དང་། དེ་གི་རྗེས་འཇུག་པ་དེ་ཚོ་ཡོངས་རྫོགས་པ་ནག་པོ་ནག་རྐྱང་བཟོ་དགོས་ཀྱི་རྒྱུ་མཚན་འདྲ་བོ་དང་དམིགས་ཡུལ་གཙོ་བོ་ག་རེ་ཡིན་ན་ངས་དེ་དྲན་གྱི་ཡོད་ད། ད་ལྟ་རྡོག་རྡོག་དེ་ཆོས་དེ་རེད་བ། ག་རེ་ཟེར་ན། ད་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་མི་ཚེ་འདིའི་ཐོག་ལ་བཀའ་དྲིན་ཆེ་ཤོས་དེ་ཨ་ནི་སྐྱབས་རྗེ་རིན་པོ་ཆེ་ལས་ལྷག་པ་ཅིག་ཡོད་མ་རེད་ཟེར་བ། ད་བྱས་ཙང་ཨ་ནི་ཁོང་གིས་རྣམ་ཐར་ལ་དེ་འདྲ་བྱེད་དགོས་པའི་རྒྱུ་མཚན་ག་རེ་ཡིན་ན་ཟེར་དེ་རེད་བ། ད་དེ་ལ་ངས་དང་པོ་ཚིག་གཅིག་ཞུ་གི་རེད་བ། ཚིག་གཅིག་དེ་ག་རེ་རེད་ཟེར་ལབ་ན། ད་དེ་གསལ་པོ་ཞེ་དྲག་རེད། ད་ང་ཚོ་ཡིན་ན་ཡང་རེད་བ། ཚིག་གཅིག་དེ་ག་རེ་རེད་ཟེར་ལབ་ན། ད་ང་ཚོ་གི། ང་ཚོ་འདི་གཟིམ་མལ་གྱི་ལྷ་ལས་ཐུག་མེད་ཟེར་བ། དེ་རེད། མི་མང་མང་ཕྲག་མང་པོ་གི་དཀའ་སྡུག་མྱངས་ནས་ཀྱང་ག་རེ་བྱེད་ན་བྱེད་དེ་ནི། མཆོད་རྟེན་གཟིམ་མལ་ལྷ་ལས་ཐུག་མེད། ང་ཚོ་འདི་རི་བོ་དགེ་ལྡན་པའི་གི་བསྟན་པ་ལས་ཐུག་འདུག་ཟེར་གོ་ལ་ད། ད་དེ་ལབ་ན་འདི་གོ་ལ་ག་ལོ། རི་བོ་དགེ་ལྡན་པའི་གི་བསྟན་པ་ལ་ཐུག་ན་མཆོད་རྟེན་བཟོ་ཡ་དེ་མ་རེད། རྗེ་རིན་པོ་ཆེ་གི་པོ་ཏི་70་དེ་བདག་པོ་བྱས་ནས་འགྲིག་གི་ཡོད་རེད་ཟེར་གོ་བ་ད། སྐད་ཆ་དེ་དོན་དག་མགོ་མ་ཟིན་པའི་སྐད་ཆ་རེད། ད་ངས་ཁྱོད་རང་དེ་ལན་རེད་ད། ག་རེ་རེད་ཟེར་ལབ་ན། ང་ཚོ་རི་བོ་དགེ་ལྡན་པའི་གི་བསྟན་པ་ལ་ཐུག་འདུག་ཟེར་དེ། དེ་རིང་ཁ་སང་དུས་རབས་19 20་འདི་གི་ནང་ལོགས་ལ་རི་བོ་དགེ་ལྡན་པའི་གི་ཨ་ནི་རྗེ་བདག་ཉིད་ཆེན་པོ་ནས་མར་བརྒྱུད་པའི་གི་དབང་དང་ཁྲིད་དང་ད་ལྟ་ལུང་འོ་འདི་ཚོ་གི་མན་ངག་དེ། ད་ལྟ་ང་ཚོ་འདི་ཡོད་རེད་བ། དེ་ལ་ཐུག་འདུག་ཟེར་བ་ད་བསྟན་པ། འགྲོ་བ། དེ་ལ་ཐུག་གི་འདུག་ཟེར་བ་ད། དེ་ལ་ཐུག་སྟངས་དེ་ག་རེ་རེད་ཟེར་ལབ་ན། ད་དུས་རེད། ད་ལྟ་ང་ཚོ་གི་ད་བོད་ནང་ལོགས་ལ་ཆ་ད་བོད་འདི་གི་ཐོག་ལ་རེད་བ། ནས་ཨ་མདོ་ཕྱོགས་ལ་ཁ་ཤས་ཅིག་མ་གཏོགས། ཨ་མདོ་ཕྱོགས་ལ་ཁ་ཤས་ཅིག་མ་གཏོགས་དུས་རབས་19 20འདི་གི་ཐོག་ལ་རི་བོ་དགེ་ལྡན་པའི་གི་ལྟ་སྒོམ་སྤྱོད་གསུམ་མན་ངག་ཡོངས་སུ་རྫོགས་པ་དེ་རྗེ་བདེ་ཆེན་སྙིང་པོ། ཁོང་གི་དངོས་སློབ་ཁོང་གི་ཡང་སློབ། འོ་འདི་ཚོ་ལ་ཐུག་པ་ཅིག་རེད། ད་འདི་གས་དེ་རྡོ་རྗེ་གཞོན་ནུ་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་འཕྲུལ་རྩེ་ལྔའི་ཤ་སྟག་ཞིག་ཆགས་བསྡད་ཡོད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་། རེད་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི། ད་འདི་གས་དེ། ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས། 1975ནས་བཟུང་སྟེ་ཤོག་སྟེང་གི་ཐོག་ལ་རྙོག་དྲ་མང་པོ་བཤད་བསྡད་རེད། དེ་ནས་སུ་གང་ཡ་ལན་བྱེད་མཁན་སུ་གང་ཡོད་མ་རེད། སྐབས་དེ་དུས་སྐབས་ལ་ཤོག་སྟེང་སྡུག་ཤོག་སྟེང་དམར་ལྡན་ཟེར་གྱི་རྗེ་བཙུན་དེ་སྡུག་ཅག་ཡོད་མ་རེད། རྗེ་བཙུན་སྡུག་ཅག་ཡོད་མ་རེད། རྗེ་བཙུན་སྡུག་ཤོས་དེ་ག་རེ་ཟེར་96དེ་ཕར་འགོ་བཙུགས་རེད། ག་རེ་ཟེར་ལབ་རེད་ཟེར་ན། སྐབས་དེ་དུས་སྐབས་ལ་སྐྱབས་རྗེ་རྣམ་པ་ཚོ་བཞུགས་ཡོད་རེད་བ། འདི་ག་རེ་རེད་ཟེར་ལབ་པ་ཡིན་ན། སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་བཞུགས་ཡོད་པའི་སྐབས་ལ་ཨ་ནི། མངོན་སུམ་འཛེམ་མེད་ཀྱིས་འདི་འདྲ་ཟེར་ནས་ཁོ་གིས་པའི་ཤོག་སྟེང་ལ་དམའ་འབེབས་དང་དེ་འདྲ་བྱས་པ་ཡིན་ན་ཡོང་གི་ཡོད་པ། འདི་ཁོ་གི་འགོ་བཙུགས་ཡག་འདི་ག་རེ་རེད་ཟེར་ལབ་ན། ཡོངས་འཛིན་རྣམ་པ་གཉིས་ལ་ད་ཁོ་གི་བླ་སློབ་ཀྱི་དམ་ཚིག་གི་འབྲེལ་བ་དེ་ཆགས་ཆད་པ་རེད། དོན་དག་ངོ་མ་འདི་ལ་ཐུག་གི་ཡོད་རེད། བླ་མ་ལ་འཁོན་འཛིན་བྱེད་པའི་རྒྱུ་མཚན་གྱིས་ཐུག་གི་ཡོད་རེད་ད། འདི་འདྲ་བྱེད་དགོས་ཡ་ཅིག་ཡོད་རེད་བ། ད་འོ་ན་འདི་བ་བཀག་དགོས་རེད་བ། འདི་མ་བྱུང་དུ་བསྟན་ན་ཨ་ནི་ཆོས་ལུགས་པའི་གི་འདི་ལ་ད་ཞབས་འདྲེན་ཞུ་ཚར་བ། ད་འདི་བཀག་དགོས་བ། ད་འདི་བཀག་ངེས་དུས་སྐབས་ལ་ག་རེ་རེད་ཟེར་ལབ་ན། ད་ཁོ་གིས་96ནས་ང་ཚོ་ཚོགས་པ་ལྷ་མོའི་ཚོགས་པ་བཙུགས་དགོས་ཡ་དང་ལངས་དགོས་ཡ་དེ་ག་རེ་ཐུག་གི་རེད་ཟེར་ན། ད་འདི་བསྟན་པ་ལ་ཐུག་བ། བསྟན་པ་ལ་ཐུག་རེད་ག་ཟེར་ན། ཤོག་སྟེང་བསྟན་གྱི་མི་འདུག་འདི་རེད། འདི་བསྟན་མཁན་གྱི་ཨ་ནི་བླ་མའི་གི་བདག་དེ་ག་རེ་ཡིན་དུས་ལ་སྟོན་འགྲོ་གི་རྒྱུད་ལ་སྡོམ་པ་མི་འདུག་འདི་ཚོ་ནང་པ་མ་རེད་ཟེར་ངེས་དེ་རེད་ད། རྒྱུ་མཚན་དེ་རེད། ཤོག་སྟེང་བསྟན་མཁན་ནང་པ་མ་རེད་ལབ། ད་ང་ཚོ་བསམ་བློ་ག་རེ་བཏང་བ་རེད། ད་ཤོག་སྟེང་དེ་འདི་ཡིན། ཤོག་སྟེང་བསྟན་མཁན་ནང་པ་མེད་ན། ད་ལྟ་བར་དུ་རི་བོ་དགེ་ལྡན་པའི་གི་ད་ལྟའི་མན་ངག་དང་འདི་ཚོ་ཚང་མ་ཐམས་ཅད་བདག་པོ་རྒྱག་ཡ་ཡོད་མ་རེད་ད། བདག་པོ་རྒྱག་ཡ་མེད་ཙང་དེ་རིང་ཁ་སང་རྒྱལ་བ་རིན་པོ་ཆེ་ཁོ་རང་གི་གནང་བསྡད་ཀྱི་དུས་འཁོར་དབང་ཆེན་དང་ཚུན་ཆད་ཚང་མ་ཐམས་ཅད་ཤོག་སྟེང་བསྟན་མཁན་གྱི་བླ་མ་དེ་ཚོ་ལ་དེ་ཚོ་གི་བརྒྱུད་པ་མ་གཏོགས་ཡོད་མ་རེད། ད་ནང་པ་མེད་པའི་གཅིག་གི་བརྒྱུད་པ་དབང་མན་ངག་ཅིག་ཕར་གནང་ཡ་ཅིག་རྩ་ནས་ཡོད་མ་རེད་བ། ང་ཚོ་བསྟན་པ་ལ་ཐུག་འདུག་ཟེར་དེ་རེད། ཅི་དེ་རེད། དཔེ་ཆ་བཞག་ན་ཟེར་དོ། དཔེ་ཆ་བཞག་ན་དེ་རིང་ཁ་སང་མི་ཚོ་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་ཤེས་དགོས་རེད། དགེ་ལུགས་པའི་གི་བོང་ཁྱི་དེ་ནག་པོ་རེད་ཟེར་དགོས་པ་རེད། དེ་ག་རེ་ཟེར་དགོས་པ་རེད་བ། དགེ་ལུགས་པའི་གི་བོང་ཁྱི་ནག་པོ་རེད་ཟེར་དགོས་རེད། ཁ་ཤས་ཟེར་ན་ཡང་དེ་འདྲ་བཤད་འདུག་ཨ་ཁོ་ཚོ་དགེ་ལུགས་པའི་ཤོག་སྟེང་དེ་ཡིན་ཙང་དེ་རེད་ཟེར། དེ་འདྲ་མ་རེད། བོང་ཁྱི་ཟེར་དེ་ག་རེ་ཟེར་ན། དབང་གནང་དུས་ག་དབང་ལུང་ག་ཁྲིད་ག་རེ་ཞིག་གནང་ད་དབང་དེ་གནང་དུས་ག་ལ་ཡིན་གཅིག་མིན་གཅིག་གི་བུམ་པ་དེ་དགོས་རེད་བ། དེ་ག་རེ་རེད། བོང་ཁྱི་ཟེར་དེ་ག་རེ་ལ་ཟེར་བ་རེད་ཟེར་ན། བླ་མ་གཅིག་ནས་གཅིག་གི་བརྒྱུད་པའི་མན་ངག་དེ་ལ་ཟེར་གྱི་ཡོད་རེད། སྤྱིར་བོད་གངས་ཅན་གྱི་ནང་ལ་སངས་རྒྱས་བསྟན་པ་དར་ནས་བཟུང་སྟེ། དང་པོ་རེད་པ། དང་པོ་དེ་ལ་ཨ་ནི་བོན་པོ་ཆ་བཞག་གཉིས་པ་དེ་ལ་ཨ་ནི་ས་སྐྱ་པ་དང་རྙིང་མ་པ་དང་བཀའ་བརྒྱུད་པ་དང་གང་འདྲ་ཅིག་ཡིན་ན། དགེ་ལུགས་པ་གང་འདྲ་ཅིག་ཡིན་ན། པས་སོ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 ་གི་བསྟན་པ་ལ་ཞུགས་པའི་བརྒྱུད་པ་དེ་ཚོ་རང་གི་དྲིན་ཅན་རྩ་བའི་བླ་མ་པ་དང་བརྒྱུད་པ་བར་མ་ཆད་དུ་ཡོད། དེ་ཆད་པ་ཡིན་ན་བསྟན་པ་ཉམས་སུ་ལེན་ནས་ཉེ་བ་འདྲེན་ན་དཀའ་ལས་འདི་ཚོ་མཐོང་པ་རེད། སུན་འབྱིན་དུ་ཡོད་མ་རེད་མི་གི། དེ་ཆོས་ལུགས་གཞུང་ཤེས་བྱ་དེ་རེད་པ། ད་ཤེས་པ་དེ་རེད། རྩ་བའི་བླ་མ་དེ་སོ་སོ་ཤེས་ནི་དེ་ཚོ་མེད་ན། ད་ཤེས་ནི་དེ་ཚོ་གི་འབྲེལ་ཐག་ཆད་ནས། དཔེར་ན་རྒྱལ་བ་རིན་པོ་ཆེ་གིས་ད་ཁོ་རང་གི་ཡོངས་འཛིན་བཞི་རེད་པ། ང་ཚོ་དངོས་སུ་ཡོངས་འཛིན་བཞི་དེ་ཤོག་སྟེང་དེ་ཉིད་རེད། དེ་གས་ལས་མི་ནག་ཤི་ཤ་ཆུ་དེ་མི་ལ་གནང་ཡ་ག་རེ་ཡོད་ད། དེ་ག་ནང་བཞིན་ཁོང་གི་ད་ལྟ་དུས་འཁོར་དབང་ཆེན་གནང་ཡ་ཡིན་ཤེས་དེ་ཚང་མ་ད་གི་ཤོག་སྟེང་དེ་ཉིད་ཀྱི་སྐྱེས་བུ་དམ་པ་དེ་མི་ནག་རྐྱང་རྐྱང་རེད། ད་དེ་ལས་ཆོས་ཟང་ཟིང་གི་འབྲེལ་བ་བྱས་པ་རེད། རེད་པ། དེ་ངོ་ཐོག་ལ་བྱས་པ་རེད། ད་ཕྱི་ཚུལ་ལ་དེ་འདྲ་བྱེད་དགོས་རེད་ད། དེ་འདྲ་བྱེད་དགོས་དུས་ག་ལ་ད་མན་ངག་འདི་ཕར་གནང་ནས་མན་ངག་རྒྱུན་ཆད་ཚར། ག་རེ་ཟེར་ན་ཤེས་ནི་དེ་ཚོ་གི་འབྲེལ་ཐག་ཆད་སོང་ནས་མན་ངག་རྒྱུན་ཆད་ཚར། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲའི་གི་གནང་བཞག་རྒྱུ་གི་བརྒྱུད་པ་དེ་བོང་ཁྱི་དེ་ཡིན་ནས་བོང་ཁྱི་ནག་པོ་རེད་ཟེར་གོ་རེད། མཚམས་འདི་ནས་བཟུང་སྟེ་ཟེར། མཚམས་འདི་ནས་བཟུང་སྟེ་ཨ་ནི་དགེ་ལུགས་པའི་གི་བསྟན་པ་གི་པའི་མན་ངག་དེ་ཆད་འགྲོ་འདུག་ཟེར་དེ་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ང་ཚོ་གི་ཤོག་སྟེང་བསྟེན་དགོས་འདུག་ཤོག་སྟེང་མ་བསྟེན་ན་ད་ཁས་ལེན་ག་རེ་བྱེད་དགོས་རེད་ཅེས་ལབ་ད་ཆུ་ཚོད་རེད་བ། རེད་བ། ཤོག་སྟེང་གི་རྒྱུ་མཚན་དེ་གས་ཁས་ལེན་དགོས་ར། ཤོག་སྟེང་འདྲ་ཡིན་པ་ཁས་ལེན་ན་ཨ་ནི་གཞན་པ་ག་རེ་ཁས་ལེན་དགོས་རེད། དེ་དེ་ཉིད་ཀྱི་ནང་པ་ཡིན་པ་སྟོན་འགྲོ་སྡོམ་པ་རྒྱུད་ལ་མེད་པ་ཚང་མ་མེད་པ་ཁས་ལེན་དགོས་ར། དེ་ཁས་ལེན་ནི་བཀའ་དང་ཚང་མ་བསྡུས་དེ་ནི་པའི་གསུང་འབུམ་མི་འདྲ་དེ་གི་ལེན་དགོས་ར་བ། དེ་ལེན་དགོས་དུས་ད་ང་ཚོ་ཁས་ལེན་མ་ཐུབ་རྒྱུ་མཚན་དེ་རེད། ད་ནི་ཁོ་ཚོས་ཟེར་གི་འདུག་ལམ་ལྷོང་འདུག་ཤེས་ནི་ཅི་ཅི་བྱས་ཡོད་ཟེར་གི་དེ་རེད། བྱས་ཙང་གཙོ་བོ་དེ་འདུག་རེད་ཟེར་གི་ཞུ། ཁྲི་བྱང་རིན་པོ་ཆེ། ཁྱོད་ཀྱི་ཁྲི་བྱང་འདུག་ཆོག་ལ་བྱས་ཙང་ནག་ཉེས་དེ་འདྲ་ཞིག་བསགས་པས་ད་ཕ་གིར་རྣམ་ཐར་དེ་ནག་བཟོ་གཏོང་དགོས་ཡས་ཀྱི་ད་ཁོ་ལས་ག་ཐུབ་རེད། ད་རྒྱུ་མཚན་ག་ནས་ཐུབ་རེད་ཟེར་ཏེ་ད་དེ་འདྲ། བྱས་ཙང་ཁོ་གིས་ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཡ་ཅིག་ཁ་སོ་དྲིན་ལན་ལོག་འཇལ་ཟེར་ནི་མི་འདུག་ཆོས་ཀྱི་ས་མཚམས་ལས་བརྒལ་ནས་དངོས་གནས་ཀྱི་ངོ་ཚ་ཁྲེལ་མེད་ཀྱི་ལས་ཀ་དེ་འདྲ་བྱེད་དགོས་ཡ་དེ། ང་རང་གི་བསམ་པ་ཡིན་ན། ནི་ཁོ་རང་མི་ཡུལ་ས་མཐའ་ལ་སྐྱེས་བྱས་ད་དེ་དུས་ཁོ་ལོ་ཆུང་ཆུང་ཡིན་ཟེར་བ། མི་ཡུལ་ས་མཐའ་ལ་སྐྱེས་བྱས་ད་ལག་གཉིས་ཐལ་མོ་སྦྱར་ནས་སྣོན་པ་བརྒྱབ་ནས་ཟ་ཡ་མ་གཏོགས་མེད་པ་འདྲ་པོ་ཅིག་ཆགས་སོང་། དེ་ན་ནིང་ཚང་མ་ཁྲི་བྱང་རིན་པོ་ཆེ་དང་ཨ་ནི་ལྷ་རྡོ་རྗེ་ཤུགས་ལྡན་དེ་ནས་ཡིན་བསམ་བསམ་འདྲ་པོ་ཅིག་ཁོ་རང་གིས་མདོ་དེ་རིང་ཁ་སང་ཡིན་མིན་སྤྱི་ཚོགས་ཀྱི་ཀྲུང་གོ་གུང་ཁྲན་ཏང་རེད་རོ། དེ་རེད། ད་གུང་ཁྲན་ཏང་ནང་ལོགས་ལ་བསྡད་པ་ཡིན་ན་སྔོན་མ་པཎ་ཆེན་རིན་པོ་ཆེ་རྫིག་རྫིག་ཅིག་གོ་ས་ཅིག་ཁ་ལ་ཡོད་རྒྱུ་རེད། དཔེ་བརྗིད་ཉམས་ཞེ་པོ་ཅིག་བསྡད་ཡོད་རྒྱུ་རེད་བསམ། གཉིད་ལམ་འདི་ག་དུས་ཡང་བཤད་བསྡད་ཀྱི་ཡོད། བཏང་བསྡད་ཀྱི་ཡོད། ད་དེ་བྱུང་མ་སོང་བསམ་བྱས། ད་མདོ་དེ་རིང་ཁ་སང་གུང་ཁྲན་ཏང་ལ་འགྲོ་ཡ་ཕར་བཞག་བྱས་ནས་ཀུན་སྤྱོད་སོགས་མི་སྐད་ཆ་བཤད་རོགས་བྱེད་ཀྱི་མ་རེད། ས་གི་དགོན་པ་རྒྱག་བཅུག་གི་ཡོད་མ་རེད། བྱས་ཙང་དེ་གའི་ནག་ཉེས་ཡོངས་སུ་རྫོགས་པ་བཟོ་མཁན་དེ་ཁྲི་བྱང་རིན་པོ་ཆེ་ཡིན་བསམ་བྱས། འདི་ནི་ཁོ་གི་ད་ཅིག་ག་སོ་རེད། ངོ་ཚ་ཁྲེལ་མེད་ཀྱི་ལས་ཀ་ཨ་ནི་ཅིག་དྲིན་ལན་ལག་པས་རྡུང་རྡུང་བྱས་བྱས་མ་ངོ་ཚ་མེད་པ། ད་སྐྱབས་རྗེ་རིན་པོ་ཆེ་དགོངས་པ་རྫོགས་ལོ་མང་པོ་འགྲོ་ཚར། དེ་གི་རྗེས་འཇུག་ད་ལྷ་དང་སློང་མོ་དང་ཡོངས་སུ་རྫོགས་པ་མར་སྡང་དགོས་ཡ་དེ་ཁོ་ནག་ཉེས་དེ་འདྲ་ཅིག་ཡིན་མིན་འགྲོ་བསམ་པ་ངས། གི་ཁོ་རང་གི་ད་མི་ཚེ་འདི་ནང་ལ་ཁོ་ལ་བཀའ་དྲིན་ཆེ་ཤོས་དེ་སྐྱབས་རྗེ་རྡོ་རྗེ་འཆང་ཆགས་པ་ར་ཡ། འདྲ། ད་དེ་ལས་ཁོ་པ་ཞེ་པོ་དེ་དགྲ་དགྲ་ནག་བརྩིས་ནས་ཁོ་དེ་རྣམ་ཐར་དང་ད་དེ་གི་རྗེས་འཇུག་ཡོངས་རྫོགས་ཕར་ཅིག་ནག་པོ་བཟོ་ཡ་དང་ཕར་རྩ་མེད་གཏོང་ཡ་གི་དེ་འདྲ་གི་ཁོ་ལས་ད་ཅིག་ད་ཅི་དོ་ཡ་ཀུན་སློང་ངན་པ་ཅིག་འདྲ། དེ་ག་འདྲ་ཟེར། དེ་སྤྱིར་བཏང་རེད། ང་འདི་བ་ཐེམ་པའི་ཚིག་ཅིག་རྒྱག་རོགས། ག་རེ་ཟེར་ན་འདི་རེད། 2008་ཀྱི་གོང་ལ་ཡིན་ན་ད་བོད་སྐད་དགའ་ལྡན་དགོན་ལ་རྒྱལ་བ་རིན་པོ་ཆེ་ཕེབས་དུས་སྐབས་ལ་ཨ་ནི་ནང་བསྟན་རིན་པོ་ཆེའི་སྐུ་མདུན་ལ་ཨ་ནི་བཅར་བཅར་བྱས་པ་རེད། དེ་ད་དེ་མི་ངོ་སོ་ཡ་རེད་བ། རེད་དེ། 2008་ཀྱི་ལོ་ལ་ཁོ་རང་གིས་ག་རེ་བཤད་པ་རེད་ཟེར་ལབ་ན། ཨ་ནི་ད་ནས་བཟུང་སྟེ་ང་ཡོང་གི་མེད་ད། འབྲེལ་བ་མེད་ད་ལབ་རེད་བ། འབྲེལ་བ་མེད་ད། ག་རེ་ཟེར་ན་ཆོས་དང་ཟང་ཟིང་འབྲེལ་བ་ཅན་ཡིན་ཟེར་བ་རེད། དེ་དུས་ནས་བཟུང་སྟེ་ཨ་ནི་དགའ་ལྡན་དགོན་པ་ལ་ཕེབས་དུས་སྐབས་ལ་སྐྱབས་རྗེ་རིན་པོ་ཆེ་གི་གདུང་རྟེན་སྐུ་མདུན་ལ་རྩ་བ་ཉིད་ནས་བཅར་གི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ད་ང་ལ་མང་པོ་ཐུག་འདོད་ཡོད། ཧ་མོ་ད་ཤུགས་ལྡན་བསྟེན་མཁན་གྱི་མི་དེ་ཚོ་ད་བླ་བྲང་དང་དེ་ཚོ་ལ་འབྲེལ་བ་ཡོད་མཁན་མི་དེ་ཚོ་གིས་ད་ཆོས་ཁོ་རང་མ་སྤོང་ཡིན་ཟེར། ད་ག་རེ་བྱས་ནས་བྱས་པ་ཡིན་ཟེར། ང་རང་གི་བཀའ་དྲིན་གསོ་འདོད་ཀྱི་བླ་མ་དེ་ནི་བསྟེན་ཆོག་མ། དེ་ལ་ནི་དད་པ་བྱེད་ཆོག་མ་སོང་ན་ནི་ངས་ལྷ་དེ་ནི་མ་ཕར་སྤངས་ཡིན། ད་ལྷ་ཡང་མ་སྤངས་ཡིན། བླ་མ་ཡང་ཕར་སྤངས་ཡིན། ཆོས་ཀྱི་ཐོག་ལ་ནི་བླ་མ་གལ་ཆེ་ཤོས་བཞག་ཤག་ད་དེ་ནི་སྤངས་དེ་ལས་ཐོས་པའི་གི་ཆོས་བྱེད་ཡ་གལ་མི་འདུག་བྱས་ཙང་ངས་ཆོས་ཁོ་རང་སྤངས་ཡིན་ཟེར་མཁན་དེ་ཡོང་གི་འདུག་དེ་རེད། དེ་འདུག་དངོས་གནས་དྲང་དེ་ཚོ་ལ། ངས་འདི་ཚོ་ལ་ཧང་སང་ཡས་ཀྱི་དེ་ནས་བསམ་པ་དང་ལ་དཀའ་ངལ་ཡོད་རེད་བསམ་གྱི་འདུག་རེད་བ། ང་རང་ཚོ་ལ་དཀའ་ངལ་ཡོད་པ་ནང་བཞིན་ཁོ་ཚོ་ལ་ཡང་ད་རང་དབང་ཡོངས་སུ་རྫོགས་པ་ཕོག་པ་ཡིན་ཙང་དེ་ཚོ་གི་བསམ་བློ་ལ་དོ་ཕོག་ཆེན་པོ་བཏང་རེད་བསམ་དེ་འདྲ་དྲན་གྱི་འདུག་རེད་བ། ངས་དེ་འདྲ་དྲན་པ་དང་། སྤྱིར་བཏང་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཆོས་སྡེ་དེ་ལྷ་རེད་ཟེར་འདྲེ་རེད་ཟེར་ནས་ང་ཚོ་ལ་དེ་ཙམ་ཞིག་གནས་ཤེས་ཡོད་མ་རེད་ཡ། དེ་ད་ཁོ་2008་ནས་འབྲས་སྤུངས་བློ་གསལ་གླིང་གི་འདུ་ཁང་སྒོ་འབྱེད་ལས། ད་མི་མང་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་དགོས་ཡོད་ཟེར་བཀའ་ཞིག་གནང་སོང་ཡ། ད་དུས་དེ་ནས་ཕྱིན་ནས་ད་མི་ཚང་མ་གིས་ད་ཁོ་ལ་ཅིག་ཆོས་ཀྱི་ཤ་ཚ་མེད་འཇུག་བོད་མི་རིགས་ལ་ཤ་ཚ་མེད་འཇུག་ལ་རྒྱ་མེད་འཇུག་ཁ་ནང་མི་རིགས་མཐུན་སྒྲིལ་ཟེར་བ་ཙམ་ཞིག་མ་གཏོགས་ཅིག་དེ་ངོ་ཐོག་ལ་དངོས་གནས་ཁོ་ལ་ཡོད་མི་འདུག་བསམ་ས་དྲན་སོང་ངས། ཁོ་རང་གི་བསམ་བློ་ལ་བཤད་ན་ད་རྒྱ་གར་ལ་ཡོད་པའི་ད་ཆོས་སྡེ་བསྟེན་མཁན་མི་ཁ་ཤས་ཅིག་མ་གཏོགས་མེད་ཟེར་ད་དེ་འདྲ་ཅིག་དྲན་ནས་རེད་ད། ཁོ་གིས་ད་དེ་རྩ་མེད་འདྲ་བོ་ཅིག་བཟོ་ཐུབ་པ་ཡིན་ན། ད་ཁོ་གི་ཁ་སྐད་ལག་བསྟར་ཚང་སོང་ཟེར་ན་དེ་ཁོ་གི་རྨི་ལམ་ལ་ཅིག་འཁྲུལ་ནས། ད་ནང་ལ་ཆ་བཞག་ན་ད་བོད་སྤྱི་བོ་ཚང་མ་ད་རྒྱ་ཕྱི་རྒྱལ་ད་འཛམ་བུ་གླིང་ནང་ལ་རྩ་མེད་བཟོ་ཐུབ་ཡ་ཅིག་ད་ཕར་བཞག་ད་ནང་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་ལོ་100་བཞུགས་ཡིན་ནའི་རྩ་མེད་བཟོ་ཐུབ་མ་རེད་ཡ། ཡིན་ན་ད་ཁོ་གི་དུས་རབས་21་ནང་ལོགས་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཟེར་ད་མི་ས་ཡི་ལ་བསྡད་སྐད་ཆ་ཤོད་ར་ཡ། ང་ཡིན་ན་ཁོ་ལ་རྣམ་རྟོག་ཟ་ཡ་ད་ག་ནང་ཅིག་པི་ཀའི་ཐག་རིང་འགྲོ་ཡ་ཅོག་རྒྱལ་བ་རིན་པོ་ཆེ་ལ་ཆོས་སེམས་མེད་པ་དང་མི་རིགས་ལ་རྒྱ་མེད་པ་དང་དེ་དེ་ནས་མ་གཏོགས་པ་ངས་རྩ་ནས་པི་ཀའི་མཐོང་མ་སོང་ར། ད་དེ་ནས་ཅི་ནས་ཁོ་རང་གི་ལོ་རྒྱུས་ཀྱི་ནག་ཉེས་ཆེ་ཤོས་ཅིག་ད་མི་རིགས་ནང་ལོགས་ལ་དབྱེ་འབྱེད་བྱས་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་དེ་ཅི་དོ། ད་དེ་དངོས་གནས་ཁོ་གི་མི་ཚེ་འདི་ལ་ནག་ཉེས་ཆེ་ཤོས་ཅིག་བསགས་སོང་བསམ་པའི་ངས་དངོས་གནས་ཀྱི་སེམས་ནང་ད་ཁོ་གི་དོགས་འདྲི་འདྲ་བོ་ཅིག་ཡོད་ར། དཀའ་ངལ་ཆེ་ཤོས་དེ་ཡིན། ཕ་གི་ད་ལྟ་བར་དུ་དེ་འདྲ་བྱུང་བ་ཅིག་མ་རེད། བྱུང་མྱོང་མ་རེད། ད་འཛམ་བུ་གླིང་ནང་ལ་ད་དམག་རྒྱག་ཅེས་མི་སེར་ཁྲག་ཆེན་མང་པོ་བཤད་ཡིན་ནོ། མི་རིགས་བར་དུ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཟེར་གྱི་དོ། ནང་པ་སངས་རྒྱས་པའི་ཆོས་ནང་ད་ཨ་ཅག་ཅང་། འཇིག་རྟེན་ཡ་རབས་ཀྱི་མི་གཅིག་གི་བསམ་བློ་ལ་དེ་ཁོ་མི་ཤེས་དེ་ཁོ་ཤེས་པ་ར་ཡ། དུས་དེ་ནས་ཕྱིན་ནས་ང་ཚོ་ཁ་གཏད་བཅག་ཡིན་ནི་འོ་དེ་བཅག་དགོས་ངེས་ཅིག་རེད་ཟེར་ད་དེ་ནས་ཕྱིར་དངོས་གནས་དྲན་སོང་ད། གཞན་མ་གཏོགས་ཧ་མོ་ཡིན་ན་ཁོ་བོད་མི་རིགས་གཅིག་རེད། བླ་མ་གཅིག་གི་མི་ཡོད་རེད། ཁོ་དཔོན་པོ་གཅིག་མི་ཡོད་རེད་ཡ། ང་ཚོས་བརྩི་བཀུར་བྱེད་དགོས་འདུག་གོ་ཤ་ཚ་ཡོད་དེ་ཡོད། ཡིན་ན་ཡང་ཁོ་གི་དེ་འདྲའི་གི་ལས་འགུལ་ཉེས་པ་ཞིག་སྤེལ་ནས་རེད། ཚེ་ནས་དྲན་མི་ཤེས་ཀྱི་ལས་འགུལ་ཞིག་སྤེལ་ཡོང་དུས། ད་ང་ཚོ་ལ་ཆ་བཞག་ནས་སོ་སོའི་ཕ་མ་སྤུན་ཟླ་ལ་སོ་སོའི་བླ་མ་སོ་སོའི་ལུང་པ་ལ་ཁ་ག་ནས་སུ་བྲལ་བ་རེད་ཡ། སྣ་ཁ་ཐུག་ཆེ་ག་ནས་བྱེད་ཐུབ་རེད། བྱས་ཙང་དེ་བྱེད་དུས་ང་ཚོ་ཡིན་ནའོ་དེ་ཤེས་དགོས་ཡ་དང་ག་དུས་ཡིན་ནའོ་དེ་བྱེད་དགོས་ཡ་རྒྱུ་མཚན་དེ་ཐུབ་རེད། སྤྱིར་བཏང་གི་ད་ལྟ་དེ་རྙོག་དྲ་མང་པོ་བྱུང་ཡིན་ཟེར་ར། མི་རིགས་ནང་ལོགས་ལ་རྒྱ་གར་ནང་ལོགས་དེ་མི་རིགས་དཀར་ནག་ཅང་རྙོག་དྲ་བྱུང་འདུག་ཡིན་ན་ཁ་ཙམ་ཁ་མི་འདྲ་བ་ཅང་ཆོས་དང་ཟང་ཟིང་གི་འབྲེལ་བ་སྐྱེ་ཟེར་ཡ་དེ་བོད་པ་ལ་མ་གཏོགས་ཆོས་ནི་ལྟ་བྱུང་མྱོང་ཡོད་མ་རེད། རྩ་བ་ནས་ཁྱོད་ཀྱི་འདི་ལ་མ་གཏོགས་ཆོས་ནི་དྲན་མ་མྱོང་བ་ཅན་གྱི་སྐད་ཆ་འདྲ་བོ་རེད་འདུག་རེད། དེ་དངོས་གནས་བཤད་ན་ད་ན་ད་ལྟ་ང་ས་དེ་ང་རང་ཚོ་འདུག་སེ་ལྟ་དར་བ། ཨ་ནི་ཁོ་རང་ཚོ་གི་གྲོས་ཚོགས་དེ་ཚོ་ཚོགས་པའི་སྐབས་ལ་ཨ་ནི་སྤྱི་བཏང་གི་ཆ་ནས་གཤིས་ཀྱི་རྣམ་པ་ལ་ཡིན་ན་འདྲ་ནོ། ཁོ་ཚོ་བཤད་ཡ་ལ་ག་རེ་ཟེར་བ་རེད། བོད་མི་ས་ཡ་6་གི་སྐུ་ཚབ་ཡིན་ཟེར་བ། མི་རིགས་ཀྱི་འཐབ་རྩོད་ཡིན་ཟེར་བ། བོད་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། རེད་དེ། ད་རེས་ཁྱོད་རང་ཚོ་བགྲང་ཡག་གི་དེ་འདྲའི་མི་ཁ་ཤས་དེ་ཚོ་ལངས་ཏེ་ཨ་ནི་བོད་ཆོས་ཟང་ཟིང་གི་འབྲེལ་བ་བཅད་པ་དང་ག་རེ་ཆགས་ཡོང་བ་རེད་ཟེར་ལབ་ན། དཔེ་ཆ་བཞག་ན་རེད་ད། ང་ཚོ་དཔེ་ཆ་བཤད་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཟེར་ཡ་དེ་ལ་ཨ་ནི་ཚོགས་མི་རྒྱལ་ཁབ་193་ཡོད་རེད། དེ་འདྲའི་གི་བའི་རྒྱལ་ཁབ་ག་འདྲ་ཅིག་ནས་དེ་གས་ཀྱི་མི་རིགས་ཀྱི་ནང་ལོགས་ལ་ཨ་ནི་ཅིག་འཁྲུག་པ་ཤོར་བ་དང་ཅིག་བྱས་པ་དང་མང་པོ་ཡོད་རེད། རེད་དེ། ཁོ་རྒྱལ་ཁབ་ཀྱི་ཁྲིམས་ལས་འགལ་བའི་གི་ཅིག་ནག་ཉེས་རུ་བཅོས་ནས་ཁོ་ནག་ཉེས་ལས་ཞུགས་པའི་གི་ཁོ་རང་མི་རང་ལ་ཡ། རེད་པ། ཉེས་ཆད་ཅིག་བཀལ་རུ་མ་གཏོགས་ཅིག་གི་དེ་གི་ཁོ་དང་དེ་དང་འབྲེལ་བ་ཡོད་མཁན་ཡོངས་སུ་རྫོགས་པ་ཚང་མ་ལ་བུ་ཆོས་ཟང་ཟིང་གི་འབྲེལ་བ་བཅད་པའི་སུ་མོ་པི་དང་དེ་འདྲ་བྱེད་ཡ་གི་སུ་གང་ཞིག་ཡོད་མ་རེད། དེ་ཚོ་ཁོ་ཚོ་བྱེད་མི་ཤེས་པ་ཅིག་བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་གི་རེད་པ། ད་དུང་བོད་སྤྱི་པའི་གི་སྒྲིག་འཛུགས་ཡིན་ཟེར། སྐུ་ཚབ་ཡིན་ཟེར་སྐད་ཆ་འདི་འདྲ་བཤད་མི་འདི་དགོས་ལ། འདི་ག་རེ་ཟེར་དགོས་རེད། ང་ཚོ་ངེས་ངེས་དངོས་གནས་བཤད་ན་ངེས་ངེས་ངོ་ཚ་དགོས་ཡ་དེ་རེད། རེད་དེ་ཡིན་ནའི་ང་ཚོ་འདི་འདྲའི་གི་ཐོག་ལ་ང་རང་ཚོ་ད་རེས་འདི་བཤད་པ་ཡིན་ན་འགྲོ་དང་ཁ་ཤས་ཀྱི་བྱས་པ་དེ་ཚོ་ཡིན་ནའི་ང་རང་ཚོ་ལ་སྤོབས་པ་ཡོད་རེད་ཟེར་བ། བོད་མི་རིགས་ཀྱི་ང་ཚོ་ལ་འདིའི་ནང་ལོགས་ལ་ནག་ཉེས་བཟོ་མཁན་དེ་འདི་དང་འདི་ཞེས་བྱ་བ་རེད་ཟེར་ནས་དེ་རེད། ད་ནང་ང་ཚོ་གོང་དུ་བཤད་ཡ་དེ་རེད། འོ་འདི་གི་དགའ་ལྡན་ཕོ་བྲང་ཟེར་མཁན་འདི་གི་བྱུང་ནས་བཟུང་སྟེ། འོ་ད་འདི་རིགས་སུ་ཆགས་པ་རེད་ཟེར་ང་ཚོ་སྐད་ཆ་དེ་ཚོ་ང་རང་ཚོ་ལ་བཤད་ཡ་གི་སྤོབས་པ་ཡོད་རེད་ལ། བཤད་ནས་ཡོད་དངོས་གནས་ཉན་མཁན་ཡོད། མང་པོ་ཞེ་དྲག་ཡོད་རེད་བསམ་པ་ངས་དེ་དྲན་གྱི་ཡོད་རེད། ག་དུས་ཡིན་ན། བྱས་ཙང་དེ་རེད། གཉིས་པ་དེ་ལ་ད་ལྟ་འདི་ང་རང་ཚོ་གི་བླ་སློབ་ཀྱི་དམ་ཚིག་སྐོར་བཤད་པ་ར་ཞེ་དྲག་གྲོགས་དེ་བཏང་བ་རེད། ད་འདི་གས་འདི་ཧ་ཅང་མང་པོ་ཡོད་རེད། དཀའ་ངལ་ཡིན་ནས། ད་ང་རང་ཚོ་གི་རྒྱུས་ཡོད་ཀྱི་ཐོག་ལ་ངས་སྐད་ཆ་ཚིག་གཅིག་ལབ་ཀྱི་ཡིན། དཔེར་ན། སྐྱབས་རྗེ་བཙུན་མ་རིན་པོ་ཆེ་གི་ཨ་ནི་གསུང་འབུམ་པོ་ཏི་དྲུག་དེ་ད་པར་རྒྱག་གི་འདི་དགོས་ལ། ཨ་ནི་འདི་གས་དེ་འདི་ནང་ལོགས་ལ་འཕགས་པའི་བླ་མའི་ཞལ་པར་ཡོད་རེད། འདི་གས་དེ་ཨ་ནི་ག་རེ་ཟེར་བ་ད་སྐྱེ་བོ་ཡིན་ཟེར་ནས་ཟེར། ད་ལྟ་དགེ་བཤེས་ཐུབ་བསྟན་ཆོས་འཕེལ་གྱིས་རྒྱལ་བ་རིན་པོ་ཆེ་ལབ་འདུག་ཡིན་དང་ཡིན་བཅུག་དང་བཅུག་ཟེར་ནས་སྐད་ཆ་འདི་འདྲ་བཤད་པ་དེ་ག་རེ་ཟེར་ན་མི་བཀོལ་ཡས་ཀྱི་དོན་དག་ལ་རོགས་ཁོ་རང་སྒེར་གྱི་ཐོག་ལ་རེད་པ། ཁོས་འདི་དུས་སྐོར་ལ་ཨ་ནི་སྐྱབས་རྗེ་བཙུན་མ་རིན་པོ་ཆེ་གི་གསུང་འབུམ་མ་ཅིག་བལྟ་ང་འདི་སྐོར་ལ། ཧ་ཅང་པོ་ཏི་དྲུག་མ་གཏོགས་རྒྱག་ཡོད་མ་རེད། མང་པོ་ཞེ་པོ་ཅིག་ག་རེ་ཟེར་ན། རིན་པོ་ཆེ་ལ་བཀའ་འདྲི་ཞུས་ནས་དེ་མཚན་དེ་གས་མ་རྒྱག་ག་རེ་ཟེར་ན་འདི་གས་དེ་རྒྱལ་བ་རིན་པོ་ཆེ་གི་མིང་ཁྱེར་ནས་དེ་བཀྲམ་ཚར་རེད། རྒྱལ་བ་རིན་པོ་ཆེས་བཙོངས་པ་ཡིན། ཡིན་གཅིག་ཀྱང་བཙུན་མ་རིན་པོ་ཆེས་བཙོངས་རེད། བྱས་ཙང་དེ་འདྲའི་གི་ཐུབ་བསྟན་སྦྱིན་པ་འདྲ་པོ་ཅིག་ལ་ཆ་བཞག་ན། ཁོ་མི་ཚེ་འདི་གི་ཐོག་ལ་ཁོ་དངོས་གནས་ཀྱི་ཆོས་ཁས་ལེན་དགོས་ཡོད་ན་རེད་ད། ཆོས་ཁས་ལེན་དགོས་ཡོད་ན་སྐྱབས་རྗེ་བཙུན་མ་རྡོ་རྗེ་འཆང་ལ་བཀའ་འདྲི་ལྷག་པ་ཅིག་ཅི་ཡོད་མ་རེད། ཡོད་མ་རེད། ད་འོ་ན་ཁོ་གི་ཆོས་ཁས་ལེན་མི་བྱེད། ཁོ་གི་ཚང་མ་ཤེས་ཀྱི་ཡོད་རེད། འདི་ཡས་དེ་ཆོས་དང་ཟང་ཟིང་གི་འབྲེལ་བ་ཅན་ཡིན། ཁ་ཤས་ཀྱིས་ང་ད་ཡིན་ནའི་ངས་པའི་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩི་ནས་བུ་མོ་ལ་འབྲེལ་བ་བྱེད་མི་སྤུན་ཀྱག་ལ་འབྲེལ་བ་བྱེད་དགེ་རྒན་ལ་འབྲེལ་བ་ཚང་མ་གཡོ་ཡིན་ཟེར་ནས་སྐད་གསང་མཐོན་པོ་གི་བཤད་མཁན་དེ་འདྲ་ཡོད་རེད། སྤོབས་པ་འདྲ་བོ་ཞིག་ཨོ་ཁོ་ཚོ་ག་རེ་ཟེར་ན་ཧ་གོ་གི་ཡོད་མ་རེད། རེད་པ། ད་འདི་ཧ་གོ་མཁན་གྱི་འདི་གི་ནག་ཉེས་ག་ཚོད་ཡིན་མེད། མི་གི་རང་དབང་ཡོངས་སུ་རྫོགས་པ་བརླག་མཁན་ཧ་གོ་མཁན་ཆོས་ཞག་སྲིད་ཡོད་མཁན་འདྲ་པོ་ད་ཐུབ་བསྟན་སྦྱིན་པ་འདྲ་པོ་དེ་ལ་ཁོ་ལ་དེ་འདྲ་ཡོད་པ་ཡིན་ན་ཧ་ཅང་གི་སྡུག་བསྔལ་ཆེན་པོ་ཡོད་རེད། བྱས་ཙང་ང་ཚོ་གི་ཁོ་གི་བརྒྱུད་རིམ་འདྲ་པོ་ཞིག་བལྟ་བ་ཡིན་ན་ཁོ་རང་བླ་མ་ལ་ཁ་བྲལ་དགོས། བླ་མ་ལ་ཁ་གཏད་བཅག་གི་མགོ་འདྲ་པོ་བརྩི་གི་འདུག་མོ་མོ་ཤེས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་པ་སོང་ཙང་མི་འདི་ཚོ་ལ་ཨ་ནི་ག་ཟེར་བ་ད་ང་ཚོ་བལྟ་བ་ཡིན་ན་དངོས་གནས་དྲང་གནས་ཀྱི་ཁོ་ཆོས་ཁས་ལེན་མཁན་ཅིག་དང་། རང་གི་ཨ་ནི་བཀའ་དྲིན་གསུང་དྲིན་ལས་བླ་མ་དེ་ལ་ཞེན་པོ་ཡོད་མཁན་ཅིག་ན་ཁོ་ཁོ་པས་དེ་ལས་སྦྱང་མཁན་ཞིག་ལས་ཀ་མང་པོ་བྱེད་དགོས་འདི་ཚོ་ཤ་ཚ་ཡ་སྙིང་རྗེ་ཡ་རེད་བསམ་པ་ངས་ག་དུས་ནས་དེ་འདྲ་དྲན་གི་ཡོད། བྱས་ཙང་དེ་འདྲ་རང་ཞུ་ཡིན་འགྲོ་སོང་། ད་ལྟ་དེ་ཆོས་དང་ཟང་ཟིང་ཟེར་གྱི་འདུག་ངའི་བསམ་པ་ལ་ཡང་ཆོས་དང་ཟང་ཟིང་གི་ཚིག་ཟེར་དེ་མི་མང་གི་རྨ་ཁ་སེམས་ནང་གི་རྨ་ཁ་བཟོས་ནས་རེད་བ། རིག་གནས་གསར་བརྗེ་དང་གླང་དར་མ་གི་བསྟན་པ་བསྣུབས་ཟེར་དེ་ཚོ་ལས་ཚབས་ཆེ་ཙམ་ཆེ། ད་ལྟ་ཆོས་དང་ཟང་ཟིང་འབྲེལ་བ་བཅད་རེད་ཟེར་དེ་སེམས་ནང་གི་དུག་གི་དུག་སེལ་བཏབ་བྱས་ནས་ཨ་ནི་མི་རབས་ནས་མི་རབས་གསོ་ཡ་མེད་པ་འདྲ་བོ་ཅིག་ཏཱ་ལའི་བླ་མ་ཁོ་སྐུ་ཕྲེང་14་པ་འདི་མ་ཤི་སྔོན་ལ་ཁོ་རང་རང་གི་གཙང་མ་ཅིག་བཟོ་མ་ཐུབ་པ་ཡིན་ན། འདྲ། ཁོ་ཏཱ་ལའི་བླ་མ་ཁོ་ཤི་བའི་གི་ད་མཇུག་ནས་ལོ་50་རེད། འཆི་བ་ཡིན་ལོ་200་གི་རྗེས་ལ་ཏཱ་ལའི་བླ་མ་སྐུ་ཕྲེང་14་པ་འདི་ལོ་རྒྱུས་ཀྱི་ཉེས་ཅན་པ་ཏན་ཏན་ཆགས་པ་རེད། འདི་ང་ཚོ་གི་ཤི་མི་བལྟས་ནས་ཨ་ནི་དམག་ཆེན་གཉིས་པ་གི་དམག་དཔོན་ཧི་ཏི་ལར་ཟེར་ཡ་འདྲ་བོ་དེ་ཚོ་དམག་ཆེན་གཉིས་པ་དེ་ལ་ཁོ་རང་དཔའ་བོ་རེད། འདྲ། རེད་བ། ད་མདོ་དེ་རིང་ཁ་སང་ལོ་ངོ་ད་མང་མང་གི་རྗེས་ལ་མི་ཚོ་གི་ཞིབ་འཇུག་བྱེད་ཡོང་དུས་ལ་དམག་ཆེན་གཉིས་པ་གི་དམག་དཔོན་ཧི་ཏི་ལར་ཟེར་དུས་ལོ་རྒྱུས་ཀྱི་ཉེས་ཅན་པ་ཡིན་པ་མ་ཚད། ད་དཔེ་འཛམ་གླིང་འདིའི་ནང་ལ་དཔེ་སྡུག་ཤོས་འདྲ་བོ་ཅིག་བརྩི་དགོས་རེད། དེ་དང་དེ་འདྲ་བ་ད་མང་མང་ཡོད་རེད། དེ་ནང་བཞིན་གྱི་ཏཱ་ལའི་བླ་མ་གིས་མི་རིགས་ནང་ལོགས་ལ་ཁ་གཏད་དེ་འདྲ་དང་ཆོས་འབག་ཅིག་གོན་རེད་བ། སྤྱན་རས་གཟིགས་འབག་ཅིག་གོན། དགེ་སློང་གི་ཡིན་ལ་གྲྭ་ཆས་ཅིག་གོན་དེ་འདྲ་བཤད་བྱས་ནས་ད་མི་རིགས་ནང་ལོགས་ལ་དེ་འདྲ་གི་ཐབས་སྡུག་པོ་གི་ལས་ཀ་བྱས་པ་དེ། སྤྱིར་བཏང་ད་ལྟ་ཁ་གསོས་དུ་ང་ཚོ་ལ་ཡང་དཀའ་ངལ་འདྲ་བོ་ཅིག་དང་ང་ཚོ་ལ་ཡང་སྡུག་པོ་འདྲ་བོ་ཅིག་དེ་རེད་དེ། མ་འོངས་པ་ན་ཨ་ནི་ཁོ་རང་གི་ག་རེ་ཟེར་དགོས་རེད་ད། ལོ་རྒྱུས་ནང་སོ་བཏང་མཁན། སྤྱིར་བཏང་ཁོ་མི་ཚོ་བཤད་སྲོལ་འདུག་བ་ཡ། རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཇུག་བསྡུས་དེ། མཐའ་མ་དེ། མཐའ་མ་དེ་ཡིན་ལབ་ཀྱི་ཡོད་རེད། ངས་གཅིག་དྲན་སོང་། ཆོས་དང་ཟང་ཟིང་འབྲེལ་བ་བཅད་ལབ་ཡ་ཅིག་ཡོད་བ། དེའི་རྗེས་ཐོག་ལ་ག་རེ་ཟེར་ན། ཁོ་ཚོ་གི་སྐད་གསང་མཐོན་པོ་ངང་ནས་ད་ཆོས་དང་ཟང་ཟིང་གི་འབྲེལ་བ་སྐྱེས་ཡོད་ཤུགས་དེ་ཙེ་ཡིན་བསྟན་ཉིན་དང་གཙང་མ་ཡིན་ལབ་གོ་ར་ཡ། ཁོ་རང་ཚོ་གི་ངོས་ནས་ཡིན་ན་ཡང་ང་ཚོ་བསམ་བློ་ཡག་པོ་ཅིག་གཏོང་ན་ང་ཚོ་གི་ད་ལྟ་བར་དུ་ད་མང་པོ་བཤད་ཡོད་རེད། དེ་ཡིན་ན་ཁོ་ཚོ་གི་ཧ་གོ་གི་ལ་ནི་ཅིག་མ་གོ་བ་འདྲ་བ་ཅིག་བྱས་ནས་ང་ཚོ་རྒྱལ་སྤྱི་དང་བོད་ནས་བོད་ཚོ་ཡོང་དུས་ག་ལ་ཚང་མ་ལོ་ད་ཏཱ་ལའི་བླ་མ་ཏཱ་ལ་ཀི་མི་གི་སྦ། ཨ་ནི་དེ་འདྲ་དོ་སི་གཡག་ལ་སྐྱེས་ནས་སླ་བར་འགྱུར་བ། ང་ཚོ་ཀྱི་ད་ཀྱི་མི་རབས་གོང་མ་ཀྱི་རྒྱུ་འདྲ་བ་དཔལ་འབྱོར་འདྲ་ཡོད་འཇོག་ཚང་མ་ལོ་མཉམ་འདུས་རོགས་ག་དེ་དུས། ཨ་ནི་དེ་ཚོ་ཚང་མ་ལོ་ད་རྡ་རམ་ས་ཁོ་རང་ཚོ་ས་ལྷག་འདུག་རོགས་ནས་ང་ཚོ་ལ་ཚོད་ཁྱོད་རང་ཚོ་ཀྱི་སྐེ་ར་ལེན་ཀ་ཤོར་ལ་མ་སོང་བ། དེ་རེད། དེ་ཁོ་ཚོ་བེད་སྤྱོད་བཏང་འདུག་བ། ཨ་ནི་བློ་བཟང་སེང་གེ་དུས་དུ་རྣམ་པ་ཀུན་དེ་ལ་ད་བོད་མི་ས་ཡ་དྲུག་ལ་ནི་མི་འདི་ཁོ་བྱས། ཨ་ནི་འཛམ་གླིང་ད་ཡོ་རོབ་ནས་གཅིག་རག་སོང་། ཨ་རི་ནས་གཅིག་རག་སོང་ལ་ནི་བོད་མི་ས་ཡ་དྲུག་གི་སློང་མོ་དེ་ལ་རག་གི་འདུག་བ། ད་དེ་རག་འོང་དུས་གང་ལ་ཨ་ནི་ཤུགས་ལྡན་ཚོགས་པ་ཡ་ཁྱོད་རང་ཚོ་གི་སྐེ་ལ་ཕར་ཁོ་མ་གཏོང་ཆུ་ནས་ང་ཚོ་གི་བེད་སྤྱོད་དེ་ད་ག་རེ་ཟེར་གོ་རྩམ་པ་རང་གི་ས་རྩམ་ཁུག་མི་ལ་ཡོད་ལ་ཡོད་ཅེས་བ། ང་ཚོ་གི་ཅ་ལག་དང་བེད་སྤྱོད་གཏོང་ཡ་ཚང་མ་ཁོ་ཚོ་བཏང་འདུག་ང་ཚོ་ལ་དུས་ད་ལྟ་བར་དེ་ལ་མོ་ཚ་སྐར་མ་གཅིག་སྤྲད་མེད་པ། རེད་མ་རེད། སྐྱོབ་གསོ་རོགས་དངུལ་ད་ཏཱ་ལའི་བླ་མ་ཁོ་རང་གི་ག་ཚད་སློང་ཚར་རེད། དེ་ས་ཡ་དྲུག་གི་མིང་དེ་བཀོད་དོ་ར། དེ་མེད་ན་ཡང་མིན་དང་པོ་ཤུགས་ལྡན་དེ་གཉིས་ཕར་ཕུད་ཡོད་ལ་ཡ་གཅིག་ཡོད་ན་ཡང་གཙང་མ་འགྲོ་ཆགས་ར་ཡ། ཁྱོད་དང་ཟང་ཟིང་གི་འགྲོ་བ་གོ་སྐྱོད་པ་ར་ཁྱོད་པ་ར། ད་དེ་ཡོད་མ་ཁོ་ཚོ། རེད་མ་རེད། རེད། དེ་ཐུག་ས་གཙོ་བོ་དེ་ཚོ་ད་ལྟ་སྤྱི་བཏང་གི་སྤྱི་འཐུས་གྲོས་ཚོགས་ནང་ཁ་སང་ད། དེ་ཁོ་རང་ཚོ་ད་ཁ་འོས་ཀྱི་མ་བསམ་གི་འདུག་ང་རང་ངོས་ནས་ར། གཅིག་བཤད་ཁ་ཞིག་གི་ར་ཟླ་དྲུག་དྲུག་སོང་ནས་ཁོ་ཚོ་གཅིག་ཚོགས་དགོས་འདུག་དེ་ཡིན་ཁྲིད་འདྲ་བོ་རེད་འདུག་བཤད་ཡོད་ན་མེད་ན་སྐྱེ་གི་ལ་ཟླ་དྲུག་ནི་དེ་ཁོ་ཚོ་ཆ་རྐྱེན་བརྟན་པོ་འདྲ་བོ་རེད་འདུག་གཅིག་ཚོགས་ཁ་ཅིག་ཤུགས་ལྡན་དེ་ཉིད་ལ་མ་ཤེས་ན་གཞན་བཤད་ཡ་ཁོ་ཚོ་ལ་གྲུབ་འབྲས་ནི་ཡོད་མ་རེད། ཁོ་རང་ཚོ་གི་ལས་ཀ་ནི་བྱེད་ཐུབ་གི་མ་རེད། འཇོན་གི་མ་རེད། མི་མང་ནང་ལོགས་ལ་ག་རེ་རེད་ཟེར་ན་ད་མི་མང་འདི་ཚོ་ལ་གཅིག་ནང་ལོགས་ལ་མ་གཅིག་ག་རེ་ལབ་དགོས་རེད་ཡ། གྱེན་ལོག་འདྲ་བོ་མ་བྱེད་ཡ་གཅིག་ཐབས་ཤེས་འདྲ་བོ་དེ་ཤུགས་ལྡན་དེ་ཉིད་དེ་གི་གཅིག་བྱས་སོང་མ་གཏོགས་ང་ཚོ་གི་གཅིག་བྱེད་ཡོང་ཤོག་འདོན་འདོན་རེད་མ་རེད། ང་ཚོ་དབུ་མའི་ལམ་ལ་གཅིག་ལབ་འོང་ཤོག་ཟེར་ཡ་ཡང་མིན་ན། ཤུགས་ལྡན་དེ་ཉིད་དེ་གི་གནོད་བྱས་སོང་མ་གཏོགས་ང་ཚོ་རང་བཙན་ར་འགྲོ་ཡོད་ཟེར་ཡ་འདྲ་བོ། དངོས་གནས་དེ་མི་མང་དེ་ཚོ་གི་ད་དངོས་གནས་ད་ཤུགས་ལྡན་དེ་ཉིད་དེ་ཁོ་ཚོ་ཞེ་པོ་ཅིག་གནོད་བྱས་དགོས་ཟེར། ད་རྒྱལ་ཁབ་བཙོང་མཁན་ད་དེ་ཡིན་ས་རེད་བསམ་ས་འདྲ་བོ་ཅིག་ཚོར་སྣང་ལ་དེ་འདྲ་བ་སྤྲད་ཡ་ཡིན། མི་མང་ལ་ཅིག་སེམས་ཁམས་བཀུག་ཡ་འདྲ་བོ་ཅིག་ཁོ་ཚོ་དོགས་བྱེད་ཀྱི་འདུག་ཨ་ནི་ད་ག་ནང་བཞིན་ཁ་སང་དེ་བ་ལ་ས་རེད། ཨ་རི་དེ་བ་མ་སྤྲོད་ག་ད་ཡིན་ག་རེ་ཡིན་ཅིག་བཤད་ཀྱི་འདུག་ཡ། རང་བཙན་བཙོང་མཁན་དེ་ཤུགས་ལྡན་དང་འབྲེལ་བ་ཡོད་རེད་ལབ་ཀྱི་འདུག་ཤུགས་ལྡན་བཙོང་མེད་ཀྱི་ལག་རེད་ག་ཡོད་རེད། རང་བཙན་དེ་ཤུགས་ལྡན་ཤོག་ཟེར་གྱི་མ་རེད། སྨྱུག་ཚོགས་པ་ཚོ་ཅིག་ཅིག་ད། ཨོ་དེ་འདྲའི་མ་སྤྲོད་ག་ད་དེ་བ་ནི་བཤད་ཀྱི་འདུག་ཡ། རང་བཙན་ཤོག་འདྲ་དེ་ཤུགས་ལྡན་དང་འབྲེལ་བ་ཡོད་རེད་ད་ཡིན་ནི་ཅི། ཤུགས་ལྡན་བཙོང་མེད་ཀྱི་ལག་རེད་ག་འདྲས་ཤོག་གི་ར། ཁོ་འདི་ད་ལྟ་དགེ་ལུགས་སྤྱི་འཐུས་ཡིན་ལ་དེ་དེ་ཚོ་ལ་ལས་བརྡབ་སོང་། ནི་འདི་བྱས་ཙང་། པི་སི་ཏོ་མ་བཅུ་ཞིག་འགྲོ་དེ་འདིར་དགེ་བཤེས་ཟེར་མ་དོན་ཞིག་ཕན་ཐོགས་ཡོད་མ་དགེ་བཤེས་མི་མ་ཁྱེད་ཟེར། ཨོ་དེ་ཚོ་ཨོ་དེ་ལ་དེ་འདིར་ཨོ་དེ་དེ་མགོ་དམར་ཞིག་དང་། ཨོ་དེ། བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ནི་ཕུད་ཚར་བ་རེད་བ། ཕུད་མེད་ཟེར་གྱི་རེད། ཁོ་ཚོ་ཡིན་ན་ཕུད་པ་ན་གཅིག་པ་གཅིག་རྐྱང་ཆགས་ཕུད་ཚར་བ་རེད་མོ། ད་ཁོ་ཚོ་ཕྱོགས་གཅིག་ནས་ཕུད་མེད་ཟེར་གྱི་རེད། ཕྱོགས་གཅིག་ནས་ཕུད་ཚར་བ་ན་གཅིག་པ་གཅིག་རྐྱང་རེད། གང་ཡིན་ཟེར་ན་ད་ང་རང་ཚོ་ལ་ཁོ་ཚོ་གིས་ཆོས་དང་ཟང་ཟིང་ལོངས་མི་སྤྱོད་ཟེར་ད། ལོ་ངོ་མང་པོ་ཅིག་སྔོན་ལ་མནའ་བཅད་ཚར་བ་རེད་བ། རེད། མནའ་བཅད་ཀྱང་ཡིན་ན་ཡང་ཁོ་རང་ཚོ་གི་བྱེད་ལུགས་བྱེད་སྟངས་དེ་ལ་ལྟ་བ་དུས་ཙམ་པ་ལ་ཡང་ཁྱད་མཚར་རོགས་ཅིག་མཐོང་འདུག་དོགས་པ་སོ་སོས་དོགས་པ་ཟ་དགོས་ཡ་རོགས་ཅིག་འདུག་བ། རེད། གང་ཡིན་ཟེར་ན་ད་ཕྱོགས་གཅིག་ནས་མནའ་བཅད་དམ་བཅའ་བཞག་རེད། ཕྱོགས་གཅིག་ནས་ཕུད་མེད་ཟེར་གྱི་རེད། ཕྱོགས་གཅིག་ནས་ང་རང་ཚོ་གི་ཨ་ནི་རང་བཙན་ལག་དེབ་ལབ་ར་དེང་སང་རང་དབང་བསྐྱར་དེབ་ཡོད་འདུག་བ། དེ་གི་དཔྱ་དངུལ་དེ་ལེན་བསྡད་ཀྱི་རེད། ཁོ་རང་ཚོས་དུས་རྒྱུན་དུ་ལེན་བསྡད་ཀྱི་རེད། མ་ཟད་ད་ང་སྔོན་མ་ན་ཤིང་ནགས་དེ་པ་བསྡད་བསྡད་ཀྱི་རེད་བ། ཨ་ནི་མི་མང་ཚོ་ཞལ་འདེབས་སློང་རེད། ང་ཚོས་སྤྲད་ཀྱི་རེད། ཁོ་ཚོས་ལེན་གྱི་རེད། ཅི་ད་ཅི་ན་མནའ་བཅད་དམ་བཅའ་དེ་འདྲས་བྱས་ཚར་དུས་ཙམ་པ་ལ་དེ་ཚོ་ལེན་ལ་དཀའ་ལས་ཁག་པོ་རོགས་ཅིག་ཆགས་འགྲོ་གི་རེད་བ། ང་ཚོའི་ནང་ལེན་འགྲོ་ཤེས་ཀྱི་མ་རེད་བ། དེ་སྤྲད་ཀྱི་ང་ཚོའི་དོགས་པ་ཡོད་མ་རེད། ང་ཚོ་གཙང་མ་གཙང་རྐྱང་རེད་བ། གཙང་མ་དེ་སྤྲད་ཀྱི་རེད། ཡིན་ན་ཁོ་ཚོ་མནའ་བཅད་ནས་དམ་བཅའ་བྱས་ཁོ་ཚོ་ཡིན་ཙང་ཁོ་ཚོ་དེ་ལེན་གྱི་འདུག་དེ་འདྲའི་ཐོག་ནས་ད་ང་རང་ཚོ་གི་ལ་དེ་ཁོ་རང་ཚོ་གི་མཐོང་སྣང་དེ་ག་འདྲ་ཡིན་ན་ང་རང་ཚོའི་བྱེད་སྟངས་དེ་ག་འདྲ་ཡིན་ན་ཟེར་ཨ་ནི་དེའི་སྐོར་ལ་དོགས་པ་རོགས་ཀྱི་འདུག་ར། ང་རང་གི་གསལ་བོ་མ་ཆགས་འདྲ་བོ་ཅིག་ཨ་ནི་དུས་ཚོད་ལ་རྣམ་པ་ཚོ་ལ་ཨ་ནི་དེའི་ཐོག་ནས་དགོངས་ཚུལ་འདྲ་བོ་ག་འདྲ་ཡིན་ན་ཟེར་གྱི། ད་དེ་སྤྱིར་བཏང་ཁྱོད་རང་གསུངས་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། རེད་བ། ཡིན་ན་ད་དེ་ལ་འགྲེལ་བཤད་བྱེད་ཡོད་རེད་བ། ད་འགྲེལ་བཤད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ད་ཁོ་རང་ཚོའི་ངོས་ནས་ག་རེ་རེད་ཟེར་ལབ་ན། ཕྱི་ལོ་2008ཀྱི་ལོ་ལ་ཨ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་དགོས་ཡོད་ཟེར་དེའི་སྐོར་ལ་ཨ་ནི་སྐྱབས་རྗེ་རྡོ་རྗེ་འཆང་གི་བླ་བྲང་གི་ཨ་ནི་ད་ཕྱག་མཛོད་ཁོང་གིས་ཨ་ནི་ཁོ་ཚོ་གི་ག་རེ་ཟེར་ན་མནའ་བཅད་དམ་འཁེལ་བྱས་པའི་ཉིན་མོ་དེ་ལ་ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་ལ་བཏང་བ་རེད། ག་རེ་ཟེར་ན་ད་ཁོ་ཚོའི་གཞུང་འབྲེལ་གྱི་ཐོག་ལ་བན་ལོག་གི་དོན་གཅོད་ཡིན་ཟེར་གྱི་ཡོད་རེད། དེ་བཏང་བ་རེད། ད་ལ་ཁོ་ཚོས་ཨ་ནི་སྤྱི་འཐུས་ཡིན་ཟེར་མཁན་དེ་བཏང་བ་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་དེ་དྲི་བ་དེ་དྲིས་པ་རེད། ཆོས་དང་ཟང་ཟིང་གི་ས་མཚམས་དེ་ག་རེད། འོ་ན། ད་ཤུགས་ལྡན་བསྟེན་མཁན་གྱི་མི་དང་ལ་ཆོས་ཀྱི་ཐོག་ལ་འབྲེལ་བ་ཁྱོན་ནས་བྱེད་ཆོག་གི་མེད་ན། ལོངས་སྤྱོད་ཆོག་གི་མེད་ན། ངེད་ཀྱི་ངོས་ནས་ཨ་ནི་སྐྱབས་རྗེ་སྐུ་ཐོག་ཉིད་ཀྱིས་ད་ཞབས་ཕྱི་ཞུས་པ་ཡིན། དེ་གས་དེ་ཡི་ཐོག་ལ་ངེད་ཀྱི་ཧ་མ་བབ་དབང་ལུང་མན་ངག་ག་རེ་ཐོབ་ཡོད་པའི་དེ་གས་དེ་ངེད་ཀྱིས་ལོངས་སྤྱོད་ཆོག་ར་ཆོག་མ་རེད། རེད་བ། དེ་གཅིག་བྱས། གཉིས་པ་དེ་ལ་ངེད་ཀྱིས་ཨ་ནི་ད་ལྟ་རྒྱུད་ཚོད་ལུང་གི་སྡོམ་པ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐུ་མདུན་ལ་སྒྲོག་པ་ཡིན། བྱས་ བྱས་ཙང་ང་ད་ཞང་རིན་པོ་ཆེ་ཐུགས་འདོད་བསྟེན་མཁན་གྱི་དེ་འདྲས་ཀྱི་བླ་མ་ཅིག་ཡིན་ཙང་། ད་ངེད་ཀྱི་དེ་དགེ་ཚུལ་གྱི་སྡོམ་པ་དེ་མུ་མཐུད་ནས། སྲུང་ཆོག་ཆོག་མ་རེད། དགེ་ཚུལ་སློང་སྡོམ་པ་ངས་སྲུང་ཆོག་རེད་ཆོག་གི་མ་རེད། རེད་བ། དེ་ནང་བཞིན་གྱི་ཨ་ནི་བའི་སྐྱབས་བཅོལ་ང་ཚོ་ལྷ་བསྟེན་མཁན་དང་འབྲེལ་ཡོད་ཐུབ་ནས་བོད་གཞུང་དང་དཔེར་ན་ག་རེ་ཟེར་དགོས་རེད། ཝཱ་ར་ཎ་སི་གི་མཐོ་རིས་ལྷ་གྲོང་འགོ་བཙུགས་ཡས་དང་ཊི་སི་པི་འགོ་བཙུགས་ཡས་ནས་བྱས་པའི་ཨ་ནི་སྐྱབས་བཅོལ་རྣམ་པ་ཚོ་འགན་ཁུར་རེད། རེད་བ། ད་ཚང་མ་ད་ནི་དེ་འདྲས་བཤད་རེད། ང་ཚོ་དེ་གས་དེ་ལྷ་བསྟེན་མཁན་གྱི་བླ་ཆེན་དང་མི་ཆེན་དེ་ཚོར་འབྲེལ་བ་ཡོད་པའི་ཅ་དངོས་ལ་སོགས་པ་དེ་གས་དེ་ལོངས་སྤྱོད་ཆོག་གི་མ་རེད། དེ་བྲོས་བཏང་རེད། བྲོས་བཏང་དགོས་འདི་དགོས་ལ། དེ་ཡི་ལ་ལན་དེ་མ་བསྡད་ཀ་མེད་ཀྱི་ཁོ་ཚོ་གི་གཡོ་སྒྱུ་གི་ལན་ཅིག་ག་རེ་རྒྱག་པ་རེད་ཟེར་ན། དེ་ང་རང་ཚོ་མང་པོ་ཅིག་ཤེས་དགོས་མ་རེད། དེ་གལ་ཆེན་པོ་རེད། ད་བཀོད་ཚུལ་དེ་ལ་ག་རེ་རེད་ཟེར་ན། ཁོ་གི་ཡོངས་ཁྱབ་ཀྱི་བཏང་དགོས་པ་མ་རེད་ད། ཁ་ཐུག་དེ་གི་གྲྭ་ཚང་ལ་ག་རེ་བཏང་བ་རེད་ཟེར་ལབ་ན། ཁོ་ཚོ་ཆོས་ཟེར་ཡ་དེ་སྐད་ཆ་བཤད་ཡ་ཅིག་ཡོད་རེད་ད། ཆོས་ཟེར་ཡ་དེ་ཏཱ་ལའི་ཚོ་ལ་ཆོས་ཞུ་མི་ཆོག་ཟང་ཟིང་ཟེར་ཡ་དེ་བསྟེན་མཁན་དང་མི་བསྟེན་མཁན་མཉམ་དུ་བསྡད་མི་ཆོག་ག་ས་དེ། ཚུར་མཉམ་དུ་ཚུགས་མི་ཆོག་ཚུར་མཉམ་དུ་ཚུགས་མི་ཆོག་དེ་རེད། ཚུར་མཉམ་དུ་དེ་སྐད་ཆ་བཤད་རེད་དེ། དོན་དག་ངོ་མ་ལ་ཁོ་ཚོ་གི་ཟ་ཁང་ཡིན་ན་ཚོང་ཁང་ཡིན་ན་གཞུང་གི་ག་རེ་བྱས་ན་དགོན་པ་ཁག་ཡིན་ན། དགོན་པ་ཁག་ཡིན་ན་ཚང་མ་ཐམས་ཅད་ལ་སྐུ་སྒེར་ཡིག་ཚང་ནས་བཀོད་རྒྱ་དེ་བཏང་ནས་གང་ག་ལ་མར་བཅད་བསྡད་པ་རེད། དེ་ག་རེ་ཟེར་ན། ལན་ད་ཁོ་ཚོ་གི་ལོ་རྒྱུས་ཀྱི་ཐོག་ལ་ལན་དེ་དེ་རེད་བ། ད་ང་ཚོ་གི་ངོས་ནས་ཨ་ནི་བའི་ཆོས་ཟང་ཟིང་གི་འབྲེལ་བ་བཅད་སོང་། ཁོ་ཚོ་གི་འདི་འདྲས་ཤེས་སོང་། གཞུང་འབྲེལ་ངོས་ནས་འདི་འདྲས་བྱས་སོང་། ཟམ་གདོང་བླ་མ་གི་སྐད་ཆ་ཞིག་དེ་བཀའ་བློན་ཁྲི་པ་སྐོར་ལ་ག་རེ་བཤད་པ་རེད་ཟེར་ན། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ལས་འགུལ་སྤེལ་དུས་གཞུང་གི་ངོས་ནས་ཐེལ་ཆེན་ག་རེ་རྒྱག་དགོས་ནས་རྒྱག་གི་ཡིན་ཟེར། རྒྱག་གི་ཡིན། ཆོས་དང་ཟང་ཟིང་འབྲེལ་ཁ་ཁ་བྲལ་བཏང་ཡ་དེ་ལ། བྱས་ཙང་དེ་འདྲ་ཡིན་པ་སོང་ཙང་དེ་གས་དེ་ཁོ་ཚོ་གི་ད་ཕྱོགས་གཅིག་ནས་ད་རྡོག་རྡོག་དེ་ག་རེ་རེད་ཟེར་ན། དོན་དག་ངོ་མ་དེ་ག་རེ་ཟེར་ན། ཕྱོགས་འཐེན་བསྟེན་མཁན་གྱི་མི་སྡེ་གི་སྤྱི་ཚོགས་ཅིག་ཡོད་མ་རེད། དེ་མེད་པ་བཟོ་དགོས་པ་རེད་ད། དེ་མེད་པ་བཟོ་ཡ་དེ་ལ་ཨ་ནི་རྡོག་རྩ་ཆེ་ཡས་ཀྱི་ལས་ཀ་མང་པོ་ཞེ་པོ་ཅིག་སྤེལ་གྱི་ཡོད་རེད། གཉིས་ཐད་ནས་ད་དེ་ལ་ལན་འདེབས་ན་འགྲིག་གི་ཡོད་མ་རེད། ལན་དེ་གལ་ཆེན་པོ་ཞེ་པོ་ཅིག་ཏཱ་ལའི་བླ་མས་ཀྱི་ཨ་ནི་བའི་སྐྱབས་རྗེ་རྡོ་རྗེ་འཆང་དང་དེ་ཚོ་ལ་ཞུ་བཞག་པའི་ཅིག་མན་ངག་དེ་ད་གནང་ཡ་ཡོད་མ་རེད། ཆོས་ཟང་ཟིང་འབྲེལ་བ་བཅད་ཟེར་ན། ཆོས་བྱེད་མཁན་གྱི་མི་གཅིག་གི་ངོས་ནས་ཁོ་ཁས་ལེན་ཐུབ་ཡ་ཡོད་མ་རེད། ཁོ་ག་རེ་ཡིན་ཟེར་ན། བཀའ་དྲིན་གསུམ་ལྡན་གྱི་བླ་མ་མ་སྤངས་ནས་དེ་ཆོས་སྤངས་པ་རེད། ཆོས་སྤངས་པ་རེད། བྱས་དེ་རེད། དེ་མིའི་མགོ་སྐོར་གཏོང་ས་གི་དེ་རེད། བྱས་ཙང་ཁོ་རང་ཚོ་ཆབ་སྲིད་པ་ཡིན་ཙང་ལས་ཀ་དེ་འདྲ་བྱེད་ཀྱི་རེད། འདི་ད་ལྟ་ཁྱེད་རང་གི་དྲི་བ་དེ་ལ་ཁོ་ཚོ་ལ་ནམ་ཡང་ལན་རྒྱག་ཡ་ཡོད་མ་རེད། འོ་དེ་ང་རང་ཚོ་གི་འདི་ནས་ག་རེ་ཟེར་དགོས་རེད། ག་ཚོད་བཤད་པ་ཡིན་ན་ཁོ་ཚོ་ལ་དྲི་བ་ག་ཚོད་བཏང་ན་ཁོ་ཚོ་ལན་རྒྱག་ཡ་ཡོད་མ་རེད། ད་ཁ་སང་སྤྱི་འཐུས་གྲོས་ཚོགས་ནང་ལ་ད་དགེ་ལུགས་གཅིག་གི་ག་ས་དེ་སྤྱི་འཐུས་ཡིན་ཟེར་གྱི་ལབ་དོ་ཡ། ད་ཁོ་གཉིས་ནི་ཨ་ནི་དགེ་ལུགས་གཅིག་གི་སྤྱི་འཐུས་གོ་ཆོད་རེད་ར་ཆོད་མ་རེད་སྤྱི་འཐུས་ར། གཉིས་ནས་ཁོས་ག་རེ་བཤད་རེད་ཟེར་ན། ཕྱོགས་འཐེན་བསྟེན་མཁན་དེ་ཚོ་ནང་པ་གྲས་ན་མ་ཡིན་པ་དེ་2011ལོ་ལ་ཕ་གི་དགེ་ལུགས་ཀྱི་བླ་ཆེན་ཁག་ཚོ་ས་ཡིག་དེ་ནས་ཐག་བཅད་པ་རེད་ཟེར་དེ་ནས་དོ། ཇི་ལྟར་དེའི་ཐོག་ལ་ཁྱོད་རྣམ་པ་ཚོ་ལ་བསམ་ཚུལ་ག་རེ་ཡོད་ཟེར། ད་ཁོ་གཉིས་ད་དགེ་ལུགས་གཅིག་གི་སྤྱི་འཐུས་གོ་ཆོད་ཐུབ་རེད། ཚབ་མཚན་བཞེས་ཚབ་བཞེས་ཐུབ་རེད་ཐུབ་མ་རེད་ཟེར་ཅི་ཟེར་རོ། གཉིས་ནས་བླ་ཆེན་ཁག་གི་ས་ཡིག་དེ་ནས་མ་ནང་པ་མ་རེད་ཟེར་ན་གི་སྐུ་མ་ཡིན་པ་ཆགས་དགོས་ཡ་ད་དེ་འདྲ་ཅིག་ད་ངེས་པ་ཡོད་རེད་ཡོད་མ་རེད་ཟེར། ད་དེ་ད་དེ་གཉིས་ལས་ཨ་ནི་བཀྲ་ཤིས་ག་རེ་ཡོད་ད་ལན་དེ། ད་དེ་ཚོ་ང་ཚོ་མང་པོ་ཞེ་པོ་ཅིག་བཤད་དགོས་ཡ་གི་རྒྱུ་མཚན་ཅིག་ཡོད་མ་རེད། ག་རེ་རེད་ཟེར་ལབ་ན། སྤྱི་བཏང་གི་ད་ལྟ་དེ་དགེ་ལུགས་པའི་གི་སྐུ་ཚབ་ཡིན་ཟེར་དེ་ཚོ་གི་དོན་དམ་པའི་ངོ་ལ་ཨ་ནི་སྐུ་ཚབ་ཟེར་དེ་ཕ་ཤ་རེད་རེད་བ། དཔེ་མཚོན་ག་རེ་ཟེར་ལབ་ན། ད་ལྟ་ཁོ་རང་ཚོ་ངོས་ལེན་ཁོ་ང་ཚོ་དགེ་ལུགས་པའི་གི་སྐུ་ཚབ་ཡིན་ཟེར་ངོ་ཚབ་བྱེད་ཐུབ་མཁན་དེ་རྒྱ་གར་བལ་ཡུལ་ལ་ཡོད་པའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་གི་རིང་ལུགས་འཛིན་མཁན་གྱི་རེད་བ། ཨ་ནི་དགོན་པ་ཁ་ཤས་དེ་རེད། དེ་གི་ཨ་ནི་བའི་ངོས་ལེན་ཡོད་ན། རི་བོ་དགེ་ལུགས་པའི་གི་ངོས་ལེན་ཡོད་པ་ཆགས་ཀྱི་མ་རེད། དེ་ནང་བཞིན་གྱི་དེ་ཚོ་ཡིན་ན་ཡང་། བསམ་བཞིན་དུ་མི་འདི་དང་འདི་གི་བྱ་བ་བསྐོ་དགོས་ན་བསམ་པའི་སྐུ་ཚབ་བསྐོ་བཞག་རྒྱུ་གང་མ་རེད། འདི་ཚོ་གི་ཐོག་ལ་སྦྱང་ཤོག་མང་པོ་ཡོད་རེད་བ། དེ་ཅི་རེད། གཉིས་པོ་དེ་ལ་ངས་ཀྱི་ད་རེས་ག་རེ་རེད་ཟེར་ན། ད་འདི་ཚོ་ག་རེ་རེད་ཟེར་ན། ཁོ་ཚོ་གི་རེད་བ། ཨ་ནི་པས་ང་དགེ་ལུགས་པའི་གི་སྤྱི་འཐུས་ཡིན། ང་ཅི་ཡིན་ཟེར་ཏེ་དེ་རེད་པས། ང་རྫིག་རྫིག་ཅིག་བཤད་ཡ་གི་ག་རེ་རེད་ཟེར་ལབ་ན། འདི་ག་རེ་རེད། འདི་ག་རེ་གོ་བ་རེད་ཟེར་ལབ་ན། དུས་ད་ལྟ་བར་དུ། རེད་བ། རྒྱལ་བ་སྐུ་ཕྲེང་ལྔ་པའི་གི་དགེ་ལུགས་པའི་གི་གཞུང་ཟེར་ནས་བཟུང་སྟེ་ཨ་ནི་བླ་བྲང་དེ་གི་བོད་ཀྱི་གཞུང་ཟེར་ནས་བཟུང་སྟེ་བླ་བྲང་དེ་གི་ཨ་ནི་བོད་མི་མང་སྤྱི་སྒེར། བོད་མི་མང་ཨ་ནི་སྒེར་བདག་བྱས་པ་རེད། སྤྱི་དེ་བོད་མི་མང་དེ་ཁོ་བླ་བྲང་དེ་སྒེར་བདག་བྱས་པ་རེད། དེ་དགེ་ལུགས་པ་མ་རེད། ད་ལྟའི་གི་ཆ་ལ་བཤད་ན་ཨ་ནི་རྒྱལ་བ་རིན་པོ་ཆེའི་བླ་བྲང་དེ་དགེ་ལུགས་པའི་སྤྱི་ཡོངས་སྒེར་བདག་བྱས་ཡོད་རེད། ད་སྤྱི་ཡོངས་ཟེར་ན་དགེ་ལུགས་པའི་གི་སྒེར་བདག་བྱས་ཡོད་རེད། ད་མི་དེ། ར་ཁོ་སྒེར་བདག་བྱས་ཡོད་རེད། བླ་བྲང་སྤྱི་ཡོངས་ནས། སྒེར་བདག་བྱེད་སྟངས་དེ་ག་རེ་ཟེར་ན། དཔེ་མཚོན་ང་ཚོ་ཁ་སྐད་བྱེད་དགོས། ཡ། གདན་ས་ཁག་གི་གྲྭ་ཚང་ག་འདྲ་བྱས་ན་སོ་སོ་གི་མཁན་པོ་དེ། མདོ་ནས་བཤད་པ་ནང་བཞིན་ཡུལ་ཆོས་13ཚང་ཡོད་ཀྱི་དགེ་སློང་ཚད་དང་ལྡན་པ་ཁོ་ཚོ་ལ་ཡང་ཆོས་བཞིན་འདུལ་བ་བཞིན་བྱེད་མཁན་གྱི་མཁན་པོ་བསྐོ་འདོད་ཡོད་རེད། ག་རེ་ཟེར་ན་ཁོ་ཚོ་ཆོས་བྱེད་མཁན་ཅག་ཅག་རེད་བ། བྱས་ཙང་དེ་བསྐོ་བཅུག་དགོས་མ་རེད། དེའི་དབང་ཆ་དེ་ཡོད་མ་རེད། དང་པོ་དེ་ལ་མཁན་པོ་བསྐོ་ཡ་དབང་ཆ་ཡོད་མ་རེད། གཉིས་པ་དེ་ལ་རྒྱུད་རབས་སྟོད་སྨད་ཀྱི་བླ་མ་དབང་ཚད་ལ་སོགས་པ་དེ་གའི་བསྐོ་ཡ་དེ་ཡོད་མ་རེད། ཐ་ན་དགའ་ལྡན་བླ་སྤྱི་སྡེ་པ་ལ་བླ་སྤྱི་གི་དབང་མཛོད་ཅིག་བསྐོ་ཡག་གི་ཐོབ་ཐང་དེ་ཡོད་མ་རེད། དེ་ཚོ་ཚང་མ་ཐམས་ཅད་དགེ་རྟགས་ཤིག་ཡོད་རེད། ཧ་མོ་ཡིན་ན་ག་རེ་རེད་ཟེར་ལ་འདི་རེད། དང་པོ་འདི་ནས་ཨ་ནི་པའི་གྲྭ་ཚང་སོ་སོ་གི་དགེ་བཤེས་པ་ད་ཅི་དགེ་བཤེས་དེ་ཚོ་ཡག་ཡག་ཡག་ཅིག་ཡོད་རེད་པ། དེ་གས་དེ་ཨ་ནི་ཡར་བཏང་མཚན་ཐོ་བང་ཞིག་ནས་བཟོས། དེ་ནས་ཨ་ནི་ཤར་བྱང་ཆོས་རྗེ་རྣམ་པ་གཉིས་དེ་ཡར་བཏང་། དེ་ནས་པའི་དགའ་ལྡན་ཁྲི་པ་ལ་བཏང་། ཨ་ནི་དེ་ནས་ཁོ་ཚོ་གི་བདག་དང་དཀྲུག་དཀྲུག་ཞིག་ནས་ཡར་ཐ་མ་ཐ་ཤོས་དེ་ག་རེ་ཟེར་ན། ད་མི་ཁ་ཤས་ཅིག་དགེ་བཤེས་གྲྭ་བ་ཁ་ཤས་ཅིག་སྡེ་ཚོགས་ཁོ་རང་ལ་ཡོངས་སུ་གྲགས་པའི་གི་མདོ་འཛིན་པ་ཁ་ཤས་ཅིག་རྒྱལ་བ་རིན་པོ་ཆེ་ལག་པ་སླེབས་ཏེ་ཨ་ནི་འདི་ཁ་ཤས་གནང་བ་ཡོད། དེ་ཁོ་ཞེ་དྲག་གི་གནད་འགག་གང་ཡོད་མ་ག་རེ་ཟེར་ན་ཨེ་ཁྱེད་བདག་དང་དཀྲུག་དཀྲུག་ཞིག་ནས་བཏང་ཚར། ཤུལ་ཙམ་ལ་ག་རེ་བྱས་པ་རེད་ཟེར་ན། ད་ལྟ་དགའ་ལྡན་ཁྲི་ཐོག་110་པ་ཨ་ནི་ཁོང་གིས་དགའ་ལྡན་ཁྲི་པ་གནང་བའི་སྐབས་ལ་ཨ་ནི་དེ་གས་ཨ་ནི་ཁོང་གིས་ད་པའི་རྒྱལ་བ་རིན་པོ་ཆེ་གི་གནང་ཚད་ཚང་མ་ཐམས་ཅད་སྒྲུབ་མ་ཐུབ་པ་ཡིན་དུས་སྒང་ལ་ཨ་ནི་དེ་ནས་གྲྭ་ཚང་གི་ཡར་གྲྭ་ཚང་སོ་སོ་གི་ཡར་བདག་ནས་བཏང་རྒྱུ། ཤར་བྱང་ཆོས་རྗེ་ནས་བདག་ནས་དགའ་ལྡན་ཁྲི་རིན་པོ་ཆེ་བདག་ནས་བཏང་རྒྱུ་དེ་ཚོ་ལ་གང་ག་ཕ་ཡུལ་ནས་མོ་ཆུང་ཆགས་བསྡད་ནས་ཁོ་རང་འདི་ནས་ཐད་བསྐོ་དེ་འདྲ་བྱས་པ། ལོ་འདྲ་སོགས་ཀྱི་མི་དེ། ཨོ། ད་དེ་ཁོ་རང་གི་བེད་སྤྱོད་གཏོང་ཐུབ་ཡ་གི་མི་དེ། ཨོ་དེ་དེ། ཨོ། བེད་སྤྱོད་གཏོང་དེ་མི་དེ་དེ་འདྲ་ཡིན་ཙང་དུས་དེ་ནས་བཟུང་སྟེ་ཨ་ནི། ད་མང་པོ་ཞིག་དྲག་འགྲོ་རེད། རི་བོ་དགེ་ལྡན་པའི་སྤྱི་དེ་ཁོ་ཚོ་དགེ་རྟགས་ཤིག་ཡོད་རེད། ད་ལྟ་ཁོ་གི་དམངས་གཙོ་དང་ཅི་ཅི་བཤད་དེ་ཚོ་དངོས་གནས་དྲང་གནས་ཀྱི་འདི་ཚོ་དགེ་ལུགས་པའི་གི་གནས་ཚུལ་དེ་ཚོ་མ་གཞི་བཤད་ཡོད་ན་ཨ་ནི་ངོ་ཚ་ཡ་མེད་རེད། ད་དེ་འདྲ་ཡིན་ཙང་ད་དེ་འདྲའི་གི་ཁོ་རང་གི་བེད་སྤྱོད་གཏོང་མཁན་མི་དེ་ཚོ་བསྐོ་བ་ཡིན་ཙང་ད་འདི་ཚོ་ལ་ཁོ་གི་གང་ཤེས་པོ། ད་ལྟ་བོད་མི་རིགས་གཞན་དག་འདི་ཚོ་གི་ད་དགེ་ལུགས་པ་འདི་གི་ད་གདན་ས་ཁག་ཚུད་པའི་འདི་ཚོ་གི་ད་དངོས་གནས་ཀྱི་ཅིག་བོད་ཀྱི་བསྟན་པ་ཆབ་སྲིད་ག་འདྲ་ཅིག་གི་ཐོག་ལ་ཡིན་ན་ག་ལ་གང་འཚམ་གྱི་ད་རྒྱལ་བ་རིན་པོ་ཆེ་གི་ད་སྐུ་སྒེར་ཡིག་ཚང་གི་མི་འདི་ཚོའི་ཁ་ལ་ཉན་ནས་ད་ཅིག་འཐུས་ཤོར་འདྲ་པོ་གཏོང་གི་འདུག་བསམ་གི་ཡོད་རེད། ཡིན་ནའི་ཁོ་ཚོ་ལ་ཁག་ཡོད་མ་རེད། ཁོ་ཚོ་དེ་ཁ་ཐག་ཏུ་མ་སོང་ནས་ག་ནས་ཡིན་ནའི་འཇོན་ཡོད་རེད། ཅིག་དེ་ཡིན་ཙང་འདི་ཚོ་གི་རིགས་འདི་ཚོ་ལ་ཨ་ནི་དགེ་ལུགས་པའི་སྤྱི་མཚོན་ཟེར་ཡ་ད་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། མ་འོངས་པ་ལ་འདི་འདི་དང་འདི་གི་བྱ་བ་གི་ཨ་ནི་བའི་ག་རེ་ཟེར་དགོས་རེད། དཔེར་ན་ངས་ད་ལྟ་འདི་སྐོར་ལ་ཅིག་ཞུ་ཡ་ཡིན། ག་རེ་རེད་ཟེར་བ་ན། ཡ་ད་དགེ་ལུགས་པའི་སྐུ་ཚབ་ཅིག་ཡིན་ན་དང་པོ་དེ་དགེ་ལུགས་པའི་གི་བསྟན་པ་རྒྱུད་རེད་པ། ཆོས་འབྱུང་གི་རྒྱུད་ཡོད་མཁན་ག་རེ་མ་མཐའ་ས་ལ་ཡ་དགེ་སློང་མདོ་འཛིན་པ་ཅིག་དགོས་ཀྱི་རེད། ཆོས་ཕྱོགས་ཀྱི་ལས་ཀ་བྱེད་མཁན་ཅིག་དགོས་རེད། ད་ལྟ་དེ་དགེ་ལུགས་པའི་གི་ཅིག་ཡིན་ཟེར་མཁན་གྱི་དེ་རིང་ཁ་སང་དེ་བྱེད་བསྡད་མཁན་མི་དེ་ཚོ་གི་རེད་པ། སྤྱི་བཏང་ཆབ་སྲིད་ཀྱི་ཆ་ནས་བཤད་ན་ཁོ་ངའི་གི་གལ་ཆེན་པོ་ག་ཁ་སོ་རྫ་ལྗིད་པོ་གལ་བཟོ་མེད་ག་རེ་ཟེར་ན། ཅིག་མི་བསད་ཡས་ཀྱི་ཀུན་སློང་བཤད་ཡས་ཀྱི་ལས་འགུལ་ལ་སོགས་པ་དེ་འདྲ་སྤེལ་གི་ཡོད་རེད། ཆབ་སྲིད་པ་ཅིག་ཆ་ནས་རྒྱལ་ཁབ་ཅིག་སླར་གསོ་བྱེད་པ་ལ་མི་མང་ཁྲི་སྟོང་མང་པོ་བསད་པའི་གི་ལོ་རྒྱུས་ཧ་ལས་གལ་ཡོད་མ་རེད། རེད་དེ་དགེ་ལུགས་པའི་སྐུ་ཚབ་ཡིན། དགེ་བཤེས་ཅིག་ཡིན་ཟེར་གི་རེད། དེ་ཚོ་དྲང་དེ་གི་ལས་ཀ་དེ་བྱེད་མཁན་དེ་ཧང་སང་ཡོད། དེ་དགེ་ལུགས་པའི་བསྟན་པ་ལ་ནག་ཉེས་བཟོ་གི་ཡོད་རེད། དཔེ་ཆ་བཞག་ན། ད་ལོ་ཁ་ཤས་ཀྱི་གོང་ལ་རེད་པ། ག་རེ་ཟེར་ན་ལི་ཐང་དེ་པ་ལ་ཡ་ཨ་ནི། ད་མི་དྲག་གཏོང་དགོས་ཀྱི་འདུག་ད་མི་དྲག་གཏོང་མཁན་གྱི་རིགས་དེ་གས་དེ། ཨ་ནི་དང་པོ་དེ་ལ་ཁོ་ཚེ་འདི་ལ་ཨ་ནི་པའི་དབང་དེ་དྲག་ཐོབ་པ། རྒྱལ་བ་རིན་པོ་ཆེ་གི་ཨ་ནི་པའི་སྐུ་གཟུགས་ཀྱི་རྒྱལ་བ་རིན་པོ་ཆེ་གི་དོན་དག་ལ་ཨ་ནི་ག་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་དགྱེས་པ། ཐུགས་དགྱེས་པ་ཡོང་བ། སྲོག་དེ་བློས་གཏོང་ཡང་ཆོག་པ། གནས་ཐད་ནས་ཨ་ནི་ཤི་ཚར་བའི་གི་རྗེས་ལ་ཨ་ནི་ལམ་སང་ཁ་ར་དག་པའི་ཞིང་ནས་སྐྱེ་དགོས་རེད་ཟེར། ཅི་རེད་ཟེར་ཅི་ཁྱེད་རང་ཁྲིད་ཡོད་ལབ་ར། དག་པའི་ཞིང་ནས་སྐྱེ་དགོས་རེད་ཟེར་ལི་ཐང་ལ་སྐད་ཆ་དེ་དངོས་གནས་ཆགས། ཆགས་དུས་སྒང་ལ་དེ་ཚོ་ག་རེ་རེད་ཟེར་ལབ་ད། ད་དེ་གས་དེ་སུ་གིས་ཤེས་པ་ཟེར་ན་རྒྱལ་བ་རིན་པོ་ཆེ་ཁོང་གི་ཞལ་དྲོན་མོ་ནང་གསུངས་པ་དེ་གས་དེ་ཨ་ནི་དགེ་ལུགས་པའི་གི་ཅིག་སྐུ་ཚབ་ཡིན་ཟེར་མཁན་དེ་འདྲ་གིས་བཤད་བཞག་ཟེར་ཡ་དེ་འདྲ་ཡོད་རེད། ད་དེ་གས་དེ་དགེ་ལུགས་པའི་གི་སྐུ་ཚབ་ཡིན་སྤྱི་འཐུས་མ་གཏོགས་འགྲོ་སོང་ཁོ་ར་མེད། ད་དེ་གས་མི་ད་ལྟ་དེ་གས་འདུག་ཨ་དེ། ཅི་འདུག་ཨ་འགྲོ་ཚུལ་ཡིན་ཟེར། ད་འོ་ད་དེ་དང་དེ་གི་ད་དེ་འདྲ་གི་ནག་ཉེས་བྱེད་ཀྱི་ཡོད། ད་འདི་ཡས་དེ་ག་རེ་ཟེར་ན་རི་བོ་དགེ་ལུགས་པའི་གི་བསྟན་པ་དེ་གི་ཐོག་ལ་ནག་ཉེས་བཟོ་ཡག་གི་ཆབ་སྲིད་པ་འདི་ཚོ་གི་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་དེ་འདྲ་ཅིག་ལ་ཨ་ནི་རི་བོ་དགེ་ལུགས་པའི་གི་སྐུ་ཚབ་ལོག་ཡིན་ན་ཨ་ནི་ད་མི་དེ་འདྲ་ཅིག་གི་སྐུ་ཚབ་ཡོད་ན་དགེ་ལུགས་པའི་བསྟན་པ་ཟེར་དེ་དེ་ནས་ཅི་ལྟ་སུ་དེ་སུ་གང་མེད་པ་ཆགས་ཀྱི་རེད། དགེ་ལུགས་སྤྱི་འཐུས་ཀྱི་ཁོ་ལབ་འདུག་ཡ། སྤྱི་འཐུས་ནང་ཉན་མ་དེ་པ་གྲོས་ཆོད་བཞག་ནས་བླ་ཆེན་ཁག་ས་ཡིག་རྒྱག་ནང་པ་མ་རེད་ལབ་ཡ་ཅིག་འདུག་ནང་པ་ཡིན་དང་མ་ཡིན་ཟེར་དེ་ཁོ་བླ་ཆེན་མི་ཆེན་གྱི་ས་ཡིག་རྒྱག་ནས་བཟོ་ཡ་ཅིག་མ་རེད་བ། མ་རེད། སྔ་མོ་ནས་གཏན་འབེབས་བྱས་ཟིན་མི་འདུག་བདག་ཅག་སྟོན་པ་བཅོམ་ལྡན་འདས་ཀྱིས་སྐྱབས་འགྲོ་གི་བསླབ་བྱ་ཡོད་མེད་སྐོར་ནང་པ་ཤེས་པར་དབྱེ་བ་དེ་ནས་ཕྱེ་འདུག་དེ་ཚོ་ལྟ་དགོས་མ་གཏོགས་ཅིག་ཁོ་ཚོ་གཅིག་གིས་ཁ་ཤས་ཅིག་གིས་ཚོགས་འདུ་ཚོགས་འདི་བྱས་དེ་ཚོ་སྐད་ཆ་མ་རེད། རྡོག་རྡོག་དེ་ཁོ་ག་རེ་བྱས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ནག་ཉེས་དེ་ལ་བཀལ་ཡག་དང་དེ་གི་དཔུང་རོགས་བྱས་ཡག་དང་དེ་ནས་ག་རེ་ཟེར་དགོས་རེད། སོ་སོ་ཡི་ནག་ཉེས་བཀལ་ཡག་ཁྱད་ཟེར་ད། བྱས་ཙང་དེ་ཚོ་སྐྱོན་དེ་ཡང་དག་པ་ཅིག་རྩོད་ཡ་མེད་པ་ཡིན་ཙང་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ག་དུས་ཡིན་ན་གཉིད་ལམ་རྐྱང་རྐྱང་བཤད་དེ་ག་ཚོད་ཡང་གཉིད་ལམ་ཐབས་ཆག་དེ་འདྲ་བཤད་ཆོག་ངོ་ཚ་ཡ་དེ་འདྲ་བཤད་བསྡད་དང་། བྱས་ཙང་རྡོག་རྡོག་དེ། ཁོ་ང་ཚོ་ནང་པ་ཡིན་མིན་དེ་ང་རང་ཚོ་ཧ་གོ་རེད་ཟེར་བ། སྐྱབས་འགྲོ་བསླབ་བྱ་ཡོད་པ་ཡིན་ན་ང་ཚོ་ནང་པ་རེད། ང་ཚོ་ནང་མེད་པ་ཡིན་ན་ནང་པ་མ་རེད། སྐྱབས་གནས་ཡང་དག་ཏུ་ཁས་ལེན་པ། འོ་དེ་རེད། དེ་དང་དེ་ལ་ཨ་ནི་ད་ནང་པ་ཟེར་བ། དེ་ཚོ་དེ་ས་ཡིག་ག་ཚོད་རྒྱབ་ནས་ཁོ་ནང་པ་ཡིན་མ་ཡིན་ཟེར་ཐག་བཅད་དེ་སྐྱབས་ཁོང་ཚོ་སོ་བོད་ཀྱི་སོ་སོ་གི་ཅི་ནས་ད་ལྟ་ང་ད་ཁས་ལེན་མ་ལེན་ལྟ་དགོས་དོ། དེ་ཁོ་རང་ཚོ་ཤོག་བུ་དང་དེ་པེན་འཕྲོ་བརླག་རེད། ད་ད་ལྟ་དེ་དང་འདྲ་བ་ཞིག་འདྲ། ངེད་ཀྱི་དེ་ནི་ག་རེ་ཟེར་ན། སྔོན་མ་ཏཱ་ལའི་བླ་མ་ག་པར་སོང་པ་ཡིན་ན་བཤེས་གཉེན་བསྟེན་ཚུལ་དང་གཅིག་མང་པོ་ཅིག་བཤད་ཡོད་བ། ད་དེང་སང་ཏཱ་ལའི་བླ་མ་ག་པར་སོང་པ་ཡིན་ན་ བཤེས་གཉེན་བསྟེན་ཚུལ་དེ་བཤད་ཡ་ཟེར་མི་འདུག་བ་ཞེ་དྲག་རེད། ག་རེ་རེད་ཟེར་ན་ནང་ཆོས་ལ་མ་བརྟེན་པ་སེམས་པ་བཟང་པོ། ཨ་ནི་ད་ག་ནང་བཞིན་ག་རེ་ཟེར་ཆོས་ལུགས་ལ་མ་བརྟེན་པ་བཟང་སྤྱོད། དེ་བར་དུ་བ་ལ་ད་ཟླ་ཁ་ཤས་ཀྱི་རེད་ཟེར་ནང་ཆོས་ལ་མ་བརྟེན་པ་སེམས་པ་བཟང་པོ་ལབ་ཡ་དེ་རེད་དོ་དཔེ་ཆ་བཏང་ཡ་དེ་ཞེ་པོ་ཅིག་ད་མི་སེམས་བཀུག་ཡ་འདྲ་བོ་ཅིག་མེད་འགྲོ་ཨ་ག་རེ་ཡིན། དེ་འདྲའི་དེང་སང་དེ་གཉིས་ཚིག་དེ་གཉིས་བེད་སྤྱོད་ཞེ་པོ་བཏང་དགོས་འདུག་དེ་ལ་ཆབ་སྲིད་ཀྱི་ལག་ཆ་དེ་འདྲ་བོ་འགྲོ་གོ་རེད་ག་རེ་འདྲ་བོ་ནི་ག་རེ་འདྲ་བོ་ཞིག་ཚོ་ལ་ཡོང་གོ་ན། ད་དེ་ལས་ངས་བསམ་ཚུལ་འདི་ཞུ་གི་ཡིན་རེད་བ། ད་ཆོས་དང་ཆོས་ལུགས་དང་ཆོས་དང་མ་འབྲེལ་བའི་གི་བཟང་སྤྱོད་ཟེར་དེ་ད་ག་པར་ཅིག་བཙལ་ནས་འོ་ད་མེད་པ་རེད་དངོས་གནས་བཤད་ན། དེ་ལ་ཡ་གཉིས་ཡོད་རེད་བ། ཡང་མེད་ན་ནི་ད་ཁོ་ཚོ་གི་ཆོས་ཤེས་ཀྱི་མ་རེད་ཟེར་ན་རྩ་ནས་འགྲིག་ཡ་ཡོད་མ་རེད་བ། ཆོས་ཟེར་ཡ་དེ་ག་རེ་ཟེར་ན། ཚིག་ཁོ་ན་མ་འོངས་པའི་ཚིག་བྱས་བསམ་བློ་བཟོ་བཅོས་གཏོང་ཡ་ཟེར་བ་རེད་ཆོས་ཨ། སེམས་བཟོ་བཅོས་གཏོང་བ་ཟེར་ཡ་དེ་ལ་ཆོས་ཟེར་གྱི་ཡོད་རེད་བ། ཡ་རབས་ཟེར་ཡ་དེ་ག་རེ་རེད། རེད་བ། ཨ་ནི་ང་རྒྱལ་ཕྲག་དོག་ཁོང་ཁྲོ་མི་ལ་འཐབ་རྩོད་བྱེད་ཡ་མི་ལ་གནོད་པ་སྐྱེལ་ཡ་དེ་ཚོ་བྱེད་ཀྱི་ཡོད་མ་རེད། སོ་སོ་གི་སེམས་དེ་རང་གིས་རང་བཅོས་ནས་བཟོ་བཅོས་གཏོང་བར་བསླབ་བྱ་དེ་རེད་བ། འདྲ། བྱས་ཙང་དེ་འདྲ་ཡིན་ཙང་ད་དེ་འདྲའི་གི་ཆོས་དང་མ་འབྲེལ་བའི་བཟང་སྤྱོད་ག་རེ་བཤད་དགོས་འདུག་ལྟ་ང་དུས་ག་ལ་ག་རེ་རེད་ཟེར་ལབ་ན། ད། བྱམས་པ་ཟེར་ཡ་འདྲ་པོ་དང་བརྩེ་བ་ཟེར་ཡ་འདྲ་པོ། འོ་དེ། སྙིང་རྗེ་ཟེར་ཡ་འདྲ་པོ་དེ་ཚོ་བཤད་དགོས་རེད། ད་དེ་གས་དེ། མཐུན་སྒྲིལ། པས། དེ་འདྲ་འདྲ་པོ། ག་རེ་ཟེར་དགོས་རེད་གཞུང་ལུགས་ཆེན་པོ་ལྟ་ངེས་ངེས་ཅིག་བྱས་ན་ཆ་བཞག་ན་ཨ་ནི་པས་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ལ་སོགས་པ་དེ་ཚོའི་ཐོག་ལ་ཨ་ནི་བརྩེ་བ་དང་བྱམས་པ་དང་སྙིང་རྗེ་དང་ཚང་མ་བཤད་བཞག་དུས་དེ་ལ་ད་ཆོས་དེ་འདྲའི་གི་སྐད་ཆ་དེ་ཆོས་ལ་མ་བརྟེན་པ་ཅིག་ག་རེ་ཆོས་དང་མ་འབྲེལ་བ་ཅིག་ག་བ་ཡོད་རེད་བ། ཆོས་ཟེར་ཡ་དེ་དོན་དག་དེ་འདྲ་རེད་བ། གཉིས་པ་བྱས་ན་ད་ཁོ་ཚོས་དེ་འདྲའི་བཤད་ཡ་ཅིག་ཡོད་རེད་བ། བཤད་ཡ་དེ་རྒྱུ་མཚན་དུས་ཚང་གི་དུས་ཚོད་དེ་ལ་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཆོས་ལུགས་པ་ཟེར་ཡ་དེ་ལ་དེང་སང་གི་འཛམ་བུ་གླིང་གི་རྒྱལ་ཁབ་ཡིན་ན་ཚོགས་པ་སྡེ་ཚན་ཡིན་ན་ཞེད་སྣང་བྱེད་ཀྱི་ཡོད་རེད། ཞེད་སྣང་བྱེད་ཡས་ཀྱི་གནད་འགག་དེ་ག་རེ་ཆགས་རེད་ཟེར་ཆོས་ལུགས་པ་ཟེར་ཡ་དེ་གི་ཆོས་ལུགས་བེད་སྤྱོད་བཏང་བྱས། དགོས་ཡ་གི་ཨ་ནི་པའི་མི་སེམས་འདུལ་ཡ་དང་། ནང་ལོགས་ཕན་ཚུན་འཆམ་པོ་ཆགས་ཡ་དང་དགྲ་ཁ་གཏད་ནས་ཆགས་ཡོད་ན་དེ་གས་དེ་གི་མཐུན་སྒྲིལ་བཟོ་ཡ་གི་སྐད་ཆ་མ་རེད་མི་དགོས་ཡ་གི་ཀླད་པ་བསྒྱུར་བཅོས་བཏང་ནས། ཞེན་ཁོག་དེ་བཟོས་ནས་ཨ་ནི་དེ་ལས་ཕར་ག་རེ་ཟེར་དགོས་རེད་ཕར་འགལ་འདུ་བཟོ་ཡ་ལ་སོགས་པ་དང་མི་ཀླད་པ་འཕྲོ་བརླག་མང་པོ་དང་ཐ་ན་ཆོས་ཀྱི་བསླབ་བྱ་ཆོས་ལུགས་པ་གི་བསླབ་བྱ་སྦྱར་ས་ཚེ་སྲོག་བློས་བཏང་མཁན་དེ་འདྲ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་མང་པོ་ཅིག་གིས་ཞེད་སྣང་བྱེད་དགོས། དེ་ཞེད་སྣང་བྱེད་པ་ཡིན་ཙང་ད་ལྟ་རྒྱལ་བ་རིན་པོ་ཆེ་ལ་ཆ་བཞག་ན་ད་ཁོ་གི་ལག་པ་འཆང་ས་འདྲ་པོ་དེ་རྒྱ་གར་དང་དེ་ཚོ་ལ་འཆང་དགོས་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ད་དེ་འདྲའི་ཅིག་རྒྱུ་མཚན་ལ་བརྟེན་ནས་ད་ཁོ་སྐད་ཆ་བཤད་སྲོལ་མང་པོ་འགྲོ་དགོས་ཀྱི་ཡོད་རེད། སྡེ་ཚན་མང་པོ་སྐད་གཏོང་དགོས་ཀྱི་ཡོད་རེད། དེ་འདྲའི་སུ་བེད་སྤྱོད་ད་ཆོས་ལུགས་པ་ཅིག་གིས་ད་ཁོ་ཡི་བཤད་དུས་ཆོས་དང་རྩ་ནས་མ་འབྲེལ་བའི་བཟང་སྤྱོད་ཟེར་མཁན་ཅིག་བཤད་ཡོད་རེད་ཟེར་དགོས་ལ་མི་གིས་སྐད་གཏོང་ཡ་ཡིན་ནའི་འདྲ་འདུག་ཅིག་ཡོད་རེད་བ། དེ་ཚོ་གི་ལས་འགུལ་དུ་མ་སོང་ནས་དེ་ངས་གསལ་བོ་རེད་བ་ཆགས་སྤེལ་ཡ་ཡི་ཆེད་དུ་དེ་འདྲ་ཞིག་བཟོ་གི་མེད་འགྲོ། དེ་རེད། དོན་དག་ངོ་མ་དེ་འདྲ་འདྲ་བ་ཅིག་ངས་དེ་འདྲ་བྱས་ཡོད་ཟེར་ཞུ་ཡ་ཡིན། ཁོ་ན་བ་སུ་གྲོ་སེལ་བཏང་ཡོད། ད་ངའི་དྲི་བ་དེ་ཚང་མ་ལ་བཏང་ཡ་འགྲོ་ནི་ད་མི་འདི་བཀག་ནས་ཟེར་ཟེར་ནི་གང་མེད། ད་ལྟ་ད་ཏཱ་ལའི་བླ་མ་གི་སྒྲིག་འཛུགས་འདི་གི་ད་ལྟ་ཚུགས་བཞིན་པའི་སྐབས་ལ་ག་དུས་ཡིན་ན་ཚུགས་པ་ཡིན་ན་ཅི་ལྷ་བསྟེན་མཁན་དང་ལྷ་བསྟེན་མཁན་དང་དེ་ཚོ་ལ་ཅི་སྐད་ཆ་འདྲ་བོ་ཅི་ག་དུས་ཡིན་ན་སླེབས་བསྡད་འདུག་དེ་ལས་ངོས་འཛིན་ཙམ་པ་ལ་ད་ང་ཚོ་གི་ག་རེ་བཤད་ཡོད་རེད། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཚར་རེད་ཟེར་ཏེ་ཇུས་གཏོགས་རྩ་བ་ནས་མེད་ཟེར་ཏེ་ལབ་ཡོད་རེད། ཁོ་རང་ཡིན་ནའང་ཁ་ཤས་ཀྱིས་བཅད་ཡོད་ཟེར་ཁ་ཤས་ཀྱིས་བཅད་མེད་ལབ་ཡོད་རེད། ད་གལ་སྲིད་བཅད་པའི་དབང་དུ་བཏང་སོང་ན་གལ་སྲིད་མ་འོངས་པ་ལ་དེ་ལ་ཇུས་གཏོགས་མེད་པ་ཅིག་ཆགས་ཡོད་པ་ཡིན་ན། ཨ་ནི་མ་འོངས་པ་ཡང་བསྐྱར་གྲོས་ཚོགས་དང་ཅིག་ཏཱ་ལའི་བླ་མ་ཡིན་ནའི་རེད་སུ་ཡིན་ནའི་དེ་འདྲའི་ཅིག་གིས་ཡང་བསྐྱར་ཇུས་གཏོགས་བྱས་བྱས་གདུལ་བྱ་བསྟེན་མཁན་ཚོ་ཅིག་ཅིག་མ་མ་དེ་ནས་བཤད་པ་ཡིན་ན། ཨ་ནི་ཁྱོད་རང་ཚོ་དེ་ལ་ག་རེ་ལབ་ཡ། ད་དེ་ག་རེ་རེད་ཟེར་ན་ད་གལ་སྲིད་ང་ཚོ་གི་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ནས་རོ། འབྲེལ་བ་བཅད། ད་བཅད་ནས་ཁོ་ཚོས་ཀྱི་བཅད་མེད་ཟེར་མཁན་དེ་ཚོ་གི་ད་ལྟ་བར་དུ་ཐོབ་ཐང་ག་རེ་རག་ཡོད། ད་ཁོ་ཚོས་ཁ་ཤས་ཀྱིས་བཅད་ཡོད་ཟེར་ཁ་ཤས་བཅད་ཡོད་མ་རེད་ཟེར་ལབ་པ་རེད། ཐོབ་ཐང་ཡོད་ཟེར་ལབ་པ་རེད། ད་གལ་སྲིད་བཅད་མེད་པ་ཡིན་ན་ཐོབ་ཐང་ག་རེ་རག་ཡོད། བཅད་ཡོད་པ་ཡིན་ན་ད་ལྟ་བར་དུ་ཁོ་ཚོ་ལ་ཇུས་གཏོགས་ཡོད་རེད་ཡོད་མ་རེད། ད་དྲི་བ་གཉིས་དེ་རེད་ད། སེམས་པ་སྤྱིར་བཏང་ཁྱོད་རང་གི་དྲི་བ་དེ་གནད་འགག་འདྲ་བོ་ཞིག་རེད་བ། ག་རེ་ཟེར་ན་ཁོ་ཚོ་གི་དགོས་མཁོ་ཡོད་དུས་སྒོ་ལ་བཅད་མེད་ཟེར་ཡོད་རེད་བ། བཅད་མེད་ཟེར། འཛམ་བུ་གླིང་གི་བདེ་འཇགས་འདྲ་པོ་ཅིག་ལ་སླེབས་སོང་ན་ནི་བཅད་མེད་ཟེར་གོ། ནང་ལོགས་ལ་ཡང་འབུར་འཇོམས་བྱེད་ཡ་དང་རྩ་མེད་བཟོ་ཡ་གི་འཆར་གཞི་བཏིང་དུས་ཁོ་ཚོ་བཅད་ཡོད་ཟེར་གོ་རེད་བ། བཅད་ཡོད་པ་མ་ཚད་ཨ་ནི་ཕྱི་གི་དགྲ་ཡིན་ཟེར། ཕྱི་གི་དགྲ་ཡིན་ཟེར་གོ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ད་ག་རེ་རེད་ཟེར་ལབ་ན། བཅད་མེད་ཟེར་མཁན་དེ་གིས་ང་ཚོ་ཐོབ་ཐང་ག་རེ་རག་ཡོད་རེད་ཟེར་དེ་རེད། དེ་སྔ་ཕན་ཆད་ཐོབ་ཐང་ཟེར་དེ་རྩ་བ་ནས་རག་ཡོད་མ་རེད། རེད། ད་གིན་གོང་དུ་ཁོས་བཤད་པ་ནང་བཞིན། རེད་བ། ད་དངོས་གནས་ཀྱི་ཁོ་ཚོ་གིས་དེ་འདྲ་བཤད་པ་ཡོད་ན་ད་ང་ཚོ་གིས་ལས་འགུལ་སྤེལ་ཡས་དེ་རེད། ལས་འགུལ་སྤེལ་ཡས་དེ་ག་རེ་རེད་ཟེར་ལབ་པ་ཡིན་ན། བཅད་མེད་ཟེར་ལབ་ན་ང་ཚོར་ཐོབ་ཐང་དེ་དགོས་ཀྱི་རེད་མ་རེད། རེད་བ། བཅད་ཡོད་པ་ཡིན་ན། ང་ཚོ་གིས་ད་ཚོད་ཅིག་བྱེད་དགོས་རེད། བཅད་མེད་ཟེར་ན་ང་ཚོ་ཅིག་བྱེད་དགོས་རེད། རེད། བཅད་མེད་ཟེར་ལབ་པ་ཡིན་ན་ད་ང་ཚོ་ག་རེ་བྱེད་ཡ་རེད་ཟེར་ལབ་ན། ཇུས་གཏོགས་བྱེད་ཆོག་མེད་ལབ་ཡ་མ་རེད་མ་རེད། མ་རེད། ང་ཚོ་ག་རེ་རེད་ཟེར་ན་བཅད་མེད་ཟེར་ན། ད་ང་ཚོ་ཐོབ་ཐང་ཅིག་ཁྱོད་ཤོག་འདུག་ཟེར་ཡ་རེད། ང་ཚོ་གི་ཐོབ་ཐང་ ཐོབ་ཐང་དེ་དང་པོ་དེ་ལ་ག་རེ་དགོས་རེད་ཟེར་ལབ་ན། མི་མང་དམངས་ཀྱི་སྐུ་ཚབ་ཟེར་ཡ་ཅིག་ཡོད་རེད་བ། མི་མང་གི་གཞུང་ཟེར་དེ་འཛིན་སྐྱོང་མ་རེད་ད། མི་མང་གི་སྐུ་ཚབ་དེ་ག་རེ་ཟེར་ན་སྤྱི་འཐུས་ཟེར་ཡ་དེ་རེད། སྤྱི་འཐུས། སྤྱི་འཐུས་ཟེར་ཡ་དེ་གིས་མི་མང་ཡོངས་སུ་རྫོགས་པའི་གི་བསམ་ཚུལ་དེ་དེ་ནས་སླེབས་འདུག་མི་མང་གི་ཐོབ་ཐང་ག་རེ་དགོས་ནི་དེ་གི་རྩོད་ལེན་བྱེད་ཡ་དེ་རེད། ད་ཁོ་ཚོ་གི་དམངས་གཙོ་གི་ཚོགས་པ་ཅིག་ཡིན་ན་རེད་བ། ཡིན་ཟེར་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ད་ཁོ་ཚོ་ཅི་མེད་ཟེར་ལབ་པ་ཡིན་ན་ང་ཚོ་གི་འོ་ད་མི་མང་གི་ཐོབ་ཐང་རྩོད་མཁན་གྱི་དང་པོ་དེ་ལ་དོན་ཚན་དང་པོ་ནི་སྤྱི་འཐུས་དགོས་པ་རེད། འོ་དེ་རེད། དེ་ཅི་རེད་བ། ཁོ་ཚོ་གི་ དེ་རེད། དེ་ད་དེ་ལྟ་ཡ་ཡོད་རེད། དེ་ཅི་རེད། རེད། གཉིས་པ་དེ་ལ་བོད་མི་ས་ཡ་ད་གིན་ཁྱོད་རང་ཚོ་གོང་དུ་གསུངས་སོང་བ། བོད་མི་ས་ཡ་6་གི་སྐུ་ཚབ་ཞིག་ནས་ལྷང་བཞག་རྒྱུ་དེ་ད་ལྟ་ཁྱོད་རང་གསུང་ཡ་དེ་རེད། ང་ཚོ་རག་ཡོད་རེད་ཟེར་ཡ་དེ་རེད། དེ་གས་དེ་ཡོངས་སུ་རྫོགས་པ་ལྡི་ལི་དོན་གཅོད་ཟེར་ཡ་དེ་གས་སྟངས་འཛིན་བྱེད་ཀྱི་ཡོད་རེད། ང་ཚོ་བོད་མི་ས་ཡ་6་གི་ནང་ལོགས་ལ་ཐེ་བ་ཡིན་ཙང་རེད་བ། ང་ཚོ་གི་སྐུ་ཚབ་རང་ངོ་དང་དེ་ཚོ་ལེན་མཁན་གྱི་སྐུ་ཚབ་དེ་ལྡི་ལི་དོན་གཅོད་ནང་ལ་ང་ཚོ་མ་མཐའ་ས་ལ་དྲུང་འཕར་ཡན་ཆད་ལ་ང་ཚོ་མི་དགོས་ཀྱི་རེད། ཤོག་ལྡན་པ་གི། ཨོ། ཅེས་མེད་པ་ཡིན་ན། རེད། ཤོག་ལྡན་ཏིང་ངེ་ཚོ་ལས་ཅེས་མེད་ཟེར་དེ་ག་ལ་ཤོག་ལྡན་ཏིང་མོ་ཡིན་ཞེས་བྱ་རེད་བ། རེད། ཨོ་དེ་རེད། དེ་ང་ཚོ་དགོས་པ་རེད། ཡིན་གཅིག་མིན་གཅིག་དེ་ཚོས་དགོས་པ་ད། ཁོ་ཚོ་གི་དེ་འདྲ་བཤད་གི་ཡོད་ན་ད་རེས་ཁྱོད་རང་གི་དྲི་བ་དེ་ལ་བརྟེན་ནས་རེད་ད། ད་ལྟ་བོད་མི་ས་ཡ་6་ཟེར་གྱི་འདུག་བ། བོད་མི་ས་ཡ་6་ཟེར་དེ་ཨ་ནི་བོད་ནང་བསྡད་མཁན་ཚོ་དང་རྒྱ་གར་ལ་བསྡད་མཁན་ཚང་མ་ཡོངས་རྫོགས་ཟེར་གྱི་རེད། ཨ་ནི་ཡིན་ན་རྒྱ་གར་ལ་བསྡད་མཁན་གཅིག་པུ་ཡིན་ཟེར་གྱི་རེད། ད་ཁོ་ཚོ་དེ་རེད་ད། ག་ཚོད་ག་ཚོད་བོད་ལ་བསྡད་མཁན་དེ་བརྩི་གི་ཡོད་ན་ཁོ་ཚོ་གིས་བོད་ལ་བསྡད་མཁན་དེ་ཁུངས་འཁྱོལ་གི་རེད་པས། སྐུ་ཚབ་ཐུབ་གི་རེད་པས་ཟེར་དེའི་དྲི་བ་དེ་སླེབས་བསྡད་གི་ཅིག་རེད་བ། རེད་རེད། ད་ཁོ་རང་ཚོ་ཡིས་ཤེས་དགོས་ན་དབྱེ་བ་ཕྱེ་དགོས་ར། བོད་མི་ས་ཡ་6་དེ་ག་ཡ་ཡོད་མ་རེད། ཁོ་ཚོས་བོད་ནང་དེ་བོད་མི་གི་སྐུ་ཚབ་ཐོན་གི་ཡོད་མ་རེད་བ། རྩ་ཉིད་ནས། སྐུ་ཚབ་མཚོན་གི་མ་རེད། མཚོན་ཐུབ་གི་ཡོད་མ་རེད་བ། ད་ད་ལྟ་ང་ཚོ་སྐད་ཆ་བཤད་ཡ་དེ་ག་རེ་ཟེར་ན་ཁོ་ཚོ་གིས་རེད་བ། སྤྱིར་བཏང་དུ་ཁྱོད་རང་ས་ཡ་ག་རེད། ཁོ་ཚོ་ག་རེ་ཟེར་ན་བོད་མི་ས་ཡ་6་གི་སྐུ་ཚབ་ཡིན་ངོ་ཚབ་ཡིན་ལབ་ནས། འཛམ་བུ་གླིང་ག་ས་ག་ལ་དབང་དགོས་ཡ་བྱེད་མ་ཐུབ་བྱེད་ཀྱི་ཡོད་རེད་བ། མི་ཁྱི་གི་ཡོད། དེ་རེད། དེ་རེད། ད་ད་ལྟ་ཐོབ་ཐང་ཅི་ཡོད་ན་ག་རེ་བྱས་རེད་ཟེར་གྱི་དྲི་བ་དེ་རེད་བ། རོ་རོ་རོ། ཅི་ཡོད་ན་ག་རེ་བྱེད་དགོས་རེད་ཟེར་དེ་རེད། ཅི་ཡོད་ན་ཁ་སང་ལེ་ཚན་དང་པོ་ནང་གསུངས་པ་ནང་བཞིན་རེད། ཅི་ཡོད་པ་ཡིན་ན། ཨོ། དང་པོ་དེ་ལ་ང་ཚོ་ལ་ཐོབ་ཐང་སྐྱེས་པའི་ང་ཚོ་དཔང་རྟགས་ཅིག་ལེན་དགོས་རེད། དེ་བོད་མི་མང་ཚང་མ་ཐམས་ཅད་གོ་དགོས་ཡ་ཅིག་རེད་བ། དཔང་རྟགས་དེ། ཨོ། ང་ཚོ་ཅི་ཡོད་ཟེར་ང་ཚོ་ལ་དགོས་ཀྱི་རེད། ད་ཅི་སོང་ཟེར་དེ་ང་ཚོ་ལ་དགོས་ཀྱི་རེད། གཉིས་པ་དེ་ལ། ཉིན་མོ་དེ་རིང་ནས་བཟུང་སྟེ་ཟེར་བ། ཨོ། ཉིན་མོ་དེ་རིང་ནས་བཟུང་སྟེ། ང་ཚོ་རྡོ་རྗེ་ཤུགས་ལྡན་བསྟེན་མཁན་གྱི་བོད་གཞོན་ནུ་ཚོ་ག་བ་ཡོད་ན། ཁྱོད་རང་ཚོ་ད་ཆོས་དང་ཟང་ཟིང་འབྲེལ་བ་ཅི་ཡོད་ན། བྱེད་རོགས་རྩ་བ་ནས་མ་ཤེས་ཟེར་དེ་རེད། མེད་ལབ་ཡ་དེ་ད་བྱེད་ཐུབ་བྱེད་ཐུབ་མེད་ཟེར། བྱེད་ཆོག་མེད་ལབ་ཡ་དེ། བྱེད་ཆོག་མེད་ཟེར་དེ་རེད་ཡོད་རེད། འོ་དེ་རེད། ར། ང་ཚོ་ག་རེ་བྱེད་དགོས་མེད་དེ་ང་ཚོ་བྱེད། ང་ཚོ་ལྟ་གི་རེད། ང་ཚོ་བདག་པོ་ཡིན། དེ་ང་ཚོ་གི་ཁ་སང་ལེ་ཚན་དང་པོ་ནང་ཁོང་རྣམ་པ་ཚོ་གསུངས་པ་རེད། ད་རེས་ང་ཚོ་བཤད་ཡ་དེ་ད་ལྟེ་བ་འདྲ་པོ་དེ་དེ་རེད། དེ་རེད། འཛམ་བུ་གླིང་འདིའི་ནང་ལ་དེང་དུས་ད་ཆོས་དང་སྲིད་ཀྱི་ད་ཅིག་རྙོག་དྲ་ག་ས་ག་ལ་ཅིག་ཡོད་བསྡད་པ་ཅིག་རེད་བ། དེ་ནས་ད་ཆོས་ལུགས་ཀྱི་བར་དུ་ལ་དཔེ་ཅིག་བཞག་ན་ཁ་ཅིག་གིས་ཤི་ཡ་ཟེར་ཡ་དེ་དང་སུན་ནི་ཟེར་ཡ་དེ་དེའི་བར་ལ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་རེད་བ། དེ་ནས་ཡེ་ཤུ་གི་ད་ཅིག་ཀེ་ཐོ་ལིག་ཟེར་ཡ་དང་པོ་ཊེ་སི་ཊེན་ཟེར་ཡ་དང་ནི་ཨི་ཝན་ཇེ་ལིག་ཟེར་ཡ་དེ་མང་པོ་ཞིག་འདུག་བ། དེ་ཚོ་མ་རྙོག་དྲ་མང་པོ་ཞིག་ཡོད་རེད། ད་ཁོ་རང་ཚོའི་ཆོས་བྱེད་སྟངས་ཀྱི་ཆ་ནས་དད་པ་བྱེད་སྟངས་ཀྱི་ཆ་ནས་ཀྱི་རྙོག་དྲ་མང་པོ་ཞིག་ཡོད་རེད། ནི་དེ་འདྲ་ཡོད་པ་ཡིན་ན་ཡང་ད་ཁོང་ཚོ་གི་ཁོ་རང་ཚོ་ཆོས་ཀྱི་ད་ལྟ་གྲུབ་ཀྱི་གཙོ་བོ་དེ་གཞི་བཞག་པའི་ཐོག་ནས་ག་དུས་ཡིན་ན། ད་ནེ་གོ་ཤི་ཨེ་ཤན་ཟེར་ཁོ་རང་ཚོས་ཕར་ཚུར་གྲོས་མཐུན་མོལ་དུ་ཁ་ས་གྲོས་མཐུན་བྱས་ནས་ཕར་ཚུར་དེ་བྱེད་པ་རེད། མོས་མཐུན་བྱེད་པ་རེད། ཕར་ཚུར་གྱི་མ་འགྲིག་པ་ག་རེ་འདུག་ཨ་ནི་གཞུང་དེ་ཚོ་ཡིན་པ་ཆ་བཞག་ན་ཁོ་རང་ཚོས་ཀྱི་ཆོས་ལུགས་དེ་ཚོ་གི་དཀའ་རྙོག་དེ་ཚོ་ག་དུས་ནས་མར་སེལ་གྱི་ཐབས་ཤེས་བྱས་བསྡད་རོགས། ད་ཡིན་ན་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་བོད་པའི་སྤྱི་ཚོགས་འདི་ན་ལྷག་བསམ་བརྟན་ཤུགས་ཀྱི་ད་རྙོག་གླེང་དེ་ཨ་ནི་དངོས་གནས་བྱས་ན་དཀའ་ངལ་སེལ་མཁན་འདྲ་པོ་དེ་ད་ལྟ་ཁོ་རང་ཚོའི་དམངས་གཙོ་གི་ཐོག་ལ་དེ་བསྐོས་བཞག་ཡོད་ཟེར་གྱི་ད་ཅིག་བཀའ་ཤག་དང་དེ་ནས་སྲིད་བློན་སྤྱི་འཐུས་རྣམ་པ་ཚོ་དང་དེ་ནས་ད་སྲིད་སྐྱོང་ཁོང་ཚོ་གི་འགན་རོགས་བོད་མི་ས་ཡ་6་གི་སྐུ་ཚབ་ཡིན་ཟེར་དུས་ཙམ་པ་ས་ཡ་6་གི་ཚབ་རུག་རུག་བྱས་ནས་ཕར་རྡོག་རྩ་གཅིག་སྒྲིལ་བྱས་ཚང་མ་མཉམ་རུབ་བྱེད་ཐུབ་དེ་བཟོ་མཁན་དེ་ད་བཙན་བྱོལ་སྒྲིག་འཛུགས་འདྲ་བོ་ཞིག་ཆགས་བསྡད་ཡོད་རོགས། དེ་ནས་ཁོང་ཚོས་ད་ལྟ་ལྷག་བསམ་བརྟན་ཤུགས་ཀྱི་ད་རྙོག་དྲ་འདི་ལ་ཁོང་ཚོས་ག་དུས་ཡིན་ན། རྙོག་དྲ་དེ་ཕར་དཀའ་ངལ་སེལ་ཡས་དང་ཚུར་མི་མང་ཚོ་ཚུར་རུག་རུག་བཟོ་ཡས་ཀྱི་ཚབ་ལ་ག་དུས་ཡིན་ན་ཕར་བགོ་བཤའ་རེ་ཞིག་བརྒྱབ་སྟེ་འདུག་ཕན་ཚུན་མ་མཐུན་པ་བཟོས་ཏེ་འདུག་དེ་གི་ད་ཐུག་ས་གཙོ་བོ་དེ་ག་པར་ཐུག་བསྡད་འདུག་ཟེར་ཁྱེད་རྣམ་པ་ཚོ་ལ་ཞུ་ཡས་དེ་ཡིན། ད་དེ་གཙོ་བོ་དེ་གཟུགས་མེད་ལྷ་ལ་དད་པ་ཡོད་པ་དེ་གི་རེད་པས། ཡང་ན་གཟུགས་ཡོད་ཀྱི་བླ་མ་འདི་ཚོ་ལ་ད་ཅིག་རྨོངས་དད་ཚ་དྲགས་པའི་སྐྱོན་རེད་པས། འདི་ག་འདྲ་རེད་ཟེར་ནས་འདི་དྲི་བ་ཞུས་ཡིན། སྤྱིར་བཏང་མ་གཞི་ནས་ད་ནང་ཁྱོད་རང་གིས་བཤད་པ་ནང་བཞིན་རེད་བ། ད་གནད་དོན་ཆེ་འབྲིང་ཆུང་གསུམ་ག་འདྲ་ཅིག་ཡོད་ན་ཚུར་གྲོས་མོལ་རེ་བྱས། ཚུར་ཚང་མ་གིས་ཕར་ཚ་ཕར་བཤད་ནས་ཕར་འཆམ་པོ་བཟོ་ཡ་ཞིག་དང་། ལྷག་པར་དུ་སོ་སོ་གི་མི་རིགས་གཅིག་པ་འདྲ་བ་ཡིན་ན་དེ་ཡང་ཅང་འཆམ་པོ་བྱེད་དགོས་ཞོར་ལ་ཡ། རེད་དེ། ད་རྒྱལ་བ་རིན་པོ་ཆེ་ཁོ་རང་གི་འགོ་དང་པོ་ངས་བརྩིས་པ་ཡིན། གཞུག་ངས་བཅད་པ་ཡིན། ཚེ་འདི་ལས་གཙང་མ་བཟོ་མ་ཐུབ། ཚེ་ཕྱི་མ་གཙང་མ་བཟོ་ཡ་ཟེར་ཁོ་ཞེ་པོ་ནས་ཛ་དྲག་པོ་བཤད་ཡོད་ད། ཞེ་པོ་དེ་ནི་ད་དེ་ག་སོ་ཁོ་རང་གི་ངོས་ནས་ད་ཞེ་པོ་ཛ་དྲག་འདྲ་པོ་དང་ཞེ་པོ་ཆེན་པོ་རེད་ཟེར་ནས། རེད། བྱས་ཙང་ད་བཙན་བྱོལ་ནང་ལོགས་ལ་ད་བོད་མི་འབུམ་གཅིག་ཡས་མས་ཅིག་ཡོད་རེད། དེ་མང་ཆེ་བ་ཁོ་རང་གི་གང་བྱས་བྱས་འདྲ་པོ་རེད་ད། མཛུབ་གུ་ག་ཚོད་ཆག་མ་བཤད་རང་བཤད། ཁོ་ལས་ཁ་གཏད་བཅག་ཐུབ་མཁན་མེད། ཁོ་གིས་ཅིག་ཡག་བཤད་ནས་སྡུག་བཤད་ནས་ཚང་མ་ལེགས་སོ་ལབ་མ་གཏོགས་ད་ཁྱེད་རང་གིས་བཤད་པ་ཚང་མ་འགྲིག་མི་འདུག་ཟེར་མཁན་མི་སྣ་གཅིག་བྱུང་ཐུབ་ཡོད་མ་རེད། ད་རྣམ་པ་དེ་ར་ཡ། ཚང་མ་རྒྱལ་བ་རིན་པོ་ཆེ་གིས་ཡག་སྡུག་ག་རེ་བཤད་ནས་ཚང་མ་དེ་ལ་རྒྱབ་སྐྱོར་བྱེད་དགོས་ཡོད། འདོད་པ་ཡོད་མེད་ལྟ་ཡོད་མ་རེད། དེ་ལ་བདེན་པ་ཡིན་མིན་ལྟ་ས་ཡོད་མ་རེད། རྒྱལ་བ་རིན་པོ་ཆེས་བཤད་ཚར་བའི་གཞུག་ལ་ད་དེ་དྲང་མོ་ཡིན་ནའང་འགྲོ་དགོས། དྲང་མོ་མིན་ནའང་དེ་ལ་འགྲོ་དགོས་ཟེར་ད་དེ་དེ་ན་དེ་རེད། དེ་བྱས་དུས་ཁོ་རང་གིས་ད་གཙོ་བོ་དེ་ཁོ་གཟུགས་མེད་པའི་ལོ་400་གི་གོང་གི་དེ་ན་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་རྣམ་ཤེས་དེ་ཁོ་གི་ཡག་སྡུག་ངའི་བསམ་པ་བྱས་ན་ཁོ་ཧ་གོ་མ་རེད་བསམ་འདུག་གལ་སྲིད་དེ་ཡོད་པའི་དབང་བཏང་ལ་དེ་མི་ལ་གནོད་པ་སྐྱེལ་དང་དེ་བ་རྩ་རྒྱག་དང་མི་ལ་བརྙས་བཅོས་དེ་འདྲ་ཡོད་མ་རེད། ད་ཁོ་གིས་ངེད་ཀྱི་མཚམས་མཚམས་ལ་ག་རེ་དྲན་ཡོད་ཟེར་ན། ཁོ་རང་གིས་དེ་འདྲ་བཤད་དགོས་ཡ་གི་གནད་དོན་ཨ་མ་གཅིག་དེ། ད་ལྟོས་ཀྱི་རྣམ་པ་ཚོ་ལ་རྩ་བ་ནས་ཁོ་དགའ་མི་འདུག་ཟེར་དྲན་ཡ་དྲན་པ་རེད། གཅིག་ཁོ་རང་གིས་ད་ག་དུས་ཡིན་ནའང་ཁོ་བསྟི་གནས་འདྲ་བོ་གོ་ཡ་ཅིག་ད་ལྟོས་ཀྱི་རྣམ་པ་དེ་ཚོ་སྐོར་ལ་ད་དངོས་ཤུགས་བརྒྱུད་གསུམ་ནས་ཕར་མཚན་བསྟན་ནས་ན་ཚ་ཆེན་པོ་ཞིག་འདུག་བསམ། དེ་གི་རྣམ་ཐར་དང་དེ་གི་བརྒྱུད་པ་ཡོངས་རྫོགས་རྩ་མེད་ཅིག་བཟོ་ལ། འཇུ་ས་ཅིག་དགོས་ར། ལག་པ་འཇུ་ས་ཅིག་དེ་ལག་པ་འཇུ་ས་དེ་དེ་ག་ཆུང་ཆུང་ཅིག་འགྲིག་མ་རེད། སློང་མོ་ཁ་ཤས་ཅིག་གདོང་བསད་དེ་བྱས་ན་ཕན་མ་རེད་ཡ། ཁོང་ཆོས་མ་རེད། ཁོ་གི་རྣམ་ཐར་དང་ཁོ་གི་བརྒྱུད་པ་ཚང་མ་གཙང་མ་བཟོ་བ་ལ། ད་དེ་ལ་འཇུ་ས་ཨ་མ་ད་ཅིག་དགོས་ར། ནང་ནས་བརྩི་སྲོལ་ར་བ་ཅིག་དེ་ཤོག་དེ་དེ་ཁ་ནས་ཁྱེར་ནས་ད་ལྟོས་ཀྱི་རྣམ་པ་དེ་ཚོ་གི་ད་ཆོས་བརྒྱུད་དེ་དང་དེ་གི་མཛད་པ་འཕྲིན་ལས་ཚང་མ་པ་རྩ་མེད་བཟོ་ཡ་གི་ཁོ་ལ་ཀུན་སློང་དེ་འདྲ་ཅིག་འདུག་བསམ་ད། ད་དེ་བློས་མ་ཐུབ་ནས་དེ་འདྲ་རེད་མ་གཏོགས་ཅིག་གཞི་ནས་ཆོས་ང་ཚོ་འདྲ་པོ་ཚུར་དུ་ཁོ་ཅིག་ནུས་པ་བཏང་དགོས་ཡ་དང་ཅིག་བྱེད་དགོས་ཡ་ཅིག་ཡོད་མ་རེད་ཡ། ལྷག་པར་དུ་བོད་ནང་ལོགས་བསྡད་འདི་ཚོ་ད་མི་ས་ཡ་ཁ་ཤས་ཅིག་ཡོད་དེ་ཚོ་ཚང་མ་ཁོ་ལ་གནོད་ཡ་གང་ཡང་ཐུབ་ཡོད་མ་རེད། ཕན་ཡ་ཐུབ་ཡོད་ཀྱི་མ་རེད་ར་ཡ། གཙོ་བོ་དེ་ད་ལྟོས་ཀྱི་རྣམ་པ་དེ་ཚོ་གི་རྣམ་ཐར་ནག་བཟོ་གཏོང་ཡ་དང་དེ་ཆོས་བརྒྱུད་དེ་རྩ་མེད་གཏོང་ཡ་གི་དེའི་ཆེད་དུ་ཡིན་ས་རེད་བསམ་དྲན་གི་ངས། ད་རྒན་གྱིས་ད་ལྟ་གྲོགས་དེ་ཕྱི་རྒྱལ་ལ་དཔེ་བཞག་ནས་བཤད་ཟེར་བ། ཕྱི་རྒྱལ་ལ་ཁོ་རང་ཚོ་མི་མང་བར་ལ་ཡོད་པ་ཡིན་ན་གཞུང་སྲིད་དཔལ་ལྡན་ཟེར་ན་བར་ལ་གཞུང་གི་ཨ་ནི་སྲིད་ཇུས་ཀྱི་གནད་དོན་སེལ་མཁན་ཅིག་ཡོད་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཡོད་མ་རེད། བཙན་བྱོལ་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཀྱི་སྒང་ལ་བསྡད་མཁན་ཏཱ་ལའི་བླ་མ། ཏཱ་ལའི་བླ་མ་དམིགས་བསལ་ཡིན། བཅའ་ཁྲིམས་ཁོ་རང་ནང་ལ་དཔེ་བཞག་ཡོད་རེད། བྱས་ཙང་དེ་ཡིན་དུས་ཁོ་དབང་ཤུགས་ཆེ་ཐག་ར་ཅིག་ཆེ་ཡོང་དུས་སྒང་ལ་མི་ཚང་མ་ཁྱེད་སྐུ་ལ་འཇུས་ནས་རོ། ཁྱེད་སྐུ་ལ་འཇུས་ནས་དེ་ནས་ག་རེ་མི་དགོས་ག་རེ་བྱས་པ་འདུག་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཚོ་གིས་ཨ་ནི་ལག་ནོར་དོ་ཤལ་བྱེད་དགོས་རེད། ལག་ནོར་དོ་ཤལ་ག་རེ་བྱེད་དགོས་གསུངས་འདུག་རྒྱལ་བ་རིན་པོ་ཆེ་མི་གཅིག་གི་ཁ་དེ་ཉན་དགོས་རེད། རྡོག་རྡོག་དེ་རེད་རོ། ཁ་སང་སྤྱི་འཐུས་ལགས་ཟེར་ལ་བཤད་ཀྱི་འདུག་ཁོང་ཚོ་གིས། བྱས་ཙང་དེ་གང་ལྟར་ཏཱ་ལའི་བླ་མ་དེ་ཨ་ནི་དབང་ཤུགས་ཆེ་ཐག་ར་ཅིག་ཆེ་བྱས་ནས་དེ་ནས་ཁོ་ལ་ཨ་ནི་ག་རེ་ཟེར་དགོས་རེད། སྤྱི་ཚོགས་འདི་ནང་ལོགས་ལ་ཨ་ནི་ཁོ་ལ་དཔེ་ལས་མ་འཕྲད་པ་ཡིན་ན་སྤྱི་ཚོགས་འདི་རྡ་རམ་ས་སྒྲིག་འཛུགས་གནས་གི་མེད་པ། ཨ་ནི་ཅིག་ཚོགས་པ་མི་རྟག་པར་ཙམ་ཅིག་རེད་མ་གཏོགས་བྱས་པའི་ཁོ་རང་མི་གཅིག་གིས་ཨ་ནི་སྒེར་གཅོད་རིང་ལུགས་ཀྱི་ཨ་ནི་ལམ་ལུགས་དེ་འགྲོ་གི་ཡོད་པ་དེ་དེ་ནས་མཚོན་གི་ཡོད་རེད། ཁོ་ཚོ་སྤྱི་འཐུས་གྲོས་ཚོགས་ཟེར་ན་རེད། ཨ་ནི་ཡིན་གཅིག་ད་ཏཱ་ལའི་བླ་མ་གི་ཡིན་ན་འདྲ་རེད་བ། ག་དུས་ཡིན་ན་གཟུགས་མེད་ཀྱི་ལྷ་རྐྱང་རྐྱང་ཅིག་བཤད་བསྡད་ཡོད་ཡ། ད་རྡོ་རྗེ་ཤུགས་ལྡན་རེད་བ་ཡིན། ཨ་ནི་རྡོ་རྗེ་ཤུགས་ལྡན་དེ་ཞེ་པོ་ཅིག་སྤྱི་ཚོགས་ནང་ལ་དཀྲུག་ཤིང་འདྲ་པོ་ཧ་ལམ་མ་སོང་དེ་ཞེ་པོ་ཅིག་རྒྱབ་བསྡད་ཡོད་འདྲ་པོ་བཤད་ཀྱི་འདུག་དེ་ཁོ་རང་ཚོ་ཅིག་བོད་པ་དེ་ཚོ་མཐུན་ལམ་འདྲ་པོ་ཅིག་ཆགས་འོང་ས་རེད་བསམ། ག་དུས་ཡིན་ན་ཁོ་ཚོ་མ་བཤད་ཀ་མེད་འདྲ་པོ་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། ག་རེ་ཟེར་ན་ཁོ་ཚོ་སྤྱི་འཐུས་གྲོས་ཚོགས་ཡིན་ན་འདྲ་ཏཱ་ལའི་བླ་མ་ཡིན་ན་འདྲ། འཇོན་ཐང་ཟེར་མི་འདུག་ཨ་ནི་གཅིག་འཇོན་ཡ་གི་ཤོག་གི་ནག་གཅིག་སྟོན་ཡ་མི་འདུག་ཡི་གེ་ཚིག་གཅིག་སྟོན་ཡ་མི་འདུག་ཨ་ནི་མི་མང་མགོ་སྐོར་ཡ་ལ་ཆེད་དུ་ལ་ཨ་ནི་གཟུགས་མེད་ཀྱི་ལྷ་ལ་འཛུལ་གི་འདྲ་བཙུགས་དེ་གཅིག་ཤེས་ཡོང་རེད་ཟེར་ཡ་མ་རེད། ཁོ་ཚོ་ཚོ་བོད་པ་དེ་མཐུན་ལམ་འདྲ་པོ་དང་མཐུན་སྒྲིལ་འདྲ་པོ་ཅིག་ཡོང་འགྲོ་ས་རེད་བསམ། ཁོ་ཚོ་ཞེད་སྣང་ཚ་ཤོས་དེ་ལ་ཞིག་ཡོད་ས་རེད་བསམ་གི་འདུག་ད་གིན་ཁོ་རང་གིས་དྲི་བ་བཏང་ཡ་དེ་དཔེ་མི་སྲིད་ག་སོ་བར་ད་དེ་ཟབ་པོ་འདྲ་པོ་དེ་གི་རྒྱ་གཞུང་གི་བརྗོད་ར་ད་ལན་འདྲ་པོ་ཞིག་ང་ཚོ་གི་ཆ་ཚང་བ་ཅིག་གོ་ཡ་ཁག་པོ་རེད། ཡིན་ན་ཡང་ད་ང་ཚོ་གི་རྒྱུན་རིང་ལས་ཅིག་བལྟས་པ་ཡིན་ན་ཨ་ནི་ག་རེ་རེད་ཟེར་བ། དོན་དག་རྡོག་རྡོག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རྡོ་རྗེ་ཤུགས་ལྡན་གཟུགས་མེད་ཀྱི་ལྷ་དེ་ལ་མི་གིས་དད་པ་བྱས་ན་དེ་ལས་ཐུབ་པ་རྩ་བ་ནས་མ་རེད། རེད་བ། རྒྱལ་བ་རིན་པོ་ཆེ་ཁོ་རང་ལ་ཆ་བཞག་པ་ཡིན་ན་ཡང་ཁོ་གཟུགས་མེད་ལྷ་ལས་མ་དགོས་ཡོད་རེད་ཟེར་དུས་ཐུག་ན་ཡང་མ་རེད། ཁོ་སྤྱིར་བཏང་གི་ཆོས་ལུགས་པ་ཅིག་ད་ག་སོ་ཆབ་སྲིད་པ་ག་རེ་ཡིན་ན་ཤེས་མཁན་ཅིག་རེད་རེད་བ། ཆབ་སྲིད་པ་ཅིག་རེད། ག་རེ་ཡིན་ན་དེ་ཤེས་མཁན་ཅིག་རེད། ཡིན་ན་གཟི་ནག་ལྷ་ལས་མ་དགའ་ཡོད་རེད་ཟེར་དེ་ང་ཡང་མ་རེད། ད་གནད་འགག་དེ་ག་རེ་ཐུག་གི་ཡོད་རེད་ཟེར་ན། གནད་འགག་ང་ནི་ངའི་བསམ་ཚུལ་རེད་བ། ལྟ་སྟངས་ད་ཅིག་ལོ་རྒྱུས་ག་རེ་ཅིག་ལྟ་སྟངས་དེ་ག་རེ་རེད་ཟེར་ལབ་ན། རྒྱ་གར་ལུང་པ་གི་ནང་ལོགས་ལ་ད་ཅིག་གཞུང་སྒྲིག་འཛུགས་ཟེར་བ་དེ་འདྲ་ཅིག་བཙུགས་ནས། ཨ་ནི་དེ་ཡས་ཀྱིས་ཨ་ནི་ཆོས་ལུགས་དེ་བེད་སྤྱོད་ཅིག་བཏང་ནས། ཨ་ནི་བོད་མི་ཡོངས་སུ་རྫོགས་པ་ཅིག་དེ་གི་ཐོག་ལ་ཚུར་འཁོར་ཡག་གི་སྒྲོམ་གཞི་འདྲ་པོ་ཅིག་བཟོ་ཐུབ་ན་ཟེར་བ། དེ་འདྲའི་གི་སྒྲོམ་གཞི་བཟོ་ཡག་གི་ཐོག་ལ་ད་མི་མང་གནས་ཚུལ་བདེ་པོ་དང་གཞུང་ལས་མི་མང་ཚོ་ཚུར་བཀུག་ཡག་གི་ཆེད་དུ། འོ་དེ། ཟུར་ལ་ཡ་གནད་དོན་འདྲ་མི་འདྲ་མང་པོ་ལྷང་དགོས་པ་རེད། ལྷང་དགོས་པ་ཡིན་ཙང་ག་རེ་རེད་ཟེར་ན། འདི་ང་ཚོ་ད་ལྟ་ནི་གཅིག་པུ་ཚད་ཡོད་མ་རེད། དང་པོ་དང་པོ་དེ་ལ་ང་རང་ཚོ་ལོ་རྒྱུས་དེ་རེད། ད་སྐད་ཆ་གཉིས་པ་རེད་མ་གཞི། ཚོ་ཁག་13་ཡིན་ན་འདྲ་འདུག་ཐེ་ཝན་ཕོ་ཟེར་ཡག་གི་རྙོག་དྲ་ཡིན་ན་འདྲ་འདུག་ཆུ་བཞི་སྒང་དྲུག་གི་རྙོག་དྲ་ཡིན་ན་འདྲ་འདུག་འདི་གས་ཀྱི་རིགས་སྦྱོར་བ་འདི་གས་དེ་མང་ཞིག་ནས་ལྷང་ཡོད། ལྷང་སོ་འདི་མ་ནི་ཁ་ཡོད་ཞེ་སོ་ཡིན་ན་འདྲ་འདུག་དེ་གས་དེ་ཏིས་སྒྲིག་འཛུགས་དང་ཡང་ན་མི་དྲག་པོ་ཡང་ན་འདི་ཚོའི་ལས་སླ་པོ་ཁས་ལེན་མ་རེད། འདི་གི་རྙོག་དྲ་ཅིག་ཆགས་ན་འདི་ཚོ་ལས་སླ་པོ་ག་ནི་གི་རྙོག་དྲ་ག་ལ་གང་ཙམ་ཅིག་བཟོ་ཐུབ་རེད་བསམ་པའི་དེ་འདྲ་ཅིག་དགོས་མཁོ་བ་ད། དུས་ཚོད་ཅིག་དེ་བཞིན་བཤད་སོ་དེ། ད་ག་ནང་བཞིན་གྱི་ངའི་གི་བསམ་ཚུལ་དེ་ལས་ཁྱེད་རང་ཚོ་ཨ་ནི་དགོངས་ཚུལ་ག་འདྲ་རེ་ཞུས་ན་བསམ་སོང་། དེ་ནི་བཤད་ཀྱི་ཆེད་དུ་ལ་ངས་ཚིག་ཁ་ཁ་ཤས་ཤིག་ད་དུས་ཚོད་ཞེ་དྲག་ཡོད་མ་རེད། དུས་ཚོད་ཞབས་ཀྱི་ཞེ་པོ་དེ་ནས་བཀའ་ཡི་ག་མེད། ཨ་ནི་ད་ལྟ་གོང་ལ་གསུངས་པ་འདི་གའི་བཀའ་མོལ་དཔེ་མི་སྲིད་ཡག་པོ་གསུངས་སོང་། ཁྱེད་རང་ཚང་མས་འདི་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ། ད་ད་ལྟ་ང་རང་ཚོ་རྙོག་དྲའི་སྐོར་རོ། རྙོག་དྲ་དེ་ད་སྡུག་བསྔལ་ཡ་ལོ་ཁ་ཤས་ཤིག་གོང་ལ་ད་ཅིག་ཏོག་ཙམ་མར་འཇམ་པའི་བཟོ་འདྲ་བྱས། སོ་སོ་གི་བསམ་སྟངས་དུས་ནས་ད་ག་ལ་གང་འཚམ་འཇམ་འགྲོ་གི་འདུག་བསམ་བསམ་དེ་འདྲའི་གི་ཚོར་བ་བྱུང་། ད་ཡིན་པ་ཡིན་ནའི་ཁོ་ཡང་མ་འཇམ་པ་བྱས་པའི་ཁ་སོ་ཡ་ཡང་བསྐྱར་ཡར་ལངས། ཡང་འཇམ་འགྲོ་བྱེད་དུས་ཡང་ཡར་ལངས། ཡང་འཇམ་འགྲོ་བྱེད་དུས་ཡང་ཡར་འདུག་ཆ་དེ་དེ་གཙོ་གཙོ་བོ་དེ་ག་རེ་ཅིག་འགྲིག་མི་འདུག་བསམ་བསམ། སོ་སོ་བསམ་བཏང་དུས་ཙམ་པ་ལ་ག་རེ་གོ་གི་འདུག་དོན་དག་འདྲ་ཅིག་གནད་འགག་འདྲ་ཅིག་ག་རེ་ཐུག་གི་འདུག་ཟེར་ལབ་པ་ཡིན་ན། ད་བཙན་བྱོལ་བོད་གཞུང་ཟེར་ནའི་རེད། མགོ་ལ་བསྡད་མཁན་ཟེར་ནའི་རེད། གཞུང་ཟེར་ནའི་རེད། མང་ཆེ་བ་ཅིག་གིས་ཨ་ནི་དབང་ཆ་དེ་ཨ་ནི་ཕ་གི་ཆོས་ཕ་གི་མིང་འཁྱེར་བྱས་ཨ་ནི་མགོ་ལ་བཞུགས་བསྡད་མཁན་དེ་ཚོ་གི་ལག་པ་ལ་ཡ་མང་ཆེ་བ་འདྲ་ཅིག་ད་དབང་ཆ་དབང་ཚད་ཨོ་ཐོ་རི་ཊི་ཡོད་རེད་བ། འདི་བྱེད་དུས་ཙམ་པ་ལ་དེ་ནས་ད་སྔོན་མ་ང་ཚོ་བོད་ལ་ཆ་བཞག་པ་ཡིན་ན་ད་ཆོས་དང་སྲིད་ཁ་ཁ་ཟེར་དེ་ད་རྩ་བ་ཉིད་ནས་ཡོང་ཤེས་ཡ་ཡིན་པ། གང་ཞེ་ན་གཅིག་གི་རྒྱལ་པོ་ཡིན་པ་ཡིན་ན་རེད། གཅིག་ག་རེ་ཡིན་པ་ཡིན་ན་ད་གཞུང་ཟིན་བསྡད་ན་ཕལ་ཆེ་བ་ཆོས་ཀྱི་གཙོ་འཛིན་མཁན་གཙོ་འཛིན་ཚོ་གི་འདུག་སེ་བྱས་ད་དེ་ལ་གནད་འགག་ཐུག་བསྡད་པ་རེད། འདི་ལ་ཁག་ཡོད་མ་རེད། དེ་རྒྱུ་མཚན་ག་རེ་ཟེར་ལབ་ན་དེ་ལ་ཡ་ཆབ་སྲིད་ཀྱི་སློབ་སྦྱོང་བྱས་ནས་བོད་ཀྱི་ཆབ་སྲིད་ཀྱི་མགོ་ཐོན་འགྲོ་ཡ་དང་། ཨ་ནི་གཅིག་སློབ་གྲྭ་ཆེན་མོ་ཕྱིན་ད་རེས་ཁ་སང་ནང་བཞིན་བྱས་ད་དེ་འདྲ་ཡོད་མ་རེད། ད་ད་རེས་ཁ་སང་ཕྱིས་སུ་དུས་ཚོད་འགྱུར་བ་ཕྱིན་རྗེས་ཨ་ནི་གཅིག་གོ་སྐབས་ཡིན་ནའི་ཡར་ཕྱིན་དུས་ཙམ་པ་ལ་གཞོན་སྐྱེས་ཚོ་ལ་ཡིན་པ་ཡིན་ནའི་གཅིག་མཐོ་སློབ་ལ་ཕྱིན་ནས་དཔལ་འབྱོར་གྱི་གཅིག་ཤེས་ཡོན་སྦྱངས་ནས་དཔལ་འབྱོར་གྱི་ཐོག་ལ་ཡང་འཛུགས་སྐྲུན་བྱེད་ཐུབ་ཡ་དང་། ད་ག་ནང་བཞིན་གྱི་ཆབ་སྲིད་ཀྱི་ཐོག་ལ་སྦྱངས་ནས་ཆབ་སྲིད་ཀྱི་ཐོག་ལ་འཛུགས་སྐྲུན་བྱས་ནས་ཨ་ནི་བོད་ཀྱི་རྒྱལ་ཁབ་བོད་ཀྱི་ལམ་སྟོན་མ་འོངས་ལམ་སྟོན་ཡ་དང་འགོ་ཁྲིད་ཡ་དང་ད་འདི་འདྲ་གི་ཡོད་རེད་བ། ད་རེས་ཁ་སང་དུས་ཚོད་འདི་ལ། ད་ངས་ལྟ་དུས་ཙམ་པ་ང་ཚོ་གི་རྙོག་དྲ་དེ་ཁྱོན་ནས་མ་འཇམ་ཡས་དེ་མང་ཆེ་བ་ཞིག་ད་སྤྱི་འཐུས་གྲོས་ཚོགས་ནང་ཡིན་ནའི་རེད། མགོ་ལ་བསྡད་མཁན་ཡིན་པ་ཡིན་ནའི་མང་ཆེ་གི་ལུས་ལ་ཡ་སངས་རྒྱས་ཀྱི་ན་བཟའ་གོན་ནས་དཔེར་ན་ཆ་བཞག་ན་ཁོང་ཚོ་གི་མི་ཚེ་གང་ཚང་ནང་ལ་སྦྱངས་བསྡད་དེ་ག་རེ་ཟེར་ན་ཆོས་རང་རེད་བ། ཁོ་གི་ཐ་མ་ཐ་མ་བེད་སྤྱོད་བྱེད་ས་དེ་དེ་ཁོ་ད་ཆབ་སྲིད་དེ་བེད་སྤྱོད་བྱེད་དགོས་དེ་ཨ་ནི་འགྲོ་སྟངས་དེ་དང་མ་ཤེས། དཔེར་ན་ཆ་བཞག་ན། མི་གཅིག་གི་མི་ཚེ་གང་ཚང་ལ་ཡ་གཞས་བཏང་ཡ་རྐྱང་རྐྱང་སྦྱངས་ཏེ་ཁོ་མི་ཚེ་ཐ་མ་དེ་ལ་ལག་པ་ལ་ཤིང་འབར་ཡ་སྟ་རེ་ཞིག་སྤྲད་ཟེར་ན་ཁོ་འཐོམ་འགྲོ་གི་རེད། བྱེད་ཤེས་ཀྱི་མ་རེད་ད་དོན་དག་དེ། རེད་བ། དེ་ཡིན་དུས་ཙམ་པ་ང་ཚོ་གི་མ་འཇམ་མེད་དེ་ད་མང་ཆེ་བ་ཞིག་གི་ཕ་གི་ཁ་ས་ཕ་གི་ཁ་སོ་བླ་མ་དང་དགེ་བཤེས་དང་ད་སྤྱི་འཐུས་ཟེར་ཟེར་དེ་མང་པོ་ཞིག་འདུག་བ། འོ་དེ་འདྲའི་གི་ཇུས་གཏོགས་བྱས་ཏེ་ད་དེ་ཚོ་ཏོག་ཙམ་ཕར་མཚམས་འཇོག་བྱས་བྱས་ཨ་ནི་ད་རེས་ཁ་སང་གཞོན་སྐྱེས་ལ་ཡ་ཅིག་སློབ་གྲྭ་ཆེན་མོ་ཐོན་རྒྱུ་དང་དེ་ཚོ་ལ་ཡང་གོ་སྐབས་སྤྲད་འདུག་བྱས་ནས་འདུག་ཟེར་བྱས་པ་ཡིན་ན་ཨ་ནི་ད་ལྟའི་ང་རང་ཚོ་ད་ཅིག་གི་གར་སོང་ཁྱོན་ནས་མ་དགོས་ཀྱི་རྙོག་དྲ་དེ་ཚོ་ཕར་རང་བཞིན་གྱིས་ཞི་འགྲོ་ཡས་དང་ཨ་ནི་རང་བཞིན་གྱིས་ཆེ་མཐོང་མེད་པ་ཆགས་འགྲོ་ཡས་དང་དེ་འདྲས་ཀྱི་བསམ་བློ་རེ་ཞིག་སོང་། འདིའི་ཐོག་ལ་ཡང་རྣམ་པ་ཚོ་དགོངས་ཚུལ་ག་རེ་ཡིན་ན་དེ་འདྲས་ཅིག་གསུང་རོགས་བྱེད་ཞུ་ཡས་ཡིན། ཡིན་ན་དོན་དག་རྡོག་རྡོག་འདི་ད་འདི་ལས་བསྡུས་བསྡུས་ཅིག་ཞུ་ཡས་རེད་བ། དོན་དག་རྡོག་རྡོག་འདི་ག་རེ་རེད་ཟེར་ལབ་པ་ཡིན་ན། དེ་རིང་ཁ་སང་ཨ་ནི་པའི་ཨ་མི་རི་ཀ་གི་སློབ་གྲྭ་ཆེན་པོ་ཐོན་པ་ཡིན་ཞུ་གི་ཡིན་ཟེར་མཁན་དེ་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་དེ་ལ་བཀོད་ཡོད་རེད། ཁོ་ལ་ཤེས་ཡོན་དང་ཨ་ནི་ཆབ་སྲིད་སྐྱོང་སྟངས་ཀྱི་དེ་དུ་ཡོད་ཀྱི་རེད་དེ། རེད་བ། དེ་དུ་ཡོད་ཀྱི་རེད་དེ། ཁོ་གི་ཨ་ནི་པའི་མི་རིགས་ཀྱི་ཐོག་ལ་ཡིན་ན་འདྲ་འདུག་དེ་ཚོ་གི་ཐོག་ནས་ཨ་ནི་ཁོ་རང་གི་སྦྱངས་པ་ཁྲིམས་ལུགས་ཐོག་ལ་སྦྱངས་པ་ནང་བཞིན་གྱི་ལས་ཀ་གང་ཡང་བྱེད་མ་ཐུབ་པ་དེ་ག་རེ་རེད་ཟེར་དེ་རེད། རེད་བ། བྱེད་མ་ཐུབ་པ་དེ་ འགོག་རྐྱེན་བཟོ་མཁན་དེ་སུ་རེད་ཟེར་དེ་རེད་ད། ཨོ་དེ་རེད་དེ། དེ་འགོག་རྐྱེན་བཟོ་མཁན་དེ། བྱས་ཙང་དགའ་ལྡན་ཕོ་བྲང་ཟེར་ཡ་འདི་དང་ཡང་ན། རྒྱལ་བ་རིན་པོ་ཆེ་གི་བླ་བྲང་འདི་གི་ཐོག་ལ་བོད་ཀྱི་ཆོས་དང་སྲིད་ཀྱི་ཐོག་ལ་ཇུས་གཏོགས་བྱེད་ཡས་ཀྱི་དུས་སྐབས་ཡོད་པའི་སྐབས་དེ་ལ་ཉིན་མོ་དེ་ལ། མི་ག་འདྲ་ཅིག་ཐོན་ན་ནམ་ཡང་ཡོང་ཐུབ་ཀྱི་མ་རེད། སུ་འདྲ་ཅིག་ལོངས་པ་ཡིན་རུང་། ད་ལྟ་གི་དུས་ཚོད་ལ་ང་ཚོ་སྤྱི་ཚོགས་ནང་ལ་དཔེར་ན་སྐད་ཆ་འདི་བཤད་ནས་ལྟོ་གོས་གསུམ་རག་ཡ་མེད་རྒྱུ། དཔལ་འབྱོར་རག་ཡ་མེད་རྒྱུ། དཔལ་འབྱོར་ལ་གྱོང་གུད་ཕོག་རྒྱུ། མི་མང་པོ་གི་མ་དགའ་ཆགས་ཡ་གི་ཨ་ནི་སྐད་ཆ། མི་མང་པོ་གི་མ་དགའ་ཆགས་ཡ་གི་དེ་འདྲས་ཀྱི་མི་ལྷག་བསམ་རྣམ་དག་ཅན་གྱི་མི་དེ་ཚོ་གི་སྐད་ཆ་ལ་རིན་ཐང་ག་ཚོད་ཡོད་རེད་བ། ཁོ་ཚོ་ལ་སྐད་ཆ་བཤད་ནས་རག་ཡ་ཡོད་མ་རེད། དགྲ་མང་པོ་ཆགས་འགྲོ་གི་ཡོད་རེད། སྐད་ཆ་བཤད་ནས་ཐ་ན་སོ་སོ་གི་ཚེ་སྲོག་ཡིན་ཤོར་ཡ་གི་ཉེན་ཁ་དེ་འདྲ་ཆགས་འོང་། བྱས་ཙང་འདི་འདྲས་ཀྱི་སྐད་ཆ་དེ་ཚོ་ཧ་ཅང་གི་རིན་ཐང་ཆེན་པོ་རེད། དེ་རིང་ཁ་སང་ཁྱོད་རང་གི་བཤད་རྒྱུ་གི་ག་རེ་ཟ་ཅིག་སློབ་གྲྭ་ཆེན་པོ་ཞེ་པོ་ཅིག་ཐོན་ནས་ང་ཚོ་གི་བོད་མི་རིགས་འདི་ཁ་ཤས་ཅིག་ཅིག་དང་འདི་ཡག་པོ་བྱེད་ཐུབ་རོགས་བསམ་པའི་ང་ཚོའི་བསམ་བློ་ན་ཡོད་མ་རེད། ད་རེས་ཁ་སང་སྙིང་སྟོབས་ཆེན་པོ་ལྷག་བསམ་རྣམ་དག་གི་ཐོག་ལ་ལས་ཀ་བྱེད་མཁན་དེ་དགོས་རེད་མ་གཏོགས་ཁྱོད་རང་དེ་དགོས་ཀྱི་ཡོད་མ་རེད་ཟེར་ནས་དེ་ངས་ལན་ད་ལྟ་ངས་ཟེར་དེ་མང་ཆེ་བ་འདྲ་བོ་ཅིག་གི་ག་ལ་བར་ད་ལྟ་ང་ཚོ་ད་སྤྱིར་བཏང་ནས་ངས་བཤད་དེ་མང་པོ་ཅིག་གི་བསམ་བློ་དང་ཅིག་གི་ཁ་སོ་རེད། ཅིག་གི་ཐོས་པ་དང་གང་ཅིག་གི་ཐོག་ནས་ཏོག་ཙམ་མ་མཐུན་ངེས་དེ་འདྲའི་ཆགས་འགྲོ་བའི་བཟོ་འདྲ་ཞིག་འདུག་ད་འདི་ལ་དྲང་པོ་དྲང་བཞག་ཞུ་བྱས་པའི་བཟོ་འདྲ་བྱས། སྤྱིར་བཏང་ནས་ཕ་གི་ག་རེ་ཟེར་དགོས་རེད། ང་རང་ཚོ་ཁྱོད་རང་ཚོ་ང་ཚོ་ལ་ཇུས་གཏོགས་ཡོད་མ་རེད་ཟེར་ཅིག་དང་ང་ཚོ་ཁྱོད་རང་ཚོ་ལ་ཇུས་གཏོགས་བྱེད་ཀྱི་མེད་ཟེར་ཏེ་དེ་ངས་ཏག་ཏག་ཏོག་ཙམ་ཏག་ཏག་བསྡད་ཀྱི་མི་འདུག་བསམ་བསམ་རེད། རེད་བ། ང་ཚོ་ག་ཚོད་རེད་ག་ཚོད་རེད་འདི་མ་བྱས་པ་ཡིན་ནའི་ཕར་ཇུས་གཏོགས་བྱེད་དགོས་ཡ་དང་ཚུར་བས་ཚུར་ཡིན་ནའི་ཏོག་ཙམ་བཤད་དགོས་ཡ་དང་ད་འདི་ང་རང་ཚོ་མི་རིགས་གཅིག་ཡིན་པའི་ཆ་ནས་འདི་རང་བཞིན་གྱི་ཁོ་ཐག་པ་གི་སྦོམ་པོ་ར་ཞིག་ཡོད་པ་ཡིན་ན་ཁོ་ཕར་བཅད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 ་ང་ཚོ་ད་ཞེ་པོ་ཅིག་ག་ཡེ་མེད་པ་ཡིན་ནའི་ཐག་པ་མཁྲེགས་པོ་ཆགས་བསྡད་འདུག་བྱས་ཙང་ད་ཕར་ཚུར་ཇུས་གཏོགས་ཡོང་ཡ་དང་ཕར་ཚུར་སྐད་ཆ་བཤད་དགོས་ཡ་འདི། ད་ལྟ་ད་རེས་ད་ལྟ་ང་ཚོ་དགག་ལན་རྒྱག་གི་ཁ་སང་ད་ལྟ་འདི་སྤྱི་འཐུས་རྣམ་པ་ཚོ་ཕ་གི་བཤད་བཞག་པ་འདི་ག་དགག་ལན་ཡིན་པ་ཡིན་ནའི་རེད། དུས་རྒྱུན་ནས་ང་རང་ཚོ་བཤད་བསྡད་པ་ནི་ད་ཐག་པ་མཁྲེགས་པོ་ཅིག་ལྷག་ནས་ཐག་པ་མཁྲེགས་པོ་འདི་ད་ཐ་མ་ཐ་མ་ཐག་པ་མཁྲེགས་པོ་འདི་ག་རེ་ཟེར་ད་མི་རིགས་གཅིག་པ་ཟེར་འོ་འདི་ལྷག་པའི་རྒྱུ་མཚན་བརྟེན་ནས་ད་ང་རང་ཚོ་ཕར་ཚུར་སྐད་ཆ་བཤད་དང་གཅིག་མ་རེད་ཕར་ཚུར་ཇུས་གཏོགས་བྱས་ཏེ་འདི་རེད་བ། བྱས་ཙང་ད་ལྟ་ཟེར་ཡ་འདི་ད་མང་ཆེ་བ་འདི་གི་ད་ང་རང་ཚོ་གི་གཞུང་གི་ག་རེ་བྱེད་པ་ཡིན་ནའི་ཕྱི་ནང་གི་ལས་འགན་ག་རེ་བྱེད་པ་ནི་འདི། ཆོས་ཕྱོགས་དང་རྒྱུན་ནས་འབྲེལ་བ་མེད་མཁན་གྱི་ཆོས་ཕྱོགས་རྒྱུན་ནས་ག་རེ་ཟེར་བ་འདི་རྒྱུན་མེད་མཁན་གྱི་ད་ཁ་བརྡ་རེ་ཕར་ཟེར་བླ་མ་དགེ་བཤེས་འདི་འདྲ་ག་ཡེ་མེད་པ་བྱས་དེ་རིང་ཁ་སང་གི་གཞོན་སྐྱེས་རང་ཕར་ལམ་ལ་བརྟེན་བྱས་འདུག་བྱས་པ་ཡིན་ན་དེ་རིང་ཁ་སང་ང་ཚོ་གི་རྙོག་དྲ་བཟོ་ཡའི་ཚུལ་རེ་འདི་ཚོ་རང་བཞིན་གྱི་ཆོ་མེད་སྐྱོ་ཆགས་འགྲོ་ཡ་ཅིག་དང་རང་བཞིན་གྱི་ནུས་པ་མེད་འགྲོ་ཆགས་ག་རེ་ཟེར་ནུས་པ་མེད་པ་ཆགས་འགྲོ་ཡ་ད་དོན་དག་གཙོ་བོ་འགྲོ་གི་འདུག་རེད་ཟིན། དེ་རེད། ད་ང་ཚོ་བོད་ཀྱི་གཏམ་དཔེ་ཅིག་ཤ་ཆེ་ན་རྒྱུས་པ་མི་ཆེ་ཟེར་ཡ་ཅིག་ང་ཚོ་ངོར་རྒྱུས་པ་མ་ཆེ་ལྷག་བསྡད་པ་ཡིན་ན་མི་ཚོ་རྒྱུས་པ་བཅད་ཚར་བ་རེད། བཅད་ཚར་བའི་ག་རེ་ཟེར་ན། ཤ་སོ་སོ་གྲི་ཁ་ཁ་ཡིན་ཟེར་བྱས་ཀྱི་ཨ་ནི་གསར་འགོད་གསལ་བསྒྲགས་ད་ཡིག་ཆ་ཡོངས་སུ་རྫོགས་པ་མཐོང་ཡ་ཡོད་བསྡད་པ་དེ་རེད་བ། དེ་ནི་བློ་བཟང་སེང་གེ་སྲིད་སྐྱོང་ཡིན་ཟེར་གཏམ་བཤད་བྱས་པའི་བརྒྱུད་རིམ་ནང་ལོགས་ལ། ཚར་གཉིས་བཤད་པ་རེད། ཚར་གཅིག་དེ་ལ་ཨ་ནི་ཤི་གི་དགྲ་དེ་རྒྱ་གུང་ཁྲན་དང་འདོད་རྒྱལ་བསྟེན་མཁན་མ་གཏོགས་མེད་ཤི་གི་དགྲ་ཡིན་ཟེར་གཅིག་བཤད་པ་རེད། དེ་དུས་སྐབས་ལ་ད་ལྟ་སྐུ་པར་ཁྲ་པོ་ལྷག་ཡོད་མེད་དེ་ཨ་ནི་སོ་སོ་བསམ་བློ་བཏང་ཡ་དེ་རེད་བ། གཉིས་ནས། ས་ར་ག་རེ་བྱེད་ཡིན་སྨན་གཅིག་གི་ནང་ལོགས་ལ་2008ཀྱི་ལོ་ལ་གོང་ས་མཆོག་གིས་ཆོས་དང་ཟང་ཟིང་འབྲེལ་བ་བཅད་ནས་འདོད་རྒྱལ་ཡོངས་སུ་བསྟེན་མཁན་ཡོངས་སུ་རྫོགས་པ་ལ་གཙང་མ་གཙང་རྐྱང་བྱས་ནས་འབར་ཅིག་ག་འབྲེལ་བ་དུ་མ་སོང་གཙང་མ་བཅད་ཡོད་ཟེར་ནས་ཅིག་དེ་འདྲ་བཤད་ཡོད་རེད། དེ་ནས་ཁ་སང་ལ་དེ་སྤྱི་འཐུས་ཚོགས་གཙོ་གིས་བཤད་འདུག་བ། ཁོ་ཚོ་ལག་ནང་དོ་བཤེར་བྱས་ནས་གོང་ས་མཆོག་གི་བཀའ་དེ་མ་བསྒྲུབས་པ་ཡིན་ན་ང་ཚོ་ནང་འབྲེལ་ཐབས་ཡོད་མ་རེད། འབྲེལ་བ་ཡོང་ཡ་ཡོད་མ་རེད་ཟེར་གི་ཐག་ཆོད་པོ་བྱས་ནས་བཤད་དེ་ང་ཚོ་ཚུར་ཨ་ནི་ཁོ་ཚོ་གི་སྐུ་པར་བྲིས་བཅད་ནང་བཞིན་བཅད་གི་ཡོད་རེད། དེ་ཡིན་ནའི་ང་ཚོ་ངོས་ད་ལྟ་ཕར་ཅིག་ཤ་ཆད་པ་ཡིན་ན་རྒྱུས་པ་མ་ཆད་ལྷག་བསྡད་དེ་ཨ་ནི་དེའི་སྐོར་དེ་ག་འདྲ་ཅིག་བསམ་བློ་བཏང་དགོས་ཡིན་ན་ང་ནི་མགོ་ཚོས་མི་འདུག་ཟེར་ད་ང་ཚོ་གི་བཤད་ཡ་དང་ཁྱོད་ཚོས་ངོ་ཚོས་ཀྱི་དོ། ང་ཚོ་བོད་མི་རིགས་ཡོངས་རྫོགས་ལ་དེ་ན་ལབ་ཡ་མ་རེད་ད། རྡ་རམ་ས་སྒྲིག་འཛུགས་དེ་ལབ་ལ་ང་ཚོ་རོགས་ཡ། དེ་ག་འདིར་རྡ་རམ་སྒྲིག་འཛུགས་ང་ཚོ་དུས་ནམ་ཡང་བོད་མི་གི་འདུ་ཤེས་ལ་བཞག་གི་ཡོད་མ་རེད། ཁོ་ཚོ་ང་ཚོ་བོད་མི་རིགས་དང་ཤ་ཁྲག་གཅིག་པ་དུས་ནམ་ཡང་བརྩི་གི་མ་རེད། ཁོ་ཚོ་བརྩི་གི་མི་འདུག་ཨ། བརྩི་གི་མེད། 2008ནས་བྱས་ན་ཁོ་རང་ཚོས་ཀྱི་ད་ཉེས་པ་གང་ཡང་ང་ཚོར་བརྟེན་ནས་རོགས་ཡ་མ་ནི་ཁ་ཡོད་བཤད་བསྡད་ཡ་རེད་འདུག་ད་ཕྱི་རོགས་ས་ཚོ་ག་ཚང་མ་ག་ཉེས་པ་ཚང་མ་ཕན་ད་གསར་འགོད་གསལ་བསྒྲགས་བཤད་བསྡད་ཡ་རེད་འདུག་མི་མང་ཀུན་སློང་སྐྱེས་ད་ག་རེ་ཞིག་མོ་གི་ག་ད་མཐའ་མ་དེ་ལ་ཆོས་ཀྱི་དྲི་བ་དེ་ལ་དེ་རེད་ཤག་ང་ཚོ་བོད་པ་སྤྱི་དང་རྨོངས་དད་ཀྱི་ཞིང་ཁམས་རེད་བ། རྨོངས་དད་ཀྱི་ཞིང་ཁམས་དེ་དོར་མ་ཐུབ་བར་ད། ང་ཚོ་བོད་མི་རིགས་ལ་སྐྱིད་པའི་ཉི་མ་དེ་ཤར་མ་རེད་ད། ད་དེ་ལྟར་མདོར་བསྡུས་ཏེ་བཤད་ན་དམར་པོ་གི་སྒང་ནས་མགོ་ཧྲིལ་ཧྲིལ་ཁུར་ནས་སྲིད་ཀྱི་ལས་ཀ་བྱེད་གང་ད་བྱེད་ནི་གི་རིགས་གང་ཡིན་པ་དེ། དུས་ནམ་ཡང་བོད་མི་རིགས་གཏོར་བཤིག་གཏོང་གི་དང་འགོག་རྐྱེན་བཟོ་ནི་རང་རེད། ད་དེ་ལྟར་ ད་རེས་ང་ཚོ་འདི་ཡུ་རོབ་དམག་འཐབ་ཁ་བརྡ་གི་ཨ་ནི་དྲི་བ་གཏོང་མཁན་ཚོ་ཡིན་ན་འདྲ་འདུག་འདི་ནས་ཡང་ཨ་ནི་ཁོང་རྣམ་པ་ཚོ་གི་གསུང་མཁན་གང་ག་ཚང་མ་ཐམས་ཅད་ད་དུས་ཚོད་ཀྱི་རྐྱེན་པས་ཀྱི་ང་ཚོ་འདི་ནས་མཚམས་འཇོག་དགོས་ཁེལ་འདུག་དེ་ན་ངོ་མ་འདི་ད་རེས་ང་ཚོ་ཁ་ཚན་ལེ་ཚན་དང་པོ་ཁོང་རྣམ་པ་ཚོ་གི་གསུངས་ཟིན་པ་རེད། ད་རེས་ང་ཚོ་གི་འདི་བཤད་ཡ་དེ་དོན་དག་ངོ་མ་འདི་ག་རེ་རེད་ཟེར་ལབ་པ་ཡིན་ན་ད་འདི་རེད། ད་ལན་དུ་མ་སོང་ན་རེད་བ། བརྡ་དུ་མ་སོང་ནས་ཨ་ནི་གཙོ་བོ་གཙོ་དེ་ང་ཚོ་རྒྱལ་སྤྱིའི་མང་ཚོགས་ལ་རེད། དངོས་གནས་དྲང་གནས་ཀྱི་ང་ཚོ་བོད་མི་རིགས་འདི་གི་ནང་ལོགས་ལ་ལུང་པ་ལུང་ཚན་གཅིག་ནས་འཐེན་ལངས་རེད་བ། བོད་ཕྱི་ནང་གཉིས་ནས་འཐེན་ལངས། ང་རང་ཚོ་ཆོས་ལུགས་པ་ཚོ་སུ་འདྲ་ཅིག་ཡིན་ན་འཐེན་ལངས་རྡོག་རྩ་གཅིག་སྒྲིལ་ཡག་པོ་ཅིག་དགོས་ཀྱི་ཡོད་ན་དེ་སུ་ལ་ཐུག་གི་ཡོད་རེད་ཟེར་ན། ད་དེ་རིང་ཁ་སང་ཨ་ནི་བོད་མི་མང་གི་སྐུ་ཚབ་ཡིན་ཟེར་མཁན་བཟོ་འདྲ་དང་འདི་འདྲའི་གི་ཨ་ནི་བོད་སྤྱི་གི་ལས་ཀ་བྱེད་མཁན་ཡིན་ཟེར་འདི་གས་ལ་ཐུག་གི་མ་རེད། ཐུག་མ་རེད། རྩ་བ་ནས་ཡིན་ཐུག་མ། སུ་ལ་ཐུག་པ་རེད་ཟེར་ན་རྒྱ་ཆེའི་མང་ཚོགས་ལ་ཐུག་པ་རེད། ད་རྒྱ་ཆེའི་མང་ཚོགས་དེ་རྨོངས་གཉིད་ལས་སད་དེ་ཧ་ཅང་གལ་ཆེན་པོ་རེད། ང་ཚོ་འདི་སྤྱི་ཡོངས་ཀྱི་བོད་རྒྱ་ཆེའི་མང་ཚོགས་དེ་རྨོངས་གཉིད་ལས་སད་པ་ཡིན་ན། དངོས་གནས་ཨ་ནི་གཞི་ནས་ང་ཚོ་གི་མི་རིགས་ཀྱི་ཐོག་ལ་བྱ་བ་སྒྲུབ་ན་འདྲ། ཆོས་ལུགས་ཀྱི་ཐོག་ལ་བྱ་བ་སྒྲུབ་ན་འདྲ་འདུག་དཔལ་འབྱོར་ཤེས་ཡོན་ག་འདྲ་ཅིག་གི་ཐོག་ལ་བྱ་བ་སྒྲུབ་ན་ང་རང་ཚོ་ལ་ཁོར་ཡུག་དེ་ཡོད་བསྡད་པ་རེད། བྱས་ཙང་འདིའི་སྒང་ལ་བསྡད་མཁན་ཡིན་ཟེར་མཁན་གྱི་འདི་ཚོ་གི་གདོང་པ་ལ་བལྟས་ནས་ང་ཚོ་ལས་ཀ་ཞུས་ནས་ནམ་ཡང་ང་ཚོ་ལམ་ལྷོང་འགྲོ་ཡ་ཅིག་ཡོད་མ་རེད། དུས་ནམ་ཡང་ཨ་ནི་ང་ཚོ་ག་རེ་ཟེར་བཀྲ་ཤིས་པ་ཅིག་དང་དོན་འགྲུབ་པ་ཅིག་ཡོང་ཡ་ཡོད་མ་རེད། མེད་པ་དེ་ག་རེ་ཟེར་ན་ངས་ད་གིན་གོང་དུ་ཨ་ནི་མི་ཚང་གཅིག་གི་ངོས་ནས་དབང་ཆ་བཤད་པ་འདི་གས་འདི་བརྒྱུད་རིམ་འདི་ཆ་ཚང་ཞུས་པ་ཡིན། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ད་རེས་འདི་ཡང་ཨ་ནི་ང་ཚོ་སྐད་ཆ་བཤད་ཡ་ཚོ་རྒྱ་ཆེའི་མང་ཚོགས་ལ་ཡིན་རེད་བ། རྒྱ་ཆེའི་མང་ཚོགས་ལ་ཡིན། དེ་ནས་རྡ་རམ་ས་གི་ངོས་ནས་ཁོ་ཚོ་གིས་ཨ་ནི་བས་ཅིག་སྤེལ་གི་ཡིན་ཟེར་གི་ཡིན་ན་འདྲ་འདུག་ག་རེ་བྱེད་གི་ཡིན་ན་འདྲ་འདུག་ཁོ་ཚོ་བོད་མི་མང་གི་སྐུ་ཚབ་མཚོན་ཐུབ་མེད་པ་དེ་གསལ་པོ་རེད། ཁོ་ཚོ་གིས་སྤེལ་གི་ཡིན་ཟེར་ན་སྤེལ་ཡས་ཅིག་ཡོད་མ་རེད། ཁོ་ཚོ་ནང་པ་མ་རེད་ཟེར་ན་ནང་པ་མ་ཡིན་པའི་ཆགས་ཡ་ཡོད་མ་རེད། ཁོ་ཚོ་ག་རེ་ཅིག་གིས་ཤེས། ཁོ་ཚོ་ག་རེ་ལས་ལྷག་པ་ཤེས་གི་ཡོད་རེད། སོ་སོ་སོ་གི་གནས་སྐབས་དགོས་མཁོ་བསྒྲུབས་ནས། བྱས་ཙང་དེ་འདྲ་ཡིན་པ་སོང་ཙང་ང་ཚོ་ཁོ་ཚོ་ལ་ལན་མ་རེད། ཕྱིན་ཆད་ནས་འདིའི་གི་སྒྲིག་འཛུགས་དེ་གི་མགོ་ལ་བསྡད་མཁན་ཡིན་ཟེར་མཁན་གྱི་འདི་ཚོ་དྲངས་ཏེ་གི་མུ་མཐུད་ནས་ང་ཚོ་སྤྱིར་བོད་མི་རིགས་ཁོ་རང་ལ་གཏོར་བཤིག་གཏོང་ཡ་གི་ལས་ཀ། ཆོས་ལུགས་ནང་ལོགས་འགལ་འདུ་བཟོ་ཡ་གི་ལས་ཀ། ང་ཚོ་དམིགས་བསལ་གྱི་ང་ཚོ་རྡོ་རྗེ་ཞུ་དོན་སྐོར་གྱི་ག་འདྲ་ཅིག་ལ་གནོད་པའི་ལས་ཀ་ག་རེ་ཅིག་བྱས་ན་དེ་ལ་ང་ཚོ་གི་100%ང་ཚོ་གདོང་ལེན་བྱེད་དགོས་ཡིན། མ་བྱས་པ་མ་བྱེད་ཐབས་ཤེས་ཡོད་མ་རེད། འདི་བྱེད་ཡ་དེ་ཡང་ང་ཚོ་རང་གཞན་གཞན་ཕན་གྱི་བསམ་བློ་བཏང་ནས་བྱེད་ཀྱི་མེད། བོད་མི་མང་སྤྱི་དང་ང་ཚོ་མཐུན་སྒྲིལ་ཁོ་རང་བསམ་བློ་བཏང་ནས་ཡིན་ཟེར་གྱི་ད་ང་ཚོ་གི་མཇུག་དེ་ནས་རྫོགས་ཡིན། འདི་གསན་གཟིགས་གནང་མཁན་ཚང་མ་ཐམས་ཅད་ལ་ནི་བཀྲ་ཤིས་བདེ་ལེགས།